རྣམ་པ་ཚོ་མདུན་ལ་སྟོང་པ་མ་བཞག་རོགས་གནང་། ཡར་ཕེབས་རོགས་གནང་། མདུན་ལ་སྟོང་པ་བཞུགས་འདུག་དེ་བ་ལ། ཡར་ཙམ་ཕེབས་རོགས་གནང་། རྒྱབ་ལོགས་ཤོང་གི་མི་འདུག་ཡར་མདུན་ལ་ཕེབས་རོགས་གནང་། ཏིས་ཏིས། མདུན་བཞེངས་གནང་རོགས་གནང་། ཨ་ནི་སྐུ་པར་སྒྲོན་དུས་ཙམ་པ་ཡག་པོ་ཞིག་ཡོད་མ་རེད། ཁོ་སྟོང་པ་གཟིགས་པ་ཡིན་ན། མདུན་ལ་ཕེབས་རོགས་གནང་། མདུན་ལ་ཕེབས་རོགས་གནང་། ཡར་ཙམ་ཕེབས་ཤོག་ཡར་ཙམ་ཕེབས་ཤོག་རྒྱབ་ལོགས་ལ་ཁོང་ཚོ་བཞུགས་ས་མི་འདུག་ཁ་ཤས་ལ། ཡར་མདུན་ལ་ཕེབས་རོགས་གནང་། རྣམ་པ་ཚོ་འདི་ཚོ་ཡར་ཙམ་མདུན་ལ་སྟོང་པ་བཞག་མ་གནང་། རྒྱབ་ལོགས་ལ་བཞུགས་ས་མི་འདུག་ཡར་ཙམ་ཕེབས་ཤོག་མདུན་ལ་ཕེབས་གནང་རོགས་གནང་། མདུན་ལ། མདུན་ལ་སྟོང་པ་བཞག་མ་གནང་རོགས་གནང་། རྒྱབ་ལོགས་བཞུགས་ས་སྐུ་ངལ་འཕྲད་ཀྱི་འདུག་ཡར་ཙམ་ཕེབས་ཤོག་ཡར་ཙམ་ཕེབས་ཤོག་མདུན་དེ་སྟོང་པ་བཞག་མ་གནང་། ཡར་ཙམ་ཕེབས་རོགས་གནང་། བང་རེ་རེ་ཡར་ཡར་ཕེབས་གནང་རོགས་གནང་། དེ་རིང་ཉིན་རྒྱབ་ཀྱི་ཚོགས་འདུའི་ལས་རིམ་དབུ་འཛུགས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དེ་རིང་གངས་སྐྱིད་སྲིད་སྐྱོང་ཚོགས་ཁང་གི་ཚོགས་མགོན་ལ་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་སྲིད་སྐྱོང་མཆོག་ད་ག་ནང་བཞིན་དབུས་འོས་བསྡུ་དང་ལས་བྱེད་འདེམས་ལྷན་གྱི་འགན་འཛིན་མཆོག་ད་ག་ནང་བཞིན་ཕྱག་སྦྲེལ་དྲུང་ཆེ་རྣམ་པ་གཙོས་པའི་གི་ལས་བྱེད་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས། ད་རང་ཞོགས་པའི་ཕྱག་བྲིས་ཕུལ་བའི་ནང་ལ་གསལ་པོ་བྱས་བཀོད་པ་ནང་བཞིན་རེད། རྣམ་པ་ཚོས་ཐུགས་མཁྱེན་མཁྱེན་པ་རེད། སྐབས་16པའི་གི་བཀའ་ཤག་མཛད་འགན་བཞེས་པ་ནས་བྱས་བྱས་ཨ་ནི་ད་ལྟ་བར་དུ་ད་ཁྱོན་ཡོངས་ཀྱི་ལས་བྱེད་ཆ་ཚང་འདུག་སེ་བྱས་འདུ་ཚོགས་གནང་བྱས་བྱས་ཚོགས་འདུ་ཚོགས་གནང་ཐུབ་ཡོད་མ་རེད། ཡིན་ན་ཡང་ལས་ཁུངས་རེ་རེ་བཞིན་དུ་ལས་བྱེད་སོ་སོ་སོའི་གི་གསོལ་ལྕོག་གི་མདུན་ལ་ཡ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་འདུག་བཅར་བྱས་བྱས་ཕལ་ཆེར་ད་ཐེངས་མ་གཉིས་ཐེངས་མ་གསུམ་དུ་འདུག་བྱས་བྱས་ལས་ཁུངས་ཆ་ཚང་ལ་ཕེབས་བྱས་བྱས་བཀའ་སློབ་ལམ་སྟོན་བྱུང་ཡོད་རེད་ལ། ལས་འཆར་ཐོག་ལ་ཡ་ཐུགས་བཀའ་བསྡུར་ལྷུག་པོ་བྱུང་ཡོད་རེད། གནས་སྟངས་འདི་ད་རྣམ་པ་ཚོས་མཁྱེན་མཁྱེན་པ་རེད། ངས་ཞུ་མ་དགོས་པ་རེད། མཛད་འགན་བཞེས་པ་ནས་བྱས་རྗེས་སྐབས་དེ་དུས་ནད་ཡམས་ཀྱི་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ལ་བརྟེན་ནས། དེའི་སྒང་ལ་ཡ་ཤུགས་སྐྱོན་དགོས་ཡ་དང་ཨ་ནི་ང་ཚོ་ད་མི་ཡུལ་ཁྲིམས་ཀྱི་གནས་སྟངས་ཀྱི་ཆ་ནས་ཀྱི་འདུ་འཛོམས་གནང་ཐུབ་ཡོད་མ་རེད། ཕྱོགས་གཉིས་ནས་ཀྱི་ད་བཅའ་ཁྲིམས་དགོངས་དོན་གཞི་བཟུང་གི་བཀའ་ཤག་ནང་ལ་ཡ་བཀའ་བློན་ད་ལྟ་གྲངས་ཀ་ཚང་མེད་པ་དེ་ད་ཞུ་མ་དགོས་པ་མཁྱེན་མཁྱེན་པ་རེད། འདི་འདྲས་ཀྱི་རྐྱེན་པས་ཀྱི། དུས་ཚོད་ཀྱི་དབང་གིས་ཨ་ནི་ཐུགས་ད་ཁ་ཐུག་ཞུ་བ་ཡིན་ན་ལས་བྲེལ་གྱི་མཛད་བྲེལ་གྱི་རྐྱེན་པས་ཀྱི་ཨ་ནི་ད་ལྟ་བར་དུ་ཚུགས་མ་ཐུབ་ཡག་གི་གནས་སྟངས་འདི་འདི་ཆགས་ཡོད་རེད་ཞེས་ཅིག་ཞུ་ཡ་ཡིན། དེ་རིང་ད་ལྟ་ད་གོ་སྐབས་འདི་ང་ཚོ་ལ་ཡ་རག་པའི་ཐོག་ནས་ཀྱི་ད་རིང་ཆ་ཚང་ཅིག་དེ་ལྷན་ཚོགས་མ་ཟད་ཨ་ནི་ད་ལྟ་ད་ང་ཚོ་ཐད་གཏོང་གི་ཐོག་ནས་ཀྱི་ལྷོ་སྤྱི་རེད། ལ་སྤྱི་རེད། སིམ་སྤྱི་རེད། ཨ་ནི་ས་གནས་ཁག་གི་ས་གནས་འགོ་འཛིན་རྣམ་པ་ཚང་མ་དང་ད་ག་ནང་བཞིན་ལས་བྱེད་ག་ལ་གང་འཚམ་ཅིག་མཉམ་ཞུགས་གནང་ཐུབ་པའི་གི་རེ་བ་ཞུ་གི་ཡོད་ཞུ་ཡ་ཡིན། དེ་རིང་ཚོགས་འདུ་ཚོགས་དགོས་ཡ་གི་དགོས་དབང་གཙོ་བོ་དེ་ད་སྐབས་16པའི་བཀའ་ཤག་ཕེབས་ཐུབ་པ་རེད། ཨ་ནི་གཞི་རྩའི་བཀའ་ཤག་ལོ་ལྔ་ལྔ་ལ་ཡ་འགྱུར་བ་ཐེབས་འགྲོ་གི་ཡོད་རེད། ཡིན་ནའི་གི་འཛིན་སྐྱོང་གི་ང་ཚོ་ད་སྲི་ཞུའི་ལས་བྱེད་ཚོ་དེའི་བར་ལ་ཡ་ཅིག་དཔུང་སྡེ་ཞུ་མཁན་ཟེར་ནས་མི་འདུག་ཞབས་ཏོག་ཞུ་མཁན་ཟེར་ནས་མི་འདུག་ད་ང་ཚོ་ཆགས་བསྡད་དུས་ཙམ་པ་འཛིན་སྐྱོང་བཀའ་ཤག་གི་ཨ་ནི་དུས་ཡུན་འདིའི་ནང་ལ་ཡ་དགོངས་པ་ག་རེ་བཞེས་ཀྱི་འདུག་ལས་འཆར་ག་འདྲས་སྤེལ་གྱི་འདུག་ཨ་ནི་ལས་འཆར་སྤེལ་ཡག་གི་ཐུགས་དམིགས་ཡུལ་ག་རེ་གཟིམ་གནང་གི་འདུག་འདི་གས་དེ་ང་ཚོ་ལས་བྱེད་ཀྱི་མཁྱེན་ཡག་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། འདི་བརྗོད་མ་དགོས་པ་རེད། དེ་འདྲས་ཡིན་དུས་ཙམ་པ་འཛིན་སྐྱོང་བཀའ་ཤག་གི་བཞེངས་ཕྱོགས་དང་དགོངས་པ་བཞེས་ཕྱོགས་དེ་ང་ཚོ་སྲི་ཞུའི་ལས་བྱེད་ཚོས་ཀྱི་གསལ་པོ་ཞིག་མ་རྟོགས་པ་ཡིན་ན་ཨ་ནི་ལམ་འཛོལ་ཤོར་བ་ཡིན་ན་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཀྱི་རྐྱེན་པས་ཀྱི་དེ་རིང་ད་གཙོ་བོ་གཅིག་སྐབས་16པའི་བཀའ་ཤག་ཞུ་ནས་མི་འདུག་ཁོང་སྲིད་སྐྱོང་གིས་ད་ང་ཚོ་ལས་བྱེད་ཚོ་ལ་ཡ་བཀའ་ཤག་གི་དགོངས་གཞི་དང་ཨ་ནི་མ་འོངས་པའི་བཀའ་ཤག་གི་ལས་དོན་ ཐུགས་ཁུར་བཞེས་ཕྱོགས་དེ་གས་དེ་རྟོགས་ཡག་ཆེད་དུ་བཀའ་སློབ་ལམ་སྟོན་གནང་ཡག་གི་དགོངས་པ་འདུག་སེ་རེད། འདས་པའི་གི་ད་ཟླ་བ་11་ཙམ་སྐུ་ངོ་ཕེབས་ཟླ་བ་11་ཙམ་འགྲོ་གི་ཡོད་རེད། དེའི་ནང་ལ་ཡ་ཕྱི་མིག་བལྟས་བྱས་བརྒྱུད་རིམ་ཅིག་ངས་ཞུས་པ་ཡིན་ན། ཕེབས་མ་ཐག་ཏུ་སྐབས་དེ་དུས་ཛ་དྲག་གི་གནས་སྟངས་ཀྱི་ཀོ་བིད་ཀྱི་ཐོག་ལ་ཡ་ནད་གསོ་ཁང་ལ་ཆིབས་བསྒྱུར་གནང་ཡ་རེད། ད་ག་ནང་བཞིན་ཚོགས་ཆུང་ཅིག་བཅོས་སྒྲིག་གནང་ཡ་རེད། དེ་འདྲའི་གི་ཕྱག་ལས་ཀྱི་ཐོག་ནས་ཀྱི་ཤུགས་ཅིག་བསྐྱོན་ཡོད་རེད། དེའི་ནང་ནས་ཀྱི་ང་ཚོ་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་ཡོང་ཡ་ཆེད་དུ་ལས་འབོར་ཉམས་ཞིབ་ཀྱི་ཚོགས་ཆུང་འདི་སྒྲིག་གཞི་གཞིར་བཟུང་བྱས་རྗེས། དུས་ཡུན་ཐུང་ཐུང་ཅིག་ནང་ལ་ཚོགས་ཆུང་བཙུགས་ན་ཚོགས་ཆུང་གི་སྙན་ཐོ་འདི་གས་དེ་ཡར་ཕུལ་བ་གཞིར་བཟུང་བྱས་ལས་བྱེད་ཀྱི་ཅིག་ས་མིག་འདི་གས་དེ་བཅོས་སྒྲིག་ག་འདྲས་གནང་དགོས་འདུག་འདི་གས་དེ་ཆ་ཚང་ཅིག་གནང་ཡོད་རེད། ད་འདི་རྣམ་པ་ཚོས་མཁྱེན་གྱི་རེད། ད་ག་ནང་བཞིན་གལ་ཆེ་ཅིག་ལ་ཡ་ང་ཚོ་ད་ལྟ་ཆབ་སྲིད་ཐོག་ནས་ཞུས་པ་ཡིན་ན་དེ་སྔ་ཡོད་པའི་གི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འདི་ཕར་ཁུ་ཚུར་བཏང་གནང་བྱས་དེའི་ཐོག་ལ་ཡ་ཐབས་ཇུས་འཆར་འགོད་ཚོགས་ཆུང་ཅིག་ཚོགས་གནང་བྱས་དེའི་ནང་ལ་ཡ་ཨ་ནི་ད་ལྟ་ད་ལས་རིམ་མུ་མཐུད་ནས་འགྲོ་འགྲོ་རེད། ཚོགས་ཆེན་དང་པོ་དེ་ཚོགས་གནང་གྲུབ་པ་རེད། ད་ག་ནང་བཞིན་དེ་ནས་མར་སྲི་ཞུ་གི་ད་ང་ཚོ་བླང་དོར་གྱི་སྒྲིག་གཞི་ལ་ཡ་བཅོས་སྒྲིག་ག་ལ་གང་འཚམ་གནང་བྱས་བྱས་རིང་མིན་གཏན་ལ་འཁེལ་འགྲོ་གི་ཡོད་རེད། འདི་ནང་བཞིན་བྱས་བྱས་རྩ་འཛིན་གྱི་ཅིག་ལམ་སྟོན་གལ་ཆེན་པོ་ཁག་ཅིག་དེའི་ནང་ནས་ཀྱི་མི་མང་དང་ཐད་ཀར་འབྲེལ་བ་ཡོད་པའི་གི་དང་བླངས་དཔྱ་དངུལ་གྱི་ད་ལྟ་ད་གསར་བཟོ་རེད། བཟོ་བཅོས་རེད། འདི་གས་ཀྱི་ལམ་སྟོན་འདི་གས་འདི་བསྐྱར་བཅོས་གནང་ཡོད་རེད། འདི་དང་འདི་མཚུངས་པའི་གི་ད་མདོར་བསྡུས་ནས་ཞུས་ན་སྒྲིག་འཛུགས་ཡོད་པ་དེ་ཧྲ་ཏག་ཏག་ཅིག་ཡོང་ཡ་ལ་ཡ་ཨ་ནི་འདིའི་གི་ཐོག་ལ་ཡ་ད་རྨང་གཞི་ཞུ་དགོས་རེད། ལམ་ཁ་དང་མ་སོང་ནས་ཨ་ནི་ཡིག་ཆ་རྩ་ཆེན་པོ་འདི་གས་འདི་ད་ག་ལ་གང་འཚམ་ཅིག་དུས་ཚོད་ཐུང་ཐུང་ནང་ལ་ཡ་བཅོས་སྒྲིག་གནང་ཡོད་རེད། ད་འདི་གས་དེ་རྣམ་པ་ཚོས་མཁྱེན་གྱི་རེད། ངས་དྲན་གསོའི་ཚུལ་དུ་ཞུ་གི་ཡིན། མདོར་བསྡུས་ནས་ཞུས་པ་ཡིན་ན་ད་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། དགོངས་པ་རྟོགས་དགོས་ཡ་དེ་ང་ཚོ་ད་འོག་ནས་ཀྱི་སྲི་ཞུའི་ལས་བྱེད་ཚོས་ཀྱི་ཧ་ཅང་གལ་ཆེན་པོའི་ནང་ནས་གལ་ཆེན་པོ་ཡིན་དུས་ཙམ་པ་ཨ་ནི་དེ་རིང་སྐུ་ངོ་དེ་ནས་མར་བཀའ་སློབ་ལམ་སྟོན་གནང་གི་རེད། ཨ་ནི་རྣམ་པ་ཚོས་ཀྱི་བཀའ་ཤག་སྐབས་16་གི་དགོངས་གཞི་དེ་ག་འདྲས་རེད་དོ། ཨ་ནི་འདི་ལ་ཡང་ང་ཚོས་ཀྱི་དབུ་འོག་དཔུང་འདུས་ག་འདྲས་ཞུ་དགོས་དོ། ཨ་ནི་ལྷག་པར་དུ་ད་ནམ་ཞག་རྒྱུན་དུ་ནས་ཁྲིམས་དང་སྒྲིག་གཞི་གཙོ་བོར་བཟུང་བྱས་ཨ་ནི་ཕྱི་གསལ་ནང་གསལ་གྱི་གནང་ཡག་གི་དགོངས་པ་འདི་ད་ང་ཚོ་མང་ཆེ་གིས་གསལ་གསལ་ཐིང་ཐིང་བྱས་མཁྱེན་ཡོད་རེད། དེ་འདྲས་ཡིན་དུས་ངས་དུས་ཚོད་ཞེ་དྲག་མ་ཞུས་པའི་ཐོག་ནས་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་ཡང་ལམ་སྟོན་བཀའ་སློབ་གནང་རོགས་གནང་ཞེས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ཟླ་བ་ཁ་ཤས་ཤིག་རིང་ལ་ཡང་ད་ང་ཚོ་འཛིན་སྐྱོང་གི་ཁྱབ་ཁོངས་སུ་གཏོགས་པའི་གི་བཀའ་ཤག་གི་བཀའ་བློན་རྣམ་པ་ཚོ་རེད། ད་སྲིད་སྐྱོང་གཙོས་པའི་གི་བཀའ་བློན་རྣམ་པ་ཚོ་རེད། ད་ནང་བཞིན་གྱི་ད་འཛིན་སྐྱོང་གི་ལས་བྱེད་རྣམ་པ་དེ་གས་དེ་ང་ཚོ་ཁྱོན་ཡོངས་ནས་བསྡོམས་ཡོང་དུས་ཙམ་པ་ད་ང་ཚོ་འཛིན་སྐྱོང་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ང་ཚོ་དེ་གས་དེ་ད་ཉིན་རེ་ཉིན་རེ་གི་ལས་ཀ་མཉམ་དུ་བྱེད་དགོས་ཀྱི་ཡོད་རེད། ཨ་ནི་གཅིག་གཅིག་གི་བདེ་བ་སྡུག་བསྔལ་ཡིན་ནའི་རེད། བསམ་ཚུལ་ཡིན་པ་ཡིན་ནའི་རེད། དེ་ཚོ་ཕར་ཚུར་ཤེས་དགོས་ཡ་དེ་ད་ཧ་ཅང་གལ་ཆེན་པོ་རེད་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་གིན་ཁོང་བཀའ་དྲུང་གསུངས་པ་ནང་བཞིན་བྱས་བྱས་ད་ཐོག་མའི་ཆ་དེ་བ་ལས་ཅིག་ལས་བྱེད་ཚོ་འཛོམས་ཐུབ་ན་བསམ་པ་རེད། དེ་ཡིན་ནའི་ནད་ཡམས་ཀྱི་རྐྱེན་བྱས་བྱས་ཨ་ནི་ལས་བྱེད་ཚང་མ་འཛོམས་མ་ཐུབ་ཡ་གནས་སྟངས་དང་། ལྷན་ཁང་སོ་སོ་སོ་ནང་ལ་ཡང་མར་བཅར་བྱས་ད་འདི་གདོང་ལེན་བྱེད་ཡ་ཅིག་ཆགས་པ་རེད། གནས་སྟངས་ཀྱི་དབང་ནས། ད་ང་ཚོའི་བསམ་བློ་འདི་ག་དུས་ནས་གདོང་ལེན་བྱེད་དགོས་ཡ་འདི་ག་འདི་གོ་སྐབས་ལ་ག་འདྲས་བསྒྱུར་དགོས་ཀྱི་འདུག་བསམ་བཏང་ཡ་དེ་རེད། དེ་ཡིན་དུས་ཙམ་པ། སྐབས་དེ་དུས་ཀྱི་གདོང་ལེན་བྱེད་དགོས་པའི་གི་གནས་བབ་འདིའི་འོག་ནས་ཨ་ནི་ལྷན་ཁང་སོ་སོ་སོ་ལ་མར་བཅར་བྱས། ད་དེ་དུས་སྲིད་སྐྱོང་མ་གཏོགས་ཡོད་མ་རེད། ལྷན་ཁང་སོ་སོ་སོ་མར་བཅར། ཨ་ནི་རྣམ་པ་ཚོ་རེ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 ་གི་གསོལ་ལྕོག་ལ་ཡ་སོ་སོ་སོ་ངོ་སྤྲོད་དང་། ཨ་ནི་ལས་ཀ་ག་རེ་ཕྱག་ལས་ག་རེ་གནང་གི་ཡོད་མེད། སོ་སོའི་གི་སློབ་སྦྱོང་རྒྱབ་ལྗོངས་གང་ཡིན་མེད་དེ་ཚོའི་ཐོག་ལ་ཡ་རྒྱུས་ལོན་བྱེད་ཡ་གི་གོ་སྐབས་ཅིག་བྱུང་བ་རེད། འདི་ཕན་ཐོགས་པོ་ཞེ་དྲག་བྱུང་། ང་རང་ཀླད་པའི་ནང་ལ་ཡིན་པ་ཡིན་ནའི་ཨོ་ལས་ཁུངས་རེ་རེའི་ནང་ལས་བྱེད་ཀྱི་དེ་འདྲ་དེ་འདྲ་རེད་འདུག་བ། དེའི་རྒྱབ་ལྗོངས་དེ་འདྲ་དེ་འདྲ་རེད་འདུག་བ། ད་ཁ་ཤས་ཅིག་སོ་སོའི་སློབ་སྦྱོང་བྱས་པ་དང་ད་ལྟའི་གི་ལས་ཀ་ནུས་པ་བཏོན་ཡ་དེ་གཉིས་ད་འོས་ཤིང་འཚམ་པ་ཅིག་ཡོང་གི་འདུག་ཡོང་གི་མི་འདུག་ཟེར་ཡ་གི་བསམ་བློའི་ནང་ལོགས་ལ་ཡ་ཅིག་རི་མོ་བཀོད་ཡ་བཟོ་འདྲ་ཅིག་འདུག་བྱས་ནས་བྱུང་སོང་། དེ་འདྲའི་ད་རིམ་པ་གཉིས་གསུམ་ཅིག་བྱས་པ་རེད། ཨ་ནི་ད་ཁ་སང་ནས་བྱས་བྱས་ང་ཚོ་ག་ཚོད་ཐུབ་ཐུབ་ཅིག་གང་མགྱོགས་མགྱོགས་ཅིག་གིས་ལས་བྱེད་ཚོ་མཉམ་དུ་ཁྱོན་ཡོངས་ནས་ཅིག་འཛོམས་བྱས་ནས་ང་ཚོ་ཅིག་ལྷོད་ལྷོད་བྱས་ནས་བཀའ་མོལ་རེ་ཞུས་ན་བསམ་ནས་འདུག་བྱས་པ་རེད། དེ་ཡིན་ནའི་ལས་བྱེད་བླང་དོར་སྒྲིག་གཞི་དེ་ཡང་བསྐྱར་བཅོས་བྱེད་ཡག་གི་ཆེད་དུ་ང་ཚོ་ཚོགས་འདུ་རིམ་པ་མང་པོ་ཅིག་ཚོགས་པ་རེད། ད་ཕལ་ཆེར་བརྒྱད་དགུ་ཟེར་ལབ་པ་ཡིན་ནའི་ཧམ་པ་ཆེ་གི་མ་རེད། ད་རིང་དེ་སྐུ་ངོ་འདེམས་ལྷན་ཚོགས་གཙོ་དེ་ཕེབས་བཞུགས་ཡོད། དེ་ཡིན་ཙམ་པ་ཡང་སྐུ་ངོ་འདེམས་ལྷན་གྱི་ངོས་ནས་ཡིན་པ་ཡིན་ནའི་འདེམས་ཀ་ལྷན་ཁང་ལ་ཡང་ང་ཚོའི་བཀའ་ཤག་གི་འཆར་འབུལ་ཞུ་ཡ་རེད། གཏན་འབེབས་གནང་ཡ་དེ་ཞིབ་འཇུག་དང་གཏན་འབེབས་གནང་ཡ་དེ་འདེམས་ངོ་ལྷན་ཁང་གིས་གནང་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཡང་ཞིབ་འཇུག་དང་གཏན་འབེབས་གནང་ཡ་ལ་དུས་ཚོད་དེ་ཞིག་འགོར་བ་རེད། འདུག་བྱས་རྗེས་གང་ལྟར་ཁ་སང་ཕྱི་ཟླ་4་པའི་ཚེས་1་ཉིན་མོ་དེ་ཨ་ནི་བླང་དོར་སྒྲིག་གཞི་ད་བསྐྱར་བཅོས་ཕུལ་བཞག་པ་ད་ང་ཚོ་མང་པོ་ཞིག་ཡོད་རེད། དོན་ཚན་253་ཞིག་ཕུལ་བ་རེད་དེ། དེའི་ནང་ལོགས་ནས་ཨ་ནི་ཚིག་རྙིང་པ་རང་འཇགས་ལྷག་བསྡད་པ་དེ་28་ཞིག་དེ་ཡང་འདེམས་ངོ་ལྷན་ཁང་གི་ངོས་ནས་ད་ལྟའི་རིང་ག་ལ་ཡང་ངོས་བཞེས་གནང་མ་ཐུབ་ཡ་གི་གནས་སྟངས་དེ་འདྲའི་28་ཞིག་རྒྱུ་མཚན་དང་བཅས་བྱས་ཚུར་གནང་ཡོད་རེད། ད་དེ་རིམ་པས་ང་ཚོས་ཡང་གཞུང་མང་བསྐྱར་བཅོས་ཤིག་འགྲོ་དགོས་ཡོད་དུས་མ་འོངས་པ་ད་འགྲོ་ན་འགྲོ་དགོས་ཀྱི་རེད། དེ་ཡིན་དུས་དེའི་སྐབས་དེ་ལ་ཡང་བསྐྱར་ཅིག་ཕུལ་ན་བསམ། ཨ་ནི་ད་ལྟ་བླང་དོར་སྒྲིག་གཞི་གི་ནང་ལོགས་ནས་གསང་སྙན་དེའི་སྐོར་དེ་ད་ལྟ་ང་ཚོ་ལག་པ་འཆང་ཐུབ་མ་སོང་། ཁ་སང་གསང་སྙན་དེ་དམིགས་ཡུལ་འདྲ་བོ་དེ་གསང་སྙན་བཞག་དགོས་ཡ་གི་དམིགས་ཡུལ་འདྲ་བོ་དེ་ལས་བྱེད་གཞོན་པ་དེ་ཚོ་ནུས་པ་ཆེ་རུ་བཏང་ཡ་དང་ཞན་ཆ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་མར་སྟོན་བྱས། རྒན་པ་ཚོས་ཀྱི་མར་སྟོན་བྱས། ད་ཁྱེད་རང་ལ་ཞན་ཆ་འདི་འདྲས་འདུག་འདི་ཡག་ག་ཆགས་འདུག་དེ་ཡིན་དུས་ཚང་མ་མ་འོངས་པ་ཞན་ཆ་ཚོ་ཡར་རྒྱས་གཏང་དགོས་ཀྱི་འདུག་ཟེར་ནས་སློབ་གསོ་བརྒྱབ་ནས་ལས་བྱེད་ཀྱི་ནུས་པ་ཆེ་རུ་གཏང་ཡག་གི་ཆེད་དུ་རེད་པ་ཡིན་རྒྱུ་གསང་སྙན་ཟེར་ཡ་དེ། ད་ཡིན་ནའི་ད་ལྟའི་གི་གསང་སྙན་འགྲོ་སྟངས་འདི་ག་ཚོད་ཞིག་གི་དངོས་གནས་དྲང་གནས་ཕན་ཐོགས་ཀྱི་ཡོད་མེད་དང་། ཨ་ནི་ཡང་རྒན་པ་ཚོ་ཚུལ་མཐུན་མ་བྱས་པ་ཡིན་ན་གཞོན་པ་ཚོ་ལ་བརྙས་བཅོས་བཏང་ས་ལམ་ཁ་བཟོ་རུ་བྱས་ཆགས་འགྲོ་བའི་གསང་སྙན་ནང་ག་རེ་བྲིས་ཡོད་མེད་ཧ་གོ་གི་ཡོད་མ་རེད་པ། དེ་འདྲའི་གི་གནས་སྟངས་དེ་འདྲའི་འགྱུར་མ་སྲིད་པ་མིན་པས་སོང་ཙང་གསང་སྙན་གྱི་གནས་བབ་དེ་ང་ཚོ་ཏོག་ཙམ་ཞིབ་ཚགས་ཤིག་བལྟས་ནས་བྱས་ན་མ་གཏོགས་ཅིག་གིས་ད་ལྟ་ལམ་སང་ཡོང་ས་མ་རེད་བྱས་བྱས་གསང་སྙན་གྱི་ཆ་དེ་ང་ཚོ་ལག་པ་འཇུས་མེད། དེ་ཡིན་དུས་མ་འོངས་པ་ཨ་ནི་གསང་སྙན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ང་ཚོ་ལེགས་བཅོས་བྱེད་དགོས་ཡ་ཚོ་ལས་བྱེད་ཀྱི་བསམ་ཚུལ་ཡོད་པ་ཡིན་ནའི་དེ་ཚོ་ཡར་བསྡུས་བྱས་ནས་ང་ཚོ་བཟོ་བཅོས་རྒྱག་ཡ་གི་བསྐྱར་བཅོས་བྱེད་ཡ་གི་བསམ་བློ་འདྲ་བོ་ཅིག་འདུག་བཞིན་བཏང་བསྡད་ཀྱི་ཡོད། ད་ང་ཚོ་བཀའ་ཤག་ངོས་ནས་མང་གཙོའི་ལམ་སྲོལ་ལ་འགྲོ་དུས་ཙམ་པ། ཨ་ནི་སྲིད་སྐྱོང་གསར་པ་རེ་རེ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་སྲིད་སྐྱོང་གསར་པ་སོ་སོ་སོའི་གི་ཡང་འཆར་སྣང་ཅིག་འཁྱེར་ནས་ཡོང་གི་ཡོད་རེད། མི་མང་ལ་ཁས་ལེན་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་གཞུང་རེ་རེ་རེ་བརྗེ་པོ་བརྒྱབ་ཡོང་དུས་ཙམ་པ་ལ་ཨ་ནི་བཀའ་ཤག་གསར་པའི་གི་བསམ་བློ་དང་དེ་གའི་དེ་སླེབས་ཡ་དེ་ཁོ་རང་བཞིན་འདྲ་པོ་ཅིག་རེད། དེ་ཡིན་དུས་བཀའ་ཤག་སྔོན་མའི་གི་ཕྱག་ལས་གནང་བཞག་པའི་ནང་ལོགས་ནས་འདི་ཕན་ཐོགས་པ་འདུག་འདི་མུ་མཐུད་ནས་ཡག་པོ་ཡོང་ས་རེད་ཟེར་ཡ་ཚོ་མུ་མཐུད་ཡ་བྱེད། ད་གནད་དོན་འདི་དང་འདི་རིགས་ལས་གནད་དོན་བྱེ་བྲག་པ་སྒང་ལ་ང་ཚོས་ཞིབ་འཇུག་བྱས་རྗེས་ད་འདི་ཁག་པོ་བྱེད་ས་རེད་ཟེར་ཡ་དང་། མ་འོངས་པ་རྒྱུན་གནས་ཐུབ་ཡ་ཡོང་ས་མ་རེད་ཟེར་ཡ་གནད་དོན་འདི་འདྲ་ཡིན་པ་ཡིན་ན་དེ་ཚོ་ལ་ཡ་སོ་སོ་སོ་ཐག་གཅོད་ཀྱི་གཅོད་ཀྱི་བྱས་ནས་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། ད་ངས་ཀྱི་ད་རིང་ཞུ་ཡ་འདི་གའི་འདི་མང་ཆེ་ཅིག་རྣམ་པ་ཚོ་མ་མཁྱེན་པ་དེ་ནི་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོ་རྡ་རམ་ས་ལ་གི་ལས་ཀ་བྱེད་སྟངས་ཀྱི་ཁོར་ཡུག་དང་ལས་བྱེད་ཀྱི་དགོངས་པ་བཞེས་སྟངས་དང་། ཨ་ནི་སྤྱི་ཡོངས་ཀྱི་སྒྲོམ་གཞི་དང་དེ་ཚོ་ཅིག་བལྟས་ཡོང་དུས། ཨ་ནི་དང་པོ་དེ་ང་ཚོ་ད་ལྟ་སྐུ་ངོ་བཀའ་དྲུང་གསུངས་པ་ནང་བཞིན་བྱས་ནས་སྤྱི་ཟླ་5་པའི་ཏ་རིག་27་ལ་དམ་བཅའ་ཕུལ་བ་རེད། དམ་བཅའ་ཕུལ་ནས་ཨ་ནི་ལམ་སང་ད་ནད་ཡམས་འདི་སྒང་ལ་ཡ་ཤུགས་རྒྱག་དགོས་ཐུག་པ་རེད། ནད་ཡམས་འདི་ད་སྲིད་སྐྱོང་རང་གིས་ད་ཞེ་པོ་བྱས་ཡོད་མ་རེད་དེ། ཡིན་ནའི་ཨ་ནི་འཕྲོད་བསྟེན་དྲུང་ཆེ་གི་འགན་གཙོ་བོ་འཁྱེར་བྱས་ཨ་ནི་ཏོག་དབྱིབས་ཀྱི་འདི་ལ་ད་ཁ་གཏད་བཅག་ཡ་གི་ཚོགས་ཆུང་དེ་འདྲ་བཙུགས་བྱས་འཕྲོད་བསྟེན་ལས་ཁུངས་ཀྱི་རྐང་འགན་བཞེས་པ་རེད། འཕྲོད་བསྟེན་ལས་ཁུངས་ཕྱག་རོགས་ཞུ་མཁན་དང་སྨན་རྩིས་ཁང་དང་བདེ་ལེགས་སྨན་ཁང་དང་ས་གནས་ཛ་དྲག་ལས་འགུལ་ཚོགས་ཆུང་དང་དེ་ཚོ་མང་པོ་ཞེ་པོ་ཅིག་ས་གནས་འཕྲོད་བསྟེན་སྨན་ཁང་དང་ནང་སྲིད་ཁྱབ་ཁོངས་ཀྱི་ཡང་དེ་དང་འབྲེལ་བའི་གི་ནང་སྲིད་དབུས་དང་ས་གནས་ནས་ཕྱག་ལས་མང་པོ་ཅིག་གནང་ཡོད་རེད། དེ་ཚོ་སྒང་ལ་སྲིད་སྐྱོང་རང་གི་དུས་ཚོད་ཞེ་པོ་ཅིག་བཏང་དགོས་བྱུང་མ་སོང་། ཁ་སང་ཚོགས་ཆུང་གི་ཕྱག་ལས་ད་ང་ཚོས་རེ་བ་བརྒྱབ་པ་ནང་བཞིན་བྱས་བྱས་ཁོང་ཚོས་ཕྱག་ལས་གནང་བསྡད་ཡོད་དུས། པ་ར་པ་ར་དེ་བ་ཡང་ཅིག་འབུད་རྒྱག་རྒྱག་དགོས་ཡ་བཟོ་འདྲ་བོ་དེ་འདྲ་དང་ཡང་གསལ་པོ་བཟོ་དགོས་ཡ་བཟོ་འདྲ་དེ་འདྲ་ཡིན་ན། ང་ཚོ་ཚོགས་པ་མ་གཏོགས་ཅིག་མང་ཆེ་ཅིག་འཕྲོད་བསྟེན་ལས་ཁུངས་རང་འགན་འཁྱེར་བྱས་འདུག་བཞིན་ཕྱིན་པ་རེད། དེ་ཡིན་དུས་ཙམ་པ་དུས་ཚོད་ཞེ་དྲག་བཏང་དགོས་བྱུང་མ་སོང་། ཡིན་པ་ཡིན་ནའི། ད་ལས་ཁུངས་ཚང་མ་ལོག་གི་འགན་ཅིག་འཁྱེར་དགོས་ཀྱི་ཡོད་དུས་ཙམ་པ་སྤྱི་ཡོངས་ཀྱི་སྲིད་ཇུས་ཅིག་ཡང་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་བཙན་བྱོལ་ནང་ལ་གྱར་ཡག་གི་རྒྱུ་མཚན་གཙོ་བོ་དེ་བོད་ནང་ལོགས་ལ་ཡང་རྒྱ་མིས་བཙན་འཛུལ་བྱས་བྱས་ད་གནས་སྟངས་དེ་ཆགས་པ་རེད་བ། དེ་ཡིན་དུས་ང་ཚོའི་ལས་འགན་ནང་ལོགས་ནས་གལ་ཆེ་ཤོས་དེ་ད་བཅའ་ཁྲིམས་ནང་གསལ་བ་ནང་བཞིན་བྱས་ནས་བོད་དོན་བདེན་མཐའ་གསལ་ཐབས་ཟེར་ཡ་དེ་རེད། དེ་ཡིན་དུས་བོད་དོན་བདེན་མཐའ་གསལ་ཐབས་འདིའི་སྐོར་དེ་ལ་ད་ངས་མང་པོ་ཞུ་མ་དགོས་བྱས། ཁ་སང་རྣམ་པ་ཚོ་ཐུགས་སྣང་གནང་མཁན་ཚོ་སྔོན་ནས་གསན་གཟིགས་ཡོད་རེད། གསན་ཞུ་ཡོད་རེད། དེ་ནང་བཞིན་ད་ད་ལྟ་གྲོས་ཚོགས་ནང་ལ་སྐད་ཆ་མང་པོ་ཞུ་བྱུང་བ་རེད། དོན་དག་སྙིང་པོ་དེ་ག་རེ་རེད་ཟེར་ན། དབུ་མའི་ལམ་གྱི་གཞི་རྩ་བཞག་པའི་ཐོག་ནས་ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཡ་དེ་ཁོ་མུ་མཐུད་ནས་འགྲོ་ཡ་ཅིག་རེད། ག་རེ་ཟེར་ན་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་བོན་བཏབ་བཞག་པའི་དགོངས་པ་ཅིག་རེད། དེ་ཡིན་དུས་ཙམ་པ་འདིའི་སྒང་འགྲོ་ཡ་དང་ཨ་ནི་མ་འོངས་པ་ཅིག་རྒྱ་ཕྱོགས་ནས་ཚུར་བཟང་ཕྱོགས་ཀྱི་བརྡ་ལན་འདྲ་བོ་དེ་འདྲ་སླེབས་པ་ཡིན་ན། འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་ཐོག་རང་ནས་ བྱེད་ཡ་དེ་ང་ཚོ་ཐག་ཆོད་པ་འདྲ་བོ་ཞིག་རེད། སྔོན་མ་ནས་ཞུ་བསྡད་ཡ་དེ་རེད། གང་ལྟར་བོད་རྒྱའི་དཀའ་རྙོག་སེལ་ཡ་གཙོས་པའི་གི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་བདེ་དོན་ལྟ་ཡ་གི་ལས་གཞི་ག་འདྲ་བོ་ཞིག་ཡིན་པ་ཡིན་ནའི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དེ་གཞི་ལ་བཞག་ནས་ཨ་ནི་ང་ཚོས་ལས་ཀ་བྱེད་ཀྱི་ཡིན་ཟེར་ཡ་དེ་ཡིན་དུས་ཙམ་པ་ལ་ད་ཆབ་སྲིད་ཀྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཡ་རྒྱ་ནག་ལ་ཕར་སྙོབ་ཡ་གི་ཐབས་ཤེས་བྱེད་ཡ་དེ་ང་ཚོ་འབད་བརྩོན་སྒོ་ཀུན་ནས་བྱེད་དགོས་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད་བསམ་གྱི་ཡོད། ཡིན་ནའི་ད་ད་ལྟའི་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་དང་རྒྱ་ནག་རང་ནང་ལོགས་ལ་གནས་ཚུལ་ག་རེ་འགྲོ་གི་ཡོད་པ་དེ་ཚོ་གཞི་བཅོལ་ནས་ཅིག་ལྟ་ཡོང་དུས་ཙམ་པ་ལ་ཞེ་པོ་ཅིག་གི་རེ་བ་ཡོད་རེད་བསམ་བསམ་འདྲ་པོ་ད་གང་ཡང་མེད་དེ། ཡིན་ནའི་ང་ཚོ་ནང་པ་སངས་རྒྱས་པ་རེད། ལས་རྒྱུ་འབྲས་ལ་ཁས་ལེན་མཁན་རེད། ཨ་ནི་རྟེན་འབྱུང་གི་ལྟ་བ་ལ་ཁས་ལེན་མཁན་རེད། དེ་ཡིན་དུས་ཙམ་པ་ཡང་སྐབས་རེ་སྐབས་རེ་གནད་དོན་ག་འདྲ་ཆགས་ཡ་ཡོད་ཧ་གོ་ཡ་ཡོད་མ་རེད་པ། རྒྱུ་དང་རྐྱེན་ཆུང་ཆུང་དེ་འདྲས་ཀྱི་གནད་དོན་ཆེན་པོ་དེ་འདྲས་འགྲུབ་ཡ་ཡོང་སྲིད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་གོ་སྐབས་དེ་ང་ཚོ་ག་དུས་ནས་མུ་མཐུད་ནས་དམ་འཛིན་བྱེད་དགོས་ཡ་དེ་རྒྱ་ནག་གིས་ཡ་ལན་བྱེད་ཀྱི་ཡོད་མེད་ལ་མ་ལྟོས་པའི་གི་དམ་འཛིན་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་བརྩི་གི་ཡོད། ད་དེ་འདྲས་ཀྱི་རྒྱ་ནག་ལ་ཕར་འབྲེལ་བ་བྱས་ནས་མེར་སྲེག་མེར་གཏུག་གི་འབྲེལ་བ་བྱས་ནས་བོད་ཀྱི་དཀའ་རྙོག་འདི་སེལ་མ་ཚར་གྱི་བར་དུ་ད་ང་ཚོ་བོད་ཀྱི་ནང་ལོགས་གནས་ཚུལ་ག་རེ་འགྲོ་གི་ཡོད་པ་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོས་ཕར་ཅིག་ངོ་སྤྲོད་གསལ་པོ་གསལ་རྐྱང་ཅིག་བཟོ་ཐུབ་ཡ་དེ་ང་ཚོའི་ད་ལས་འགན་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་འགྲེལ་བཤད་བརྒྱབ་པ་ལ་ང་རང་ཚོ་བོད་ནང་ལོགས་གནས་ཚུལ་ག་རེ་འགྲོ་གི་ཡོད་མེད་དེ་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་མ་བྱས་པ་ཡིན་ན། ཨ་ནི་ང་ཚོས་བདེན་པ་ཅིག་འོབ་ཚོད་བཟོ་འདྲ་ཅིག་བཤད། ཁ་ནས་གང་བྱུང་བཟོ་འདྲ་ཅིག་ཐོན་པ་ཅིག་གང་ཐོན་པ་དེ་བཤད་བཞག་པ་ཡིན་ན། ཨ་ནི་གཞུག་མ་བོད་པ་ཚོས་སྐྱག་རྫུན་བཤད་ཀྱི་འདུག་ཟེར་ཡག་གི་གནས་སྟངས་ཅིག་ཆགས་མ་སྲིད་པ་མིན་པས་སོང་ཙང་། ད་འདི་ང་ཚོ་གནས་སྟངས་འདི་ཞིབ་འཇུག་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། འདི་ཞིབ་འཇུག་བྱེད་ཡ་གལ་ཆེན་པོ་རེད་དེ། ད་ད་ལྟའི་ང་ཚོ་ཡ་བཀའ་ཤག་སྐབས་16་པའི་སླེབས་པའི་གི་དུས་ཡུན་ཡིན་ནའི་འདྲ་འདུག་དེའི་སྔོན་གྱི་ད་ག་འདྲ་དུས་ཡུན་གྱི་ནང་ལོགས་ལ་བོད་ནས་ཚུར་མི་ཡོང་མཁན་དེ་ཞེ་པོ་ཅིག་ཉུང་རུ་ཕྱིན། ད་2020་འདྲ་བོ་ཕྱིན་པ་ཡིན་ན་བོད་ནས་མི་ལྔ་ཙམ་མ་གཏོགས་སླེབས་ཐུབ་ཡོད་མ་རེད། 2021་ལ་མི་10་ཙམ་མ་གཏོགས་སླེབས་ཐུབ་ཡོད་མ་རེད། ད་ད་ལོ་ད་ལྟ་གཞི་ནས་ང་ཚོ་གྲངས་ཀ་ཅིག་ཡར་ལྷག་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་བོད་ནས་ཚུར་ཡོང་མཁན་དེ་ཉུང་རུ་འགྲོ་དུས་ཙམ་པ་ལ་གནས་ཚུལ་ཡོང་ཡ་དེ་རང་བཞིན་གྱིས་ཉུང་རུ་འགྲོ་ཡ་ཅིག་བྱས། དེ་ནས་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་རེད། རྒྱ་ནག་དང་རྒྱ་གར་གྱི་འབྲེལ་བའི་ཐོག་ནས་ད་ཝི་ཅེཊ་དང་དེ་ཚོ་ཚང་མ་བཀག་བཞག་དུས་ཙམ་པ་ཨ་ནི་བོད་པའི་གི་བཙན་བྱོལ་ནང་ཡོད་མཁན་གྱི་བོད་པ་དེ་གའི་གཞིས་ལུས་བོད་མི་ལ་ཕར་ཚུར་འབྲེལ་བ་བྱེད་ཡ་གི་ད་བརྒྱུད་ལམ་གཙོ་བོ་དེ་ཝི་ཅེཊ་དེ་ཆགས་བསྡད་ཀྱི་ཡོད་དུས་དེའི་གའི་ཡང་འགོག་རྐྱེན་འདྲ་པོ་ཅིག་ཆགས་ཡོང་གི་རེད། ཨ་ནི་ད་གནད་དོན་གཞན་པ་མང་པོ་ཅིག་ལ་བལྟས་ནས་གང་ལྟར་བོད་ནང་ལོགས་ནས་ཚུར་ད་བོད་ནང་ལོགས་ལ་ཡིན་པ་ཡིན་ནའི་དེ་ནས་ཕར་གནས་ཚུལ་ཅིག་བཏང་པ་ཡིན་ན་གནས་ཚུལ་དེ་མ་བཀྲམ་པ་ཡིན་ན་ཁོང་ཚོ་ཉེན་ཁ་མེད་རེད། ད་གནས་ཚུལ་འདི་གང་ལྟར་ཕར་ཅིག་བཀྲམ་པ་ཡིན་ན་ད་བཙོན་ཁང་ནང་འགྲོ་ཡ་མ་གཏོགས་ཅིག་མེད་དུས་ཙམ་པ་རྒྱ་ནག་གི་སྲིད་ཇུས་འདི་འདྲས་ཟིན་བསྡད་ཀྱི་ཡོད་དུས། ཨ་ནི་བོད་ནང་ལོགས་གནས་ཚུལ་ག་རེ་བྱུང་པ་ཡིན་ནའི་ཕྱི་ལོགས་ལ་ཡ་ད་མཁོ་སྤྲོད་བྱེད་མ་ཐུབ་ཡ་དང་བརྒྱུད་སྤྲོད་བྱེད་མ་ཐུབ་ཡ་གི་གནས་སྟངས་ཅིག་རྒྱ་ནག་གིས་བཟོས་བསྡད་ཡོད་རེད། དེ་ཡིན་དུས་གནས་སྟངས་ཁག་པོ་དེ་འདྲས་ཡོད་རེད་དེ། ཡིན་ནའི་ང་ཚོ་ཁག་པོ་འདུག་ཟེར་ནས་བསྡད་བསྡད་པ་ཕན་གྱི་མ་རེད་བ། བྱས་ཙང་ད་ལྟའི་གནས་སྟངས་འདི་ལ་གཞི་བཞག་ནས་ད་ང་ཚོ་ཐབས་ཤེས་ག་འདྲས་འཚོལ་དགོས་ཀྱི་འདུག་ད་ཐབས་ཤེས་འདི་འཚོལ་གྱི་ཡོད་འདི་འཚོལ་གྱི་ཡོད་ཕྱིན་ད་རིང་ང་ཚོ་ཞུ་མ་དགོས་བྱས། ཁ་སང་འདི་བདེ་སྲུང་གི་ལས་ཀ་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་ཁོ་ང་ཚོ་རིམ་པ་གཅིག་ལས་ཀ་བྱེད་ཡ། ད་བོད་ཀྱི་ནང་ལོགས་ཀྱི་གནས་ཚུལ་ཞིབ་འཇུག་བྱེད་ཡ་གི་འགན་འདྲ་པོ་འདི་གཙོ་བོ་གཅིག་འདི་ཞིབ་འཇུག་ཟེར་བ་ད་གནས་ཚུལ་མཁོ་སྒྲུབ་བྱེད་ཡ་འགན་གཙོ་བོ་འདི་བདེ་སྲུང་ལས་ཁུངས་བྱས། སྔོན་མ་ཡིན་ན་ད་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ནས་ཚོགས་མི་17་ལས་གྲུབ་པའི་གི་ཚོགས་ཆུང་ཞིག་ཡོད་རེད། མི་སྐབས་དེ་དུས་ཙམ་པ་འཛིན་སྐྱོང་འགན་བཞེས་མཁན་གྱི་འཆར་སྣང་དང་སོ་སོའི་གི་བསམ་བློ་དང་མཐུན་པའི་གི་སྒྲོམ་གཞི་ཅིག་བཟོས་གནང་ཡོད་ཀྱི་རེད། དེའི་སྐབས་ལ་བཟོས་པ་ནང་བཞིན་བྱས་ནས་གྲུབ་འབྲས་ཐོན་དགོས་ཡ་ཚོ་ཐོན་གནང་ཡོད་ཀྱི་རེད་དེ། ཡིན་ནའི་ད་ལྟ་བཀའ་ཤག་སྐབས་16་པའི་གི་བསམ་བློ་བཏང་སྟངས་འདི་མི་17་འདི་མང་ཆེ་ཅིག་གང་ཟག་གི་ངོ་བོ་ཐོག་ནས་ཡིན་པའི་བཟོ་འདྲ་ཞིག་ད་འདི་ངའི་ལྟ་སྟངས་རེད། འདི་གཞན་པ་གི་ལྟ་སྟངས་ཚང་མ་ཡིན་གཅིག་པ་ཡིན་པ་འདི་ཁྱབ་པ་གང་ཡང་མ་རེད་བ། དེ་ཡིན་དུས་ད་ང་ཚོའི་ད་ལྟ་འདི་བསམ་བློ་འདི་ག་རེ་ཟེར་ན། བོད་རྒྱའི་དཀའ་རྙོག་སེལ་ཡ་ལ་གང་ཟག་ལ་བརྟེན་མ་དགོས་བྱས་སྒྲིག་འཛུགས་རང་གི་རྒྱབ་རྟེན་དགོས་ཀྱི་འདུག་སྒྲིག་འཛུགས་རང་གི་ནུས་པ་ཚང་མ་ཡང་སྤུངས་དགོས་ཀྱི་འདུག་དེ་ཡིན་དུས་ཆབ་སྲིད་དང་འབྲེལ་བ་ཡོད་པའི་སྒྲིག་འཛུགས་འདི་ད་བདེ་སྲུང་ལས་ཁུངས་ཆགས་ཀྱི་ཡོད་རེད། དེ་ནས་ཕྱི་དྲིལ་ལས་ཁུངས་ཆགས་ཀྱི་ཡོད་རེད། ཨ་ནི་བཀའ་དྲུང་ཡིག་ཚང་གི་ཆ་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་བདེ་སྲུང་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་སྒང་ལ་ད་ང་ཚོ་ཏོག་ཙམ་ཞིག་ཕར་ཚུར་འགྱུར་བ་བཏང་དགོས་ཡ་ཚོ་བཏང་། གནས་ཚུལ་མཁོ་སྒྲུབ་བྱེད་ཡ་ལ་ཡ་ཐབས་ལམ་ཚོ་ཡར་ག་འདྲ་བཟོ་དགོས་ཀྱི་འདུག་ཐབས་ཤེས་ག་རེ་འཐེན་དགོས་ཀྱི་འདུག་དེ་ཚོའི་གི་རིམ་པ་གཅིག་བྱས། ཨ་ནི་བདེ་སྲུང་གི་ལས་བྱེད་རྩ་བའི་ཆ་ནས་བོད་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡ་ཚོ་ནམ་རྒྱུན་ནས་གནང་བསྡད་ཡ་ཅིག་རེད། ཡིན་པ་ཡིན་ནའི་འགན་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་སྲུང་བྱའི་ཐོག་ལ་ཡང་གནང་གི་ཡོད་པའི་སོང་ཙང་། ཨ་ནི་མང་ཆེ་ཅིག་ད་ཡར་མར་རྒྱུག་ཡག་གི་ཉམས་མྱོང་དེ་མ་གཏོགས་ཅིག་གི་གནས་ཚུལ་མཁོ་སྒྲུབ་བྱེད་ཡག་དང་གནས་ཚུལ་མཁོ་སྒྲུབ་བྱེད་སྟངས། གནས་ཚུལ་ག་རེ་གལ་ཆེ་ཆུང་ཡིན་མེད་དེ་ཚོའི་ཐོག་ལ་ཡང་ཅིག་གི་ད་ཉམས་མྱོང་ཚང་མ་ལོག་ལ་ཡོད་མ་རེད། བདེ་སྲུང་ནང་ལ་ཡོད་བསྡད་པ་ཚང་མ་ལོག་ལ་མེད་བསྡད་དུས་ཙམ་པ། འདི་ནུས་པ་ཆེ་རུ་གཏང་དགོས་ཡ་དེ་ད་ ད་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ག་རེ་ཟེར་ན་གནས་ཚུལ་མེད་པ་ཡིན་ན་གནས་ཚུལ་མེད་ན་དཔྱད་པ་བྱེད་ཡ་ཁོ་རང་ཡོང་ཡ་ཡོང་བ་མ་རེད་བ། དེ་ཡིན་དུས་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་གི་ཐོག་ལ་ད་གང་ལྟར་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཀྱི་སྒྲོམ་གཞི་བཅོས་སྒྲིག་བྱེད་དགོས་ཡོད་ནའི་འདྲ་འདུག་ཚན་པ་གསར་པ་བཙུགས་དགོས་ཡོད་ནའི་འདྲ་འདུག་གཞན་པ་རྩ་ནས་ཚུར་ཅིག་སློབ་སྦྱོང་བླང་དགོས་ཡ་འདྲ་བོ་དེ་འདྲ་ཡིན་ནའི་འདྲ་འདུག་ཡང་རྒྱལ་ཁབ་གཞན་པ་ལ་འབྲེལ་བ་གསར་འཛུགས་བྱེད་དགོས་ཡ་འདྲ་བོ་དེ་འདྲ་ཡིན་པ་ཡིན་ནའི་འདྲ་འདུག་གང་ལྟར་འདིའི་གི་ལས་དོན་སྒང་ལ་ད་ད་ལྟ་བདེ་སྲུང་བཀའ་བློན་ཕེབས་བསྡད་ཡོད་རེད། བདེ་སྲུང་བཀའ་བློན་གྱི་སྟངས་འཛིན་འོག་ནས་ང་ཚོ་འབྲེལ་བ་འདི་ག་འདི་ཤུགས་ཆེ་རུ་བཏང་ཡ། གནས་ཚུལ་དེ་ཚོ་ཡིན་པ་ཡིན་ནའི་གནས་ཚུལ་མཁོ་སྒྲུབ་བྱེད་པའི་སྐབས་ལ་གལ་ཆེ་ཆུང་དང་། དཔེར་ན་ང་ཚོ་བོད་པའི་ནང་ངས་འདི་ལབ་བསྡད་ཀྱི་ཡོད། ང་ཚོ་བོད་པའི་ནང་ལ་ཡིན་པ་ཡིན་ན། ཁ་སང་ལི་ཐང་དགོན་ཆེན་ལ་ཡ་གཅིག་འཛོམས་ཡ་བྱས་ཤག་ད་ཡིན་ནའི་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ཡིན་ན་ཁ་ཤས་ཅིག་འཛོམས་ཐུབ་མི་འདུག་ཟེར་ན། ང་ཚོའི་བོད་པའི་གི་ལྟ་སྟངས་ཀྱི་ཐོག་ནས་གནས་ཚུལ་དེ་གལ་ཆེན་པོ་ཞེ་དྲག་བརྩི་གི་མ་རེད་བ། ག་རེ་ཟེར་ན་མི་ལ་ཉེས་རྡུང་ནི་རག་ཡོད་མ་རེད། མི་བཙོན་ཁང་ནང་ལ་ཕྱིན་ཡོད་མ་རེད། དེ་ཡིན་ཙང་མ་ད་ཁ་སང་འཛོམས་ཡ་བྱས་པ་རེད། འཛོམས་མ་ཐུབ་རེད་ཟེར་ཡ་བཟོ་འདྲ་ཅིག་མ་གཏོགས་ཅིག་གང་ཡོད་མ་རེད། ཡིན་ནའི་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བྱས་པ་ཡིན་ན། ད་འདུ་འཛོམས་ཀྱི་རང་དབང་འདི་འཕྲོག་གི་ཡོད་རེད་བ། Freedom of Assembly ཟེར་ཡ་འདི་ལ་དོ་ཕོག་ཤུགས་ཆེན་པོ་འགྲོ་གི་ཡོད་དུས་ཙམ་པ་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་ཚབས་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གནས་ཚུལ་ག་འདྲ་ཞིག་ཡིན་པ་ཡིན་ནའི་རྒྱ་ནག་གི་ཁྲིམས་དང་ག་རེ་འགལ་གྱི་འདུག་རྒྱལ་སྤྱིའི་གི་ཁྲིམས་དང་ག་རེ་འགལ་གྱི་འདུག་དེ་གཉིས་མཉམ་དུ་སྦྱར་བྱས་སྟོན་ཐུབ་པ་ཡིན་ན། གནས་ཚུལ་མཁོ་སྤྲོད་བྱེད་ས་སུ་ཡིན་པ་ཡིན་ནའི་འདི་ལ་ཡང་རིན་ཐང་ཆེ་རུ་འགྲོ་གི་ཡོད་རེད། གནས་ཚུལ་ཁག་ཅིག་དཔེར་ན་ང་ཚོ་བདེ་སྲུང་ལས་ཁུངས་ཀྱིས་ཤེས་པ་བྱས། ཡིན་ནའི་ད་ང་ཚོ་ང་རང་ཚོ་སྒྲིག་འཛུགས་ཀྱི་འགྲོ་སྟངས་ཐོག་ནས་ཡིན་གཅིག་མིན་གཅིག་Tibet Online ལ་ཡང་སྔོན་ལ་སྤྲད་དགོས་ཡ་བཟོ་འདྲ་ཞིག་ཡོང་བསྡད་ཀྱི་འདུག་ད་འདི་ཚོ་དྲན་ག་དེ་ང་ཚོ་བསམ་བློ་ཡང་བསྐྱར་བཏང་དགོས་ཡ་གི་གནས་སྟངས་ཆགས་ཀྱི་འདུག་དཔེར་ན་བོད་ནས་གནས་ཚུལ་གལ་ཆེན་པོ་ཅིག་རག་པ་བྱས། དཔང་རྟགས་དང་ཚང་མ་ཡོད་པ་བྱས། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་Tibet Online ནང་ལ་སྔོན་ལ་སྟོན་དགོས་ཀྱི་འདུག་པས། ཡང་མིན་ན་Human Rights Watch བཟོ་འདྲ་དེ་འདྲ་དང་། ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་གཞན་པ་དེ་འདྲས། ཡང་Freedom House ཡ་བཟོ་འདྲ་དེ་འདྲས། དེ་འདྲས་ལ་ཕར་ཁ་ཐུག་བཏང་ན་ཡག་ག་འདུག་པས། ག་རེ་ཟེར་ན་སྒྲིག་འཛུགས་ཁ་ཤས་ཀྱིས་གནས་ཚུལ་གཅིག་གཞན་པ་གིས་བཏོན་ཚར་དུས་ཙམ་པ་སོ་སོ་ཡང་བསྐྱར་སྟོན་གྱི་མི་འདུག་བ། དེ་འདྲའི་གནས་སྟངས་ཐོག་ནས་Tibet Online ལ་ལྟ་བ་ཡིན་ན་མི་མང་ང་ལྟ་གི་རེད་པས། Freedom House གིས་བཏོན་པ་ཡིན་ན་མི་མང་ང་ལྟ་གི་རེད། ང་ཚོ་ལ་རྩ་དོན་ལ་ཁེ་ཕན་ག་རེ་ཆེ་ཡ་འདུག་འདི་བསམ་བློ་བཏང་དགོས། ད་འདི་ངས་དཔེ་མཚོན་ཙམ་ཅིག་རེད། དེ་ཡིན་དུས་ཙམ་པ་འདི་ཚོ་ང་ཚོ་བསམ་བློ་རིག་པ་སྒྲིམ་བྱས། ཨ་ནི་གནས་ཚུལ་ལམ་སང་སྟོན་ཆོག་ཡ་དེ་འདྲ་ཡིན་པ་ཡིན་ན་བདེ་སྲུང་ནས་ཕྱི་དྲིལ་ཕར་བཏང་བྱས་ལམ་སང་སྟོན་ཡ་བྱས། ཁུངས་ལྡན་དེ་འདྲ་ཡིན་པ་ཡིན་ན། ལྷག་པར་དུ་བོད་ནང་ལོགས་ལ་ཡང་མིའི་སྲོག་ལ་གནོད་སྐྱོན་དེ་འགྲོ་ཡ་མེད་པ་དེ་འདྲ་ཡིན་པ་ཡིན་ན་དེ་ཚོ་ལམ་སང་སྟོན། ཡང་ཅིག་དཔྱད་པ་བྱེད་དགོས་ཡ་འདྲ་བོ་དེ་འདྲ་ཡིན་ན་དཔྱད་པ་བྱས་པའི་རྗེས་ལ་གཞི་ནས་སྟོན་དགོས་ཡ། གནས་ཚུལ་གསལ་པོ་མེད་པ་ཡིན་ན་གསལ་པོ་མ་ཆགས་བར་དུ་བོད་མིའི་སྒྲིག་འཛུགས་ཀྱིས་མ་སྟོན་ཡ། ག་རེ་ཟེར་ན་རྒྱལ་སྤྱིའི་སྤྱི་ཚོགས་ཡིན་ནའི་ང་ཚོས་ཅིག་སྟོན་ཚར་བའི་རྗེས་ལ་འདི་མ་རེད་ཟེར་ལབ་དགོས་བྱུང་ན་ཨ་ནི་ང་ཚོ་ཧམ་པ་ཆགས་འགྲོ་གི་འདུག་བ། མ་བིན་ཆགས་འགྲོ་གི་འདུག་བ། དེ་ཡིན་ཙང་འདི་འདྲ་ཅིག་མ་ལབ་ཡག་གི་རྒྱུ་མཚན་ལ་བརྟེན་ནས་གནས་ཚུལ་ཏོག་ཙམ་ཕྱི་པོ་ཐོན་པ་འདྲ་པོ་ཞིག་ཡིན་པ་ཡིན་ནའི་ཨ་ནི་ཁུངས་ལྡན་ཅིག་ཐོན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁུངས་བཙུན་པོ་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་གནས་ཚུལ་མཁོ་སྒྲུབ་བྱེད་སྟངས་དང་དེ་ཚོའི་ཐོག་ལ་ད་ལྟའི་དུས་ཚོད་ལ་ཆ་ཚང་བ་ཅིག་ང་ཚོ་འདོད་པ་ཁེངས་པ་ཞིག་ཡོང་གི་ཡོད་རེད་པས་ཟེར་ན་ཡོང་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ན་ཁོ་ལས་གཞི་གི་སྒྲོམ་གཞི་དེ་འགྱུར་བ་དང་བསམ་བློ་གསར་པ་ཅིག་བཏང་ནས་ལས་ཀ་བྱེད་ཡོང་དུས་ཙམ་པ་བཅོས་སྒྲིག་བྱེད་ཡ་ཚོ་བྱེད། ཨ་ནི་དེ་ཚོ་ལ་གོམས་ཡ་དང་དེ་འདྲའི་མང་པོ་ཅིག་དུས་ཚོད་འགོར་འགྲོ་གི་ཡོད་དུས་ཙམ་པ་ང་ཚོ་འདོད་པ་ཡོད་པ་ནང་བཞིན་ད་ལྟ་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་ནའི་ལོ་གཅིག་གཉིས་ནང་ལོགས་ལ་ཡ་དངོས་གནས་ཚད་ལྡན་པ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་གནས་ཚུལ་མཁོ་སྒྲུབ་བྱེད་ཡ་ལ་ཡང་ག་རེ་ག་རེ་སྒང་ལ་མཁོ་སྒྲུབ་བྱེད་དགོས་ཀྱི་འདུག་དེ་ཚང་མ་ལོ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས། འདི་གཅིག་བྱེད་དུས་ཙམ་པ་ད་བདེ་སྲུང་ཡོངས་རྫོགས་གནས་ཚུལ་མཁོ་སྒྲུབ་དང་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་འདིའི་སྒང་ལ་ཡང་ཤུགས་བརྒྱབ་ཐུབ་པ་ཡིན་ན། ད་དེ་ནས་གནས་ཚུལ་མཁོ་སྒྲུབ་བྱས་བཞག་པ་གང་ཡོད་པ་འདི་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ལ་ཡང་སླེབས། སྲིད་བྱུས་ཉམས་ཞིབ་ཁང་ལ་ད་ང་ཚོའི་འདི་རེད། སི་རེ་སོ་ལུ་ཤན་ནང་ལོགས་ལ་ཡང་གནས་ཚུལ་མང་པོ་ཞེ་པོ་ཅིག་བླུགས་བཞག་པ་དང་གཅིག་པ་རེད། ཨ་ནི་ཁ་སང་ཁ་སའི་ཆུ་ཚོད་ཁ་ཤས་ཅིག་སྲིད་བྱུས་ཉམས་ཞིབ་ཁང་ལ་བཏང་བ་ཡིན། དུས་ཚོད་ཏོག་ཙམ་བཏང་བ་ཡིན། ཁ་སང་སྐབས་རེ་སྐབས་རེ་ཡང་ང་ཚོ་གོ་བརྡ་མ་འཕྲོད་པའི་དཀའ་ངལ་འདི་འདྲ་འཕྲད་བསྡད་ཀྱི་འདུག་དེ་ཡིན་དུས་ཁ་སང་དུས་ཚོད་བཏང་བྱས་ད་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོ་མཉམ་དུ་ང་ཚོ་ཕལ་ཆེར་གསལ་པོ་ཡག་པོ་འདྲ་པོ་ཞིག་ཆགས་སོང་། ཨ་ནི་འགན་འཛིན་གྱིས་ལམ་སྟོན་གནང་ཡ་དང་དེ་ཚོ་བྱས་བྱས་ད་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་ལས་ཀ་འདི་ཞིབ་འཇུག་བྱེད་ཡ་གི་ལས་ཀ་འདི་རེད། ཨ་ནི་བོད་ནས་གནས་ཚུལ་རྐང་གཅིག་མ་གཏོགས་ཐོན་མེད་པ་ཡིན་ནའི་དེ་དང་འབྲེལ་བ་ཡོད་པའི་གནས་ཚུལ་གཞན་པ་ལ་ག་པར་ཐོན་གྱི་འདུག་དེ་ཚོ་བརྟག་ནས་ཕར་ཚུར་འབྲེལ་བ་བརྟག་ནས་ཨ་ནི་ཉམས་ཞིབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་བ། ཉམས་ཞིབ་བྱེད་ཡ་དེ་ཡང་བོད་ནང་ལོགས་ལ་སྲིད་ཇུས་ཀྱི་འགྱུར་བ་ག་རེ་འགྲོ་གི་འདུག་དང་པོ་འདི་གཙོ་བོ་ཟིན་དགོས་ཀྱི་འདུག་རྒྱ་ནག་གི་སྲིད་ཇུས་འདི་མང་ཆེ་བ་ཅིག་བོད་ཡིན་ནའི་རེད། ཡུ་གུར་ཡིན་ནའི་རེད། སོག་པོ་ཡིན་ནའི་རེད། ས་ཁུལ་གཞན་པ་ཚོ་ནང་དང་པོ་སྲིད་ཇུས་མ་ཟིན་སྔོན་ནས་ཚོད་ལྟ་ཅིག་བྱེད་ཀྱི་འདུག་བ། ཚོད་ལྟ་ཚོ་ག་པར་ག་པར་བྱེད་ཀྱི་འདུག་དེ་ཚོའི་ཉམས་ཞིབ་ཡག་པོ་བྱས། ཚོད་ལྟའི་ནང་ལོགས་ལ་ནང་དོན་ག་རེ་ག་རེ་ཆགས་ཀྱི་འདུག་ཨ་ནི་དེ་ནས་ཨ་ནི་ཁོ་ཚོ་རྒྱ་ཁྱབ་བཏང་ཡོང་དུས་ཙམ་པ་ཨ་ནི་ཤུགས་རྐྱེན་འདྲ་པོ་ག་འདྲས་ཐེབས་ཀྱི་འདུག་གང་ལྟར་སྲིད་ཇུས་འདི་ཟིན་པའི་རྒྱུ་མཚན་ལ་བརྟེན་ནས་བོད་རིགས་ལ་ག་རེ་བྱས་ནས་ཕན་གྱི་མི་འདུག་རྒྱ་ནག་གཞུང་ལ་ག་རེ་བྱས་ནས་ཕན་གྱི་མི་འདུག་ཟེར་ཡ་འདི་སྒྲུབ་ཐུབ་ཡ་གི་དགོས་ཡ་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད། འདི་སྒྲུབ་ཐུབ་པ་ཡིན་ན་འདི་སྒྲུབ་པའི་གི་ནང་དོན་འདི་ཨ་ནི་ང་ཚོ་ཕྱིའི་རྒྱལ་ཁབ་ལ་ཕར་གསལ་བཤད་བྱེད་ཀྱི་ཡིན་ནའི་རེད། ང་ཚོའི་གཏུག་ས་འདི་རྒྱ་ནག་གཞུང་རེད། དེ་ཡིན་དུས་རྒྱ་ནག་གཞུང་ལ་ཕར་ངོ་སྤྲོད་བྱས་རྗེས་ཁྱེད་རང་ཚོ་བོད་ནང་ལ་སྲིད་ཇུས་ཟིན་པ་འདིས་ཀྱིས་བོད་མི་རིགས་ལ་འདི་འདྲ་བྱས་ནས་ཕན་གྱི་མི་འདུག་རྒྱ་ནག་གཞུང་ལ་ཡང་འདི་འདྲ་བྱས་ནས་ཕན་གྱི་མི་འདུག་ཟེར་ནས་ང་ཚོ་བཤད་ཐུབ་པའི་གི་གནས་སྟངས་ཅིག་བཤད་དགོས་ཡ་གི་གནས་སྟངས་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གིས་ད་གནད་དོན་གང་ཡོང་པ་འདི་གས་འདི་གང་རག་པ་དེ་གཅིག་པུ་ལ་གཞི་མ་བཅོལ་བ་བྱས་བྱས་འདིའི་སྒང་ལ་གནས་ཚུལ་འཕར་མ་ག་ཚོད་རག་ཐུབ་ཀྱི་འདུག་འཐབ་རྩོད་བྱས་ནས་ཨ་ནི་ཉམས་ཞིབ་བྱེད་ཡ། ཉམས་ཞིབ་བྱས་པའི་གི་རྒྱུ་ཆ་དེ་ཚོ་ཡག་པོ་བྱུང་བ་ཡིན་ན་ཨ་ནི་རྒྱལ་སྤྱིའི་གི་ཡང་ང་ཚོ་མཁས་པ་གཞན་པ་ཚོ་མཉམ་དུ་ད་དེ་ཕར་ཚུར་འབྲེལ་བ་བཟོ་ཡ་དང་དེ་རེད། ད་ལྟ་རྒྱ་གར་ནང་ད་རིང་རང་ཉིན་གུང་རྒྱབ་ལ་ཁོ་ཚོ་Tata Institute of Social Sciences གི་པྲོ་ཕེ་སར་ཅིག་དང་ཨ་ནི་སློབ་ཕྲུག་ལྔ་ཞིག་དེར་སླེབས་སོང་། དེ་ནང་བཞིན་བྱས་ནས་ད་ང་ཚོ་ཕར་ཚུར་འབྲེལ་བ་བྱེད་ཡ་དང་ཨ་ནི་ཅིག་མ་འོངས་པ་ང་ཚོས་ཀྱི་གནས་ཚུལ་ཞིབ་འཇུག་བྱས་པའི་གི་ནང་དོན་ཡག་པོ་ཡོད་པ་ཡིན་ན་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་བློ་འདོན་ལྟེ་གནས་ཁང་གི་མཁས་པ་ཚོ་མཉམ་དུ་འབྲེལ་བ་བྱས་རྗེས་ཡང་ཟུང་འབྲེལ་གྱི་ཐོག་ནས་ཨ་ནི་རྒྱལ་སྤྱིའི་གི་ཚགས་པར་ཆེན་པོ་ཚོ་ནང་ལོགས་ལ་བོད་ཀྱི་གནད་དོན་བཀོད་ཐུབ་ཡ་གི་གནས་བབ་དེ་འདྲ་ཡོང་གི་རེད་ཡོང་གི་མ་རེད། དེ་ཚོ་ཐབས་ཤེས་བྱས་ནས་ང་ཚོའི་ཉམས་ཞིབ་པ་དེ་ཚོ་ལ་ཆེ་མཐོང་ག་ལ་གང་འཚམ་ཅིག་རག་ཐུབ་ཡ་དང་། མ་འོངས་པ་སོ་སོ་རང་རྐྱ་འཕེར་བའི་ཐོག་ནས་རྩོམ་ཅིག་བྲིས་པ་ཡིན་ནའི་དེ་ལ་ཡ་ཆེ་མཐོང་ཡག་པོ་ཡོང་ཐུབ་ཡ་གི་རེ་བ་འདྲ་བོ་ཅིག་དེའི་བརྒྱུད་ནས་བོད་དོན་དྲིལ་བསྒྲགས་དང་རྒྱབ་སྐྱོར་ཡོང་ཐུབ་ཡ་གི་རེ་བ་འདྲ་བོ་ཅིག་ང་ཚོ་འདུག་བཞིན་རྒྱབ་ཀྱི་ཡོད་རེད། དེ་ཡིན་ཙམ་པ་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་ཚོ་ཡིན་པ་ཡིན་ནའི་དེ་ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་བྱས་རྗེས་ད་རིང་ནས་བཟུང་པ་བྱུང་ན་ང་ཚོ་སྲིད་བྱུས་གནད་དོན་རེ་རེ་རེ་སྒང་ལ་ཡང་རྒྱ་ནག་གཞུང་གི་སྲིད་འཛིན་རེ་རེའི་སྐབས་ནས་ཡིན་ནའི་འདྲ་འདུག་ད་འདི་དང་འབྲེལ་ཡོད་ཀྱི་དཔོན་རིགས་སོ་སོའི་གི་སྲིད་བྱུས་ག་རེ་ཟིན་པ་དེ་ག་དེ་རྒྱབ་ལྗོངས་ཀྱི་ཚུལ་དུ་ལོ་རྒྱུས་ཀྱི་གནས་བབ་ཅིག་དུས་ཡུན་འདི་ནས་འདི་བར་ལ་གནད་དོན་འདི་སྒང་ལ་སྲིད་བྱུས་འདི་འདྲ་ཅིག་ཟིན་ཤག་དེ་ནས་འདུག་སེ་ནས་འགྱུར་བ་ཕྱིན་ཤག་འགྱུར་བ་ཕྱིན་དགོས་ཡའི་རྒྱུ་མཚན་ག་རེ་རེད། དེ་ཚོ་ཡན་ཆད་ནས་ཕྱིན་འདུག་སེ་མ་བྱས་པ་ཡིན་ན་གཞུག་མ་ང་ཚོ་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་ཞེ་པོ་ཅིག་ཁྱད་པར་བཟོ་ཐུབ་ཡ་ཅིག་ཡོད་རེད། དེ་ཡིན་དུས་སྲིད་བྱུས་ཉམས་ཞིབ་ཁང་གིས་ཉམས་ཞིབ་བྱས་ཨ་ནི་དེ་ཟླ་བ་གཅིག་ཅིག་ཟླ་བ་གསུམ་གསུམ་ལོ་གཅིག་ཅིག་ནང་བཏོན་དགོས་ཡ། ཛ་དྲག་གི་ཨ་ནི་ཕ་གི་ཕྱི་དྲིལ་ལས་ཁུངས་ནས་ཡ་ཞུ་གཏུག་བྱས་པའི་སྐབས་ལ་ཡ་ཨ་ནི་ཞུ་གཏུག་བྱེད་ཡ་གི་ནང་དོན་ཨ་ནི་ཅིག་གསོལ་བ་གསོལ་བ་དེ་ག་དེ་ཕར་ཕུལ་ཐུབ་ཡ། འོ་དེ་འདྲ་བྱས་བྱས་བསམ་བློ་འདུག་སེ་བཏང་གི་ཡོད་རེད། ད་སྲིད་བྱུས་ཉམས་ཞིབ་ཁང་གིས་ཉམས་ཞིབ་བྱས་བཞག་པའི་གནད་དོན་འདི་ག་དེ་ཕྱི་དྲིལ་ལས་ཁུངས་ལ་ཡོང་བྱས། ཕྱི་དྲིལ་ལས་ཁུངས་ཀྱིས་ད་ཞུ་གཏུག་བྱེད་ཡ་ལ་ཡ་ག་འདྲ་བཟོ་དགོས་ཀྱི་རེད། དེ་བཟོས། གནད་དོན་འདི་གི་སྒོ་བྱང་དང་གནད་དོན་འདི་གི་ནང་དོན་སྙིང་བསྡུས་ཅིག་ཞུ་གཏུག་པ་ཚོ་ཀློག་ཡ་ཡོད་པ་བྱས། ཞིབ་ཚགས་ཤིག་ཀློག་གི་ཡོད་པ་ཡིན་ན་ཨ་ནི་ཀློག་ཡ་ཡིན་པ་ཡིན་ན་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོས་ཀྱི་རྩོམ་བྲིས་བཞག་པ་ཚོ་ལ་ཞིབ་འཇུག་བྱེད་ཡ་དང་ད་སྔས་མ་ནས་འདས་པའི་ལོ་50་60་རིང་ག་ལ་ཡ་རྩོམ་བརྒྱབ་བཞག་པའི་དེབ་མང་པོ་ཡོད་རེད། དེ་ཡིན་ཙམ་པ་འདི་ཚོ་ལ་ཡ་གཟིགས་བྱས། ལྟ་དགོས་དེ་གལ་ཆེན་པོ་རེད། ང་ཚོ་ཉམས་ཞིབ་པ་མང་ཆེ་ཅིག་རྒྱ་གར་ནང་ལ་སྐྱེས་བཞག་ཡོད་རེད། བོད་མཐོང་མྱོང་ཡོད་མ་རེད། ང་ཚོ་དེ་ཁོང་འདེམས་ལྷན་ཚོགས་གཙོ་ག་ནས་ཡིན་ན་མ་གཏོགས་ཅིག་ལོ་ག་ཚོད་ཡོད་མེད་ད་སྐད་ཆ་དྲིས་ན་ལན་པོ་ཟེར་མི་འདུག་བ། དེ་བས་ཕལ་ཆེར་རྒྱ་གར་སྐྱེས་ཡོད་ཡིན་གྱི་རེད། ང་ཚོ་ཞེ་དྲག་རེད་བ། རྒྱ་གར་སྐྱེས་ཡོད་རེད་བ། བོད་ལ་སྐྱེས་མཁན་ད་ལྟ་ང་ཚོ་དེ་བོད་ནས་ཚུར་ཕེབས་མཁན་མ་གཏོགས་ཅིག་གི་རྗེས་སུ་ཕེབས་མཁན་མ་གཏོགས་ཅིག་ང་ཚོ་དེ་ཡོད་མཁན་ཚོ་ད་མང་ཆེ་རྒྱ་གར་སྐྱེས་ཡོད་རེད། དེ་ཡིན་ཙམ་པ་བོད་ཀྱི་ནང་ལོགས་ལ་གནས་སྟངས་ཞིབ་འཇུག་བྱེད་ཀྱི་ཡོད་དུས་ས་བཀྲ་ཚོ་ག་ཡང་སེ་ཡང་སེ་ལྟ་ད། བོད་ཀྱི་ས་བཀྲ་དེ་ད་དེང་སང་Google Earth དེ་ཚོ་ག་རེ་བྱེད་བྱེད་རུ་བ། ལུང་པ་གཅིག་བསྡད་ཡོད་རེད། འདིའི་བྱང་ངོས་ལ་ག་རེ་ཡོད་རེད། ཤར་ངོས་ལ་ག་རེ་ཡོད་རེད། ནུབ་ངོས་ལ་ག་རེ་ཡོད་རེད། ལྷོ་ངོས་ལ་ག་རེ་ཡོད་རེད། ཆ་ཚང་ཤེས་ཐུབ་ཡ་ཅིག་རེད་བ། ཨ་ནི་བོད་རང་སྐྱོང་ལྗོངས་ས་ཁུལ་ནང་དཔེར་ན་རྫོང་ག་ཚོད་ཆགས་ཀྱི་འདུག་རེད་བ། སི་ཁྲོན་ཞིང་ཆེན་ནང་ག་ཚོད་ཆགས་ཀྱི་འདུག་ཆིང་ཧའེ་ཞིང་ཆེན་ནང་ག་ཚོད་ཆགས་ཀྱི་འདུག་དེ་ཚང་མ་གཅིག་ཀན་སུའུ་དང་ཡུན་ནན་ཚོ་ནང་གནས་སྟངས་ག་འདྲས་ཆགས་ཀྱི་འདུག་དེ་ཚོ་ཚང་མ་གཅིག་ཤེས་པ་ཡིན་ན་ཨ་ནི་བོད་ནང་གནས་ཚུལ་གཅིག་བྱུང་བཞག་ཚུལ་ཨ་ལས་ཀླད་པའི་ནང་ལ་ཨོ་ས་ཁུལ་འདི་འདྲས་ཅིག་བྱུང་བཞག་ཟེར་དེ་ག་ཅིག་ད་གོ་ཐུབ་ཀྱི་རེད་བ། དེ་འདི་ཚོ་ཞིབ་ཚགས་པོ་བྱས་ནས་ལྟ་དགོས་ཡ་དང་། ལྷག་པར་དུ་ལོ་རྒྱུས་ཀྱི་གནས་བབ་དེ་ཚོ་ལྟ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ལོ་རྒྱུས་གནས་བབ་དེ། ལོ་རྒྱུས་གནས་བབ་དེ་ད་དེབ་ཁ་ཤས་ཅིག་ཀློག་ན་འགྲིག་གི་ཡོད་རེད། དངོས་གནས་བྱས་ན་དེབ་ལྔ་དྲུག་10་ཅིག་ཀློག་ད་བོད་ཀྱི་ལོ་རྒྱུས་གནས་བབ་ཞེ་དྲག་ཞེ་དྲག་ཤེས་མ་ཐུབ་ཡ་གལ་ཡོད་མ་རེད། དཀའ་ངལ་ཆེན་པོ་དེ་འདྲས་རེད་བ། འོ་འདི་ཞུ་དུས་ཙམ་པ་ད་སྲིད་བྱུས་ཉམས་ཞིབ་ཁང་གིས་བཟོས་བཞག་པ་དེ་ཕྱི་དྲིལ་ལས་ཁུངས། ད་ཕྱི་དྲིལ་ལས་ཁུངས་ཀྱིས་རི་པེ་ཀེཇ་བྱེད་དགོས་སྐོར་ད་ཅ་ལག་ཅིག་ལས་མ་བཟོ་ནས། རི་པེ་ཀེཇ་བྱས་རྗེས་ད་འདིའི་གནས་ཚུལ་འདི་གའི་ཚང་མ་ལོ་གཞུག་མ་ཞུ་གཏུག་བྱེད་ག་འགྲོ་བའི་སྐབས་ལ་ད་བཤད་སྟངས་ག་འདྲས་བཤད་དགོས་རེད། འདི་ནུས་པ་ཐོན་པ་ག་འདྲས་བཤད་དགོས་ཀྱི་འདུག་འདི་མང་ཉུང་ག་འདྲས་བཤད་དགོས་ཀྱི་འདུག་ཁ་སང་ཞུ་གཏུག་བྱེད་ག་འགྲོ་དུས་དཔེར་ན་ང་ཚོ་ད་ཚོགས་གཙོ་བྱེད་པའི་སྐབས་ལ་ཉམས་མྱོང་ཏོག་ཙམ་ཡོད་རེད། ད་ལྟ་སྲིད་སྐྱོང་བྱས་ད་ཟླ་བ་10་11་མ་འགྲོ་གི་ཡོད་མ་རེད། དེའི་དུས་ཡུན་ནང་ལོགས་ལ་འདྲ་པོ་ཕྱིན་པ་ཡིན་ནའི་ང་ཚོ་མི་ཆེན་པོ་དེ་འདྲའི་ཐུག་ག་འགྲོ་དུས་ཙམ་པ་ལ་མང་ན་ཆུ་ཚོད་1་རེད། དེ་ནས་ཆུ་ཚོད་ཕྱེད་ཀ་ད་སྐར་མ་15་20་སྣ་ཚོགས་ཡོང་གི་རེད་བ། དེ་ཡིན་དུས་ཞུ་གཏུག་བྱེད་ག་འགྲོ་ཕ་ནས་དུས་ཚོད་ག་ཚོད་སྤྲད་ཀྱི་འདུག་དེ་ལ་དཔག་པའི་གི་སྐད་ཆ་མང་ཉུང་ག་ཚོད་བཤད་དགོས་ཀྱི་འདུག་གནད་དོན་ག་རེ་སྒང་ལ་བཤད་དགོས་ཀྱི་འདུག་ཨ་ནི་ཡིག་ཐོག་ནས་ག་རེ་སྤྲད་དགོས་ཀྱི་འདུག་ངག་ཐོག་ནས་ག་རེ་བཤད་དགོས་ཀྱི་འདུག་དེ་ཚང་མ་ལོ་གྲ་སྒྲིག་ཞིག་དགོས་རེད་བ། ཨ་ནི་ཆུང་ཙག་ཆུང་ཙག་འདྲ་པོ་ཕྱིན་པ་ཡིན་ནའི་དེ་རིང་ང་ཀརྨ་ཆོས་དབྱིངས་ལགས་ཐུག་ག་འགྲོ་གི་ཡོད་ན་ཀརྨ་ཆོས་དབྱིངས་ལགས་ཀྱི་རྒྱབ་ལྗོངས་གནས་ཚུལ་དུ་ལྟ་དགོས་ཀྱི་འདུག་བ། ཁོ་རང་གི་དོ་སྣང་ག་རེ་ཡོད་རེད། དབྱིངས་ག་རེ་ཡོད་རེད། དཔེར་ན་མི་གཅིག་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་གཅིག་དོ་སྣང་ཞེ་པོ་ཡོད་བསྡད་མཁན་ཡིན་ན་སྐད་ཆ་དང་པོ་ཁོ་རང་ནས་འགྲོ་བ་མིའི་ཐོབ་ཐང་སྐོར་ལ་འགོ་བཙུགས། མི་གཅིག་ཆོས་དད་རང་མོས་སྐོར་ལ་ཡ་ཞེ་པོ་ཅིག་སེམས་ཁུར་ཆེན་པོ་བྱེད་མཁན་ཡིན་ན་ཆོས་དད་རང་མོས་སྐོར་ལ་འགོ་བཙུགས། ད་ནང་བཞིན་མི་ཕར་ཕྱོགས་དེ་ཁོར་ཡུག་སྒང་དོ་སྣང་ཞེ་པོ་བྱེད་མཁན་ཡིན་ན་ཁོར་ཡུག་སྒང་ལ་འགོ་བཙུགས་ན་ཁོ་དེ་ནམ་རྒྱུན་དོ་སྣང་ཡོད་པ་རེད་བ། དེ་བྱེད་དུས་ཁོའི་གི་དོ་སྣང་དེ་ང་ཚོས་ཚུར་ལེན་ཐུབ་ཀྱི་རེད་བ། དེ་བྱས་ཨ་ནི་གནད་དོན་གཞན་པ་སྒང་ལ་ཡ་ག་འདྲ་བྱེད་དགོས་ད། ཨ་ནི་ང་ཚོ་ཕར་ཅིག་ཞུ་གཏུག་བྱེད་པའི་སྐབས་ལ་ད་ལྟ་ང་ཚོ་བསམ་བཏང་གི་ཡོད་རེད། ད་དཔེར་ན་ཨ་མི་རི་ཀ་བཟོ་འདྲ་བྱས་ཡོད་ན་གྲོས་ཚོགས་འོག་མ་ལ་ཡ་མི་435ཞིག་ཡིན་བསམ་བྱུང་། གྲོས་ཚོགས་གོང་མ་ལ་མི་100ཡོད་མ་རེད། ཁྱོན་བསྡོམས་པས་མི་535མི་རེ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 ་ང་ཚོ་རྙོག་དྲ་དཀྲོག་དགོས་བྱས་ན་ཁག་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་ད་ང་ཚོ་ནམ་རྒྱུན་དེ་བ་ག་རེ་ཟེར་ན་ལུང་པའི་གི་འགྲོ་ལུགས་འགྲོ་སྟངས་དེ་ཤེས་པ་ཡིན་ན་ཨ་མི་རི་ཀ་འདྲ་པོ་བྱས་ན་ཏོག་ཙམ་སྟབས་བདེ་ཡོད་རེད། སྲིད་འཛིན་ལམ་ལུགས་བྱས། ཨ་ནི་ཚོགས་ཆུང་འདི་ག་དེ་དཔེ་དབང་ཆེན་པོ་བྱེད་དུས་ཙམ་པ་གྲོས་ཚོགས་གོང་མའི་གོང་འོག་གཉིས་ཀྱི་ཕྱི་འབྲེལ་ཚོགས་ཆུང་ལ་ཡང་འབྲེལ་བ་བྱས་པ་ཡིན་ན། དེ་ནས་ཡིད་ཆེས་རྙེད་ཐུབ་པ་ཆགས་པ་ཡིན་ན། ཚོགས་མི་གཞན་པ་ཚོས་ཀྱི་སྤྱི་འཐུས་གྲོས་ཚོགས་འཐུས་མི་གཞན་པ་ཚོས་ཐེ་ཇུས་ཁོ་རང་བྱེད་ཀྱི་མི་འདུག་བ། ཕྱི་འབྲེལ་སྒང་ལ། ཚོགས་ཆུང་འདི་གི་ཐག་གཅོད་ཚར་བ་ཡིན་ན། འོ་འདི་འདྲ་ཡིན་དུས་ཙམ་པ་ད་ཚོགས་ཆུང་གི་ཚོགས་མི་གྲོས་ཚོགས་གོང་མའི་གི་གྲོས་ཚོགས་འོག་མའི་གི་དེ་ག་ནང་བཞིན་ད་ང་ཚོ་དཔལ་འབྱོར་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་སྔོན་རྩིས་ཀྱི་ཚོགས་ཆུང་གོང་མ་འོག་མ། དེ་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་པའི་ཚོགས་ཆུང་། རྒྱ་ནག་དང་འབྲེལ་བ་ཡོད་པའི་ཚོགས་ཆུང་། འདི་གའི་འདི་ལ་ཕར་ང་ཚོ་འདིར་ནི་དཔེ་དམིགས་སུ་བཀར་ནས་ལས་འགུལ་ཅིག་སྤེལ་ཐུབ་པ་ཡིན་ན། ཨ་ནི་གྲུབ་འབྲས་དེ་མ་འདྲ་ཞིག་ཐོན་གྱི་རེད། བྱས་ཙང་། ཁ་སང་ང་ཚོ་ངོ་ཤེས་པ་ཅིག་ལྡི་ལི་མར་སླེབས་དུས་ཙམ་པ་ཨ་མི་རི་ཀའི་ས་བཀྲ་གཉིས་བཟོས་བྱས་ས་བཀྲ་གཅིག་ནང་ལོགས་ལ་ཚོགས་ཆུང་གལ་ཆེ་ཡ་ཆེ་ཡ་ལས་ཀ་བྱེད་མཁན་ཚོའི་ཚོགས་མི་དེ་ག་དེ་མངའ་སྡེ་ག་བ་ག་བ་ནང་ལ་འདུག་ཨ་མི་རི་ཀ། ཨ་ནི་ཨ་མི་རི་ཀའི་གི་མངའ་ཁུལ་ག་བ་ག་བ་ནང་ལ་བོད་པ་འདུག་འདི་གཉིས་ཚུར་ཅིག་སྦྱར་ཡོང་དུས་ཨ་ནི་བོད་པ་ཡོད་སའི་གི་འདི་ནང་ཚོགས་ཆུང་གི་ཚོགས་མི་སུ་འདུག་སུ་ལ་འབྲེལ་བ་བྱེད་དགོས་འདུག་ག་རེ་ཞུ་དགོས་ཀྱི་འདུག་དེ་གའི་ཆ་ཚང་ཅིག་བྱེད་ཐུབ་པ་ཡིན་ན། འདི་ང་ཚོ་ནུས་པ་ལྡན་པའི་གི་ལས་ཀ་བྱེད་ཐུབ་ཡས་ཀྱི་རིམ་པ་གཅིག་ཡོང་གི་ཡོད་རེད། དེ་ཡིན་དུས་འོ་འདུག་བྱས་བྱས་ལས་ཀ་བྱེད་ཐུབ་པ་ཡིན་ན། ད་ད་ལྟ་བར་དུ་ཕྱི་དྲིལ་ལས་ཁུངས་ཀྱི་དོན་གཅོད་ཁག་ལ་ཕར་བོད་ནང་ལོགས་ད་ལྟ་གནས་ཚུལ་འདུག་ཆགས་ཀྱི་འདུག་ད། ད་ཁྱེད་རང་ཚོ་ཞུ་གཏུག་བྱེད་གར་འགྲོ་བའི་སྐབས་ལ་ཡ་དེ་འདྲས་དེ་འདྲས་ཞུ་དགོས་ཀྱི་འདུག་ད་ཟེར་ཡ་དེ་ང་དོན་གཅོད་ལོ་གཅིག་དང་ཟླ་བ་3ཞིག་བྱས་པ་རེད། ཡི་གེ་གཅིག་མཐོང་མ་མྱོང་། ཕྱི་དྲིལ་ལས་ཁུངས་ནས་ལམ་སྟོན་གྱི་ཡིག་ཆ། བྱས་ཙང་ངས་རྩེད་མོ་མཉམ་དུ་ལབ་བསྡད་དགོས། ད་དོན་གཅོད་ཚོ་རི་ལ་བརྒྱབ་པ་དང་གཅིག་པ་རེད། སོ་སོ་སོའི་ར་ལུག་འདི་མཉམ་དུ་བཏང་བྱས་རི་ལ་བརྒྱབ་པ་དང་གཅིག་པ་རེད། སོ་སོ་སོའི་ཉམས་མྱོང་དང་རྣམ་དཔྱོད་དང་དེ་ཚོའི་ཐོག་ནས་སོ་སོས་གང་ཤེས་པ་དེ་ད་ཞུ་གཏུག་བྱེད་ཀྱི་བྱེད་ཀྱི་འགྲོ་ན་མ་གཏོགས་ཅིག་ཕྱི་དྲིལ་ལས་ཁུངས་ནས་བཏང་ཐུབ་ཀྱི་ཡོད་མ་རེད། ད་དེ་འགྲིག་གི་ཡོད་མ་རེད། རྡ་རམ་ས་ལ་ནས་བཀོད་འདོམས་བྱེད་ཐུབ་ཀྱི་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ད་ཕྱི་དྲིལ་ལས་ཁུངས་ཀྱིས་ག་རེ་བྱེད་ཐུབ་དགོས་ཀྱི་ཡོད་རེད་ཟེར་ན། དོན་གཅོད་རྣམ་པ་ཚོ་དང་ཨ་ནི་ཞུ་གཏུག་གི་ལས་འགུལ་བྱེད་མཁན་དང་བོད་དོན་རྒྱབ་སྐྱོར་ཚོགས་པ་དང་དེ་ཚོ་བྱེད་མཁན་ལ་གནས་ཚུལ་ཏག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 ་ཕུལ་ཐུབ་དགོས་ཀྱི་ཡོད་རེད། ད་རིང་སང་ཉིན་གྱི་གནས་ཚུལ་ག་རེ་བྱུང་བ་ཚོ་ཤར་རྒྱག་ཕར་ཕུལ་བྱས། ཞུ་གཏུག་བྱེད་ག་རེ་རེ་རེ་འགྲོ་དུས་སྔས་མ་སྐད་ཆ་རང་འཇགས་བཤད་བསྡད་པ་ཡིན་ན་སྐད་ཆ་གསར་པ་གང་ཡང་མི་འདུག་ཨ་ཟེར་ལབ་ཀྱི་རེད། དེ་ཡིན་ཙང་སྐད་ཆ་གསར་པ་བཤད་ཡ་དགོས་ཀྱི་ཡོད་རེད། སྐད་ཆ་གསར་པ་བཤད་ཡ་དེ་ག་དེ་ད་སྲིད་བྱུས་ཉམས་ཞིབ་ཁང་གིས་ཞིབ་འཇུག་བྱས་ཏེ་སྲིད་བྱུས་ལ་འགྱུར་བ་ག་རེ་ག་རེ་འགྲོ་གི་འདུག་དེ་ཚོའི་གནད་དོན་ནང་དོན་དང་ཕྱི་དྲིལ་ལས་ཁུངས་ནས་འདི་འཕར་མ་ཤེས་པ་ཁ་འདི་གའི་ཚང་མ་ལོ་མར་གནས་ཚུལ་བཟོས་བྱས་དོན་གཅོད་དང་ཞུ་གཏུག་ཚོ་ལ་འདི་བྱེད་ཐུབ་ཡ་དེ་ད་དེ་ཕྱི་དྲིལ་ལས་ཁུངས་བྱས་མ་ཐུབ་པ་ཡིན་ན་ང་ཚོ་ཕྱི་དྲིལ་ལས་ཁུངས་ལས་འགན་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་འདི་ང་ཚོས་བཟོ་བཅོས་ཤིག་རྒྱག་གི་ཡོད་རེད། དེ་གཅིག་བྱས། ཨ་ནི་ད་ནང་བཞིན་བྱས་ནས་ཕ་གི་ད་ཕ་གི་བཏང་ས་དེ་ཞུ་གཏུག་གི་ལས་འགུལ་ཞིག་ཞུ་གཏུག་གི་ལས་འགུལ་དེ་ད་འདི་བ་ང་ཚོ་བརྒྱུད་ལམ་ཁག་ནང་བཏོན་བསྡད་དུས་tibet.net ནང་ལོགས་ནས་ང་ཚོའི་ཕི་ལེག་ཤིབ་དེ་འདྲ་ད་ལབ་གི་མེད་དེ། ཡིན་ནའི་བརྒྱུད་ལམ་ཁག་ཚོ་ནང་ལོགས་ལ་ཡང་བཀའ་ཤག་སྐབས་16གི་ཕི་ལེག་ཤིབ་པོ་རོ་གྷ་རམ་ཡིན་ཞིག་རེད་ལབ་ནས་ད་དེ་གལ་ཆེན་པོ་གལ་ཆེན་པོའི་ནང་ནས་ཆེན་པོ་ཞིག་རྩིས་བྱས་འདུག་ཟེར་བཏང་གནང་གི་འདུག་ང་ཚོ་དེ་གལ་ཆེན་པོ་རྩིས་བརྩི་གི་ཡོད། ཡིན་ནའི་མིང་འདི་ད་ཁོ་དེ་གལ་དམིགས་བསལ་ཡོད་མ་རེད་མ་གཏོགས་ཅིག་གི་ད་འདིའི་བརྒྱུད་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་བོད་ཕུད་པའི་བོད་ཀྱི་ཕྱི་ལོགས་ལ་ཡང་བོད་པ་ག་འདྲས་ཅིག་ཡོད་པ་ཡིན་ནའི། བོད་སྤྱི་པའི་དོན་དག་ལ་ཞབས་འདེགས་ཞུ་ཡས་ཀྱི་འདོད་པ་ཡོད་པ་ཡིན་ན། འདི་གོ་སྐབས་བསྐྲུན་ཡས་དེ་ང་ཚོའི་ལས་འགན་རེད། ལྷག་པར་དུ་གཞོན་སྐྱེས་ཚོ་གི་སྣེ་ཁྲིད་པའི་གི་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་ལས་འགུལ་སྤེལ་ཐུབ་ན། ད་ཡང་གདོང་ལེན་བྱེད་ཡ་དེ་ད་ག་རང་རེད་བ། ང་ཚོ་བཙན་བྱོལ་ནང་ལོགས་ལ་མི་ཉུང་རུ་འགྲོ་གི་ཡོད་རེད། སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། འདི་གདོང་ལེན་བྱེད་ཡ་རེད་དེ། ཡང་གོ་སྐབས་དེ་ག་རེ་ཟེར་ན་ཕྱི་རྒྱལ་སླེབས་བསྡད་མཁན་བོད་པའི་གཞོན་སྐྱེས་དང་དེ་ཚོ་གི་དེ་ཕ་གིའི་གི་ཡུལ་མི་ཆགས་སྐད་ཤེས་འགྲོ་སྟངས་ཤེས་བྱས་ཞུ་གཏུག་བྱས་པ་ཡིན་ན་ནུས་པ་གཞན་དང་མ་འདྲ་ཞིག་ཐོན་ཡ་གི་རེ་བ་ཅིག་ང་ཚོ་འདུག་སེ་རྒྱབ་ཀྱི་ཡོད་རེད། དེ་དུས་ཙམ་པ་རྒྱལ་ཁབ་ཁག་ག་བ་ནང་ལ་ད་བོད་པ་ཡོད་པ་ཡིན་ནའི་དེ་ཚོ་དང་བླངས་ཐོན་པ་ཡིན་ན་ལོ་གཅིག་ནང་བདུན་ཕྲག་གཅིག་གཉིས་གསུམ་བཞི་ག་ཚོད་ཕྱག་ལས་གནང་ཐུབ་ཀྱི་ཡོད་པ་ཡིན་ནའི་འདི་ཐོ་བརྒྱབ་པ་ཡིན་ན་ཨ་ནི་དེ་ནས་ཕྱི་དྲིལ་ལས་ཁུངས་ནས་ལས་བྱེད་དྲུག་བདུན་ཅིག་བསྐོས་བཞག་ཡོད་རེད། ཁོ་རང་ཚོ་ལ་ཡ་ས་བགོས་བརྒྱབ་བྱས་ཨ་ནི་དེ་ལ་ཡ་ཅིག་ལམ་སྟོན་བྱེད་ཡ་རེད། ཨ་ནི་ཁོ་རང་ཚོའི་ནང་ལོགས་ལ་འགོ་ཁྲིད་འདི་ཚོ་གིས་ ཕྱི་དྲིལ་ལས་ཁུངས་ནས་བསྐོ་ཡས་དེ་འདྲ་མ་རེད། བསམ་བློ་ཅི་ཡང་ཡོད་མ་རེད། ཁོ་རང་ཚོ་ནང་ལོགས་ནས་འགོ་ཁྲིད་བདམས་བྱས། Organic Leadership ཡོང་ཡ་ལ་འདུག་བྱས་པ་ཡིན་ན། ཨ་ནི་མ་འོངས་པ་ལུང་པ་མི་འདྲ་མི་འདྲ་ནང་ལོགས་ལ་གཞོན་སྐྱེས་ཀྱི་དེ་འདྲའི་འགོ་ཁྲིད་མཁན་དེ་གས་དེ་ཨ་ནི་ང་ཚོ་རྒྱལ་ཡོངས་རྒྱལ་སྤྱིའི་ངོ་བོ་ཚོགས་འདུ་དེ་འདྲའི་ཚོགས་ནས་ཨ་ནི་ཁོ་རང་ཚོའི་བསམ་ཚུལ་ཕར་ཚུར་བརྗེ་ལེན་བྱེད་ཡ་དང་། ཅིག་ཨ་ནི་རིག་པ་གསར་པ་སྟོན་ཡ་དང་དེ་འདྲའི་མང་པོ་ཅིག་ཡོང་གི་རེད་པ། དེ་ཡིན་ཙང་འདིའི་གོ་སྐབས་ཕུལ་ཡ་དེ་གཅིག་རེད། དོན་གཅོད་རྣམ་པ་ཚོ་ཕར་ཚུར་ད་ཕྱག་ལས་གནང་ཡ་དེ་ཆབ་སྲིད་ཀྱི་རང་སྒང་ལ་དུས་ཚོད་མང་ཙམ་བཏང་ཐུབ་པ་ཡིན་ན། ད་ལྟ་མང་ཆེ་བ་ཅིག་བོད་རིགས་ཚོགས་པ་དང་བོད་རིགས་ཚོགས་པའི་གི་ཁྱབ་ཁོངས་ལ་དཔེར་ན་ནིའུ་ཡོག་ནིའུ་ཇེར་སི་གཅིག་པུ་བརྩིས་པ་ཡིན་ན་ཚོགས་པ་ཁོ་རང་ཚོགས་པ་སྐྱིད་སྡུག་ཁོ་རང་26་27་དེ་འདྲ་ཡོད་རེད། དེ་ཚོགས་པ་རེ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 ་གི་དུས་ཆེན་འདྲ་བོ་དང་ཅིག་དབུ་འབྱེད་འདྲ་བོ་དེ་འདྲ་དང་དེ་འདྲའི་སྲུང་བརྩི་ཞུ་དགོས་ན་དེ་འདྲའི་རྐྱང་རྐྱང་ལ་ཡང་བཅར་ཡག་གི་དུས་ཚོད་ཞིག་མང་པོ་ཞིག་འགྲོ་བཞག་གི་འདུག་ཨ། དེ་ཡིན་དུས་ཙམ་པ་དོན་གཅོད་རྣམ་པ་ཚོ་དེ་འདྲའི་དུས་ཚོད་ཞེ་དྲག་བཏང་མ་བ་བྱས། ཨ་ནི་ཨ་རིའི་དོན་གཅོད་ལས་ཁུངས་དང་ཨ་ནི་སྦྲ་སེལ་དོན་གཅོད་ལས་ཁུངས་ལ་ང་ཚོ་ཟུང་དྲུང་ས་མིག་རེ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 ་བཏོད་བཞག་ཡོད་རེད། དེ་ལ་མི་རེ་རེ་བསྐོས་ཐུབ་པ་ཡིན་ན་ཨ་ནི་ཟུང་དྲུང་ས་མིག་གི་བོད་རིགས་འབྲེལ་མཐུད་པ་དེ་ཚོས་ཀྱིས་ཨ་ནི་བོད་རིགས་ཚོགས་པ་དང་། ཆོས་ཚོགས་ཁག་དང་ཨ་ནི་ཅིག་དེ་ཚོ་ལ་ཕར་ཚུར་འབྲེལ་བ་བྱས་བྱས་ཨ་ནི་ཡང་འདི་བ་ཅིག་བོད་དེ་ཕི་ན་ཕ་ད་ནུབ་ཕྱོགས་ལ་བོད་མི་སྒྲིག་འཛུགས་ལ་བརྟེན་དགོས་ཀྱི་མེད་དུས་ཙམ་པ་ལ་ད་ལྟའི་སྤྱི་ཚོགས་ནང་ལ་བཤད་མཁན་མང་ཆེ་ཆེ་ནུབ་ཕྱོགས་གླེང་མཁན་ཚོ་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཡང་དེ་ཚོས་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བའི་ནི་དོལ་རྒྱལ་བསྟེན་མཁན་གྱི་གནས་ཚུལ་ཟེར་བ་དེ་ཚོ་ཡིན་པ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་བདེ་འཇགས་མ་ཡོང་བའི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་ལྟ་རྟོག་བྱེད་ཡ་དང་འདུག་བྱས་རྗེས་ལས་བྱེད་ཅིག་བཙུགས་ཐུབ་པ་ཡིན་ན་དོན་གཅོད་ཁོ་རང་རང་སོ་སོ་སོའི་གི་དཔེར་ན་ཨ་མི་རི་ཀ་འདྲ་བོ་ཡིན་ན་ཏོག་ཙམ་སྟབས་བདེ་བ་འདྲ་བོ་ཅིག་རེད། ག་རེ་ཟེར་ཨ་མི་རི་ཀ་དང་ཁེ་ན་ཌ་མ་གཏོགས་བྱེད་དགོས་ཀྱི་ཡོད་མ་རེད་པ། ལུང་པ་གཉིས་མ་གཏོགས་ཡོད་མ་རེད། ཐའེ་ཝན་ཡིན་ན་ཐའེ་ཝན་གཅིག་རང་རེད། ད་དེ་མ་ཡིན་པའི་གི་ལྡི་ལི་དང་ཕ་ལྡི་ལི་ཡིན་པ་ཡིན་ནའི་ད་ས་ཐའི་ལེན་ནས་བྱས་ནས་ཕ་དབུས་ཤར་ཨེ་ཤི་ཡ་བར་དུ་འགན་འཁྱེར་དགོས་ཀྱི་ཡོད་རེད། ད་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད་པ། དེ་ཡིན་དུས་བལ་ཡུལ་ཡིན་ན་བལ་ཡུལ་གཅིག་པོ་རེད། ད་དེ་མ་ཡིན་པའི་དོན་གཅོད་ཚོ་ནང་མང་ཆེ་ཅིག་དོན་གཅོད་གཅིག་ནང་ལ་རྒྱལ་ཁབ་20་ལྷག་ཙམ་དེ་འདྲ་ཡོད་བསྡད་མཁན་ཡོད་རེད། དེ་ཁ་སང་འདས་པའི་ལོ་གཉིས་ཀྱི་དོན་གཅོད་རྣམ་པ་ཚོས་ཀྱི་ས་གནས་ལ་ཕྱོགས་བསྐྱོད་ཕྱིན་པའི་བཀའ་འཁྲོལ་ཞུ་སྟངས་ཚོ་ལ་བལྟས་པ་ཡིན་ན། དེའི་ནང་ལོགས་ལ་ཕལ་ཆེར་མང་ང་ཅིག་བོད་རིགས་ཚོགས་པ་དང་བོད་པའི་གི་སྐྱིད་སྡུག་དང་དེ་འདྲའི་རྐྱང་རྐྱང་ཅིག་གདན་འདྲེན་ཞུ་བ་དེ་མང་ང་རེད་འདུག་མ་གཏོགས་ཅིག་གི་ཆབ་སྲིད་རང་གི་ཐོག་ནས་རྒྱལ་ཁབ་གཞན་པ་ནང་ལ་ཞུ་གཏུག་བྱེད་ག་འགྲོ་ཡ་དང་དེ་ཚོ་ཚང་ག་དེ་ཉུང་ཉུང་འདྲ་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོའི་གི་ཕོ་ཀ་སི་དེ་ག་པར་སླེབས་ཀྱི་འདུག་ད་ང་ཚོའི་དམིགས་ས་དེ་ག་འདྲ་ཞིག་ཆགས་འགྲོ་གི་འདུག་ར། ནུས་པ་དེ་ང་ཚོ་ཐོན་ཐུབ་ས་རེད་ཐུབ་ས་མ་རེད། དེ་འདྲ་ལྟ་ཡོང་དུས་ད་ང་ཚོ་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་ང་ཚོའི་སྒྲོམ་གཞིའི་འགྱུར་བ་བཏང་དགོས་ཡ་དེ། ཞུ་གཏུག་བྱེད་མཁན་གྱི་བོད་པ་དེ་ག་དེ་གཞོན་སྐྱེས་མང་ཅིག་འགོ་ཁྲིད་པ་ཡིན་ན་འདིའི་འགྲོ་སོང་བཏང་ཡ་དེ་བོད་རིགས་སྤྱི་མཐུན་ཚོགས་པ་ཚོས་རོགས་པ་བྱས་ཐུབ་པ་ཡིན་ན། ཁ་སང་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ཀྱི་ཞུ་གཏུག་གི་ལས་ཀ་དེ་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ཁོ་རང་ཚོས་ཀྱི་གསོལ་ཕོགས་མེད་པ་བྱས་དང་བླངས་ཐོག་ནས་ཕྱག་ལས་གནང་གི་ཡོད་རེད་བ། གཟའ་སྤེན་པ་ཉི་མ་མང་ཞིག་ད་གུང་སེང་སྐབས་ལ་མ་དུས་ཚོད་ཐོན་གྱི་ཡོད་མ་རེད། གཟའ་སྤེན་པ་ཉི་མ་ཚོའི་ནང་མི་མཉམ་དུ་བཏང་མ་ཐུབ་པ་བྱས་བྱས་སྤྱི་པའི་ལས་དོན་ཐོག་ལ་ཡར་མར་རྒྱུག་བསྡད་ཀྱི་ཡོད་རེད། ཞུ་གཏུག་བྱེད་ཐུབ་ཀྱི་མེད་དུས། བོད་རིགས་ཚོགས་པ་ཡོད་སའི་གི་ལུང་པ་ཚོའི་ནང་ལོགས་ལ་བོད་རིགས་ཚོགས་པས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ཞུ་གཏུག་པ་ཚོ་ལ་འགྲོ་སོང་བཏང་ཡག་གི་འགྲོ་གྲོན་དེ་ཨ་ནི་དགོང་དག་གཅིག་གཅིག་འཛོམས་བྱས་ཁོ་རང་ཚོ་དཔལ་འབྱོར་འདུ་འགོད་འདྲ་པོ་བྱས་པ་ཡིན་ནའི་དེ་ཚོའི་ཕན་ཐོགས་ཡག་ཅིག་རང་བཞིན་གྱི་ཡོང་གི་ཡོད་རེད། བྱས་ཙང་ང་ཚོ་ལས་ད་མ་འོངས་པ་ལས་གཞི་གསར་པ་དེ་འདྲ་སྤེལ་ཡོང་དུས་ཙམ་པ་མང་ང་ཅིག་ལས་གཞི་ཁོ་རང་རང་རྐྱ་འཕེར་བ་བཟོ་ཐུབ་ཡག་ལ་ང་ཚོ་ག་འདྲས་ཐབས་ཤེས་བྱེད་དགོས་ཀྱི་འདུག་དེ་རེད། ང་ཚོ་དེ་ཚོ་གོ་བསྡུར་བྱེད་པའི་སྐབས་ལ་ཁག་ཅིག་གིས་ད་འདི་ལ་ཡང་ཞུ་གཏུག་གི་ལས་འགུལ་འདི་འགོ་ཚུགས་ཀྱི་ཡོད་དུས་ཙམ་པ་དང་པོ་ནས་བྱས་ནས་ང་ཚོ་དཔལ་འབྱོར་གྱི་རྒྱབ་རྟེན་སྐྱེད་ཚེ་མཐུན་འགྱུར་མ་སྦྱར་བ་ཡིན་ན་ཡང་ཁོ་ཚགས་ཚུད་པོ་མ་ཡོང་ཡག་གི་ཉེན་ཁ་ཡོད་རེད་ཟེར། ད་ཉེན་ཁ་དེ་ཡོད་སྲིད་ཀྱི་རེད། ཡིན་ནའི་དང་པོ་ནས་ཕྱིན་སློང་རྒྱག་མཁན་བཟོས་བཞག་པ་ཡིན་ན་དེ་འགྲིག་གི་མི་འདུག་ཞེས་ཞུ་བསྡད་ཀྱི་ཡོད། མ་འོངས་པ་ང་ཚོ་རང་ཁ་རང་གསོ་ཆགས་ཡག་གི་བསམ་བློ་ཞིག་བཏང་དགོས་ཀྱི་ཡོད་པ་ཡིན་ན་ཆུང་ཙག་ཆུང་ཙག་ནས་རེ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 ་གཅིག་རང་ཁ་རང་གསོ་ཐུབ། བོད་པ་རང་གིས་བོད་པ་ལ་རོགས་པ་བྱེད་ཐུབ་ཡག་དེ་འདྲ་བཟོ་ཐུབ་པ་ཡིན་ན། ཕན་ཐོགས་ཀྱི་རེད་བསམ། དཔལ་འབྱོར་འདུ་འགོད་རོགས་པ་དེ་བོད་རིགས་ཚོགས་པ་བྱས། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཟེར་ཡ་དང་དེ་འདྲའི་གི་གཞུང་འབྲེལ་མ་ཡིན་པ་ཚོགས་པ་བོད་དོན་རྒྱབ་སྐྱོར་བྱས་བསྡད་མཁན་ཡོད་བསྡད་པ་དེ་གས་དེ་ད་ད་ལྟ་བར་ཁོ་རང་ཚོའི་ཞུ་གཏུག་གི་ཉམས་མྱོང་དང་དེ་ཚོ་མང་པོ་ཞིག་བྱུང་དུས་ཁོ་ཚོས་གི་ང་ཚོའི་གི་ཞུ་གཏུག་པ་ཚོ་ལ་ཡ་ཟབ་སྦྱོང་སྤྲད་ཡ། ད་ང་ཚོ་ཞུ་གཏུག་གི་ལས་ཀ་ཚད་མཐོ་པོ་ཅིག་སླེབས་དགོས་ཀྱི་ཡོད་ན། ཞུ་གཏུག་གི་ཞུ་དོན་གཅིག་པུ་མ་ཡིན་པ་བྱས་བྱས་ཨ་ནི་ལུང་པ་སོ་སོའི་གི་གནས་བབ་ལ་བསྟུན་པའི་གི་གྲོས་ཆོད་གྲོས་འཆར་དེ་འདྲ་ག་འདྲ་བཞག་ཐུབ་ཀྱི་འདུག Resolution Motion དེ་ཚོ་མང་ཆེ་ཅིག་ང་ཚོས་ཟིན་བྲིས་བཟོས་ནས་ཕར་ཕུལ་དགོས་ཀྱི་ཡོད་རེད། ད་ལྟ་མང་ཆེ་ཅིག་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། དེ་བཞིན་བསམ་པ་གྲོས་ཆོད་ཀྱི་ཟིན་བྲིས་བཟོ་ཡ། ཁྲིམས་འཆར་གྱི་ཟིན་བྲིས་བཟོ་ཡ། འདི་འདྲས་ཡིན་རྐྱེན་ནས་སོ་སོའི་ལུང་པ་དང་བསྟུན་བྱས་སོ་སོ་སོ་ལུང་པའི་ནང་ལོགས་ལ་ཡ་ཅིག་གྲོས་ཚོགས་ཀྱི་འགྲོ་ལུགས་དང་ཁྲིམས་དང་མཁས་པ་དེ་འདྲས་ཁ་ཤས་ཅིག་གསོ་སྐྱོང་བྱེད་ཐུབ་པ་ཡིན་ན་སློབ་སྟོན་ཞུ་ས་འདྲ་བོ་དེ་བྱས་ཨ་ནི་སོ་སོའི་གི་ནང་དོན་བྲིས་ཡ་དང་དེ་ཚོ་ཨ་རི་ལ་དཔེ་བཞག་བྱས་ང་ཚོའི་གི་ཞུ་གཏུག་གི་ལས་ཀ་དེ་རྒྱ་ཆེན་པོ་ཅིག་བྱས་ཨ་ནི་ཚང་མ་ལོག་གི་ནུས་པ་མཉམ་དུ་སྤུངས་ཐུབ་ཡ། གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ཡོད་བསྡད་མཁན་གྱི་གྲོས་ཚོགས་འཐུས་མི་ཚོ་གི་དེ་ནི་ང་ཚོ་ཆབ་སྲིད་མི་སྣ་གཞན་པ་ཚོ་ཐུག་ཡ་ལ་དུས་ཚོད་བཟོ་ཡ་དང་དེ་འདྲའི་རོགས་པ་བྱེད་ཡ། བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ཡིན་པ་ཡིན་ནའི་ང་ཚོས་མཉམ་དུ་ཞུ་གཏུག་བྱེད་ཀྱི་ཡིན་ཟེར་ནས་མཉམ་དུ་ཁྲིད་ཆོག་ཡ། ལྟ་བ་ལངས་ཕྱོགས་མཐུན་མིན་ལ་མ་ལྟོས་པའི་གི་སོ་སོའི་ལྟ་བ་སྒེར་གྱི་ལྟ་བ་གང་ཡིན་མིན་ལ་མ་མཐུན་པའི་གི་ཞུ་གཏུག་བྱེད་པའི་སྐབས་ལ་དང་པོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་འགྲེལ་བཤད་ཡག་ཐག་ཆོད་ཞིག་བརྒྱབ། དབུ་མའི་ལམ་ལ་ཡར་འགྲོ་དགོས་ཡ་གི་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་རེད། ད་ལྟ་བར་དུ་དོན་དག་འདྲ་པོ་ཅིག་ག་རེ་ག་རེ་བསྒྲུབས་ཡོད་རེད། ད་ལྟའི་གནས་བབ་ག་འདྲ་ཅིག་སླེབས་བསྡད་ཡོད་རེད། མ་འོངས་པ་ང་ཚོ་རེ་བ་ག་འདྲ་ཞིག་རྒྱབ་ཀྱི་ཡོད་རེད། དེ་གའི་ཚང་མ་དེ་འགྲེལ་བཤད་བརྒྱབ་བྱས་ཨ་ནི་སོ་སོའི་སྒེར་གྱི་ལངས་ཕྱོགས་དེ་དཔེར་ན་རང་བཙན་ཟེར་བ་ཞིག་ཡིན་པ་ཡིན་ན་ང་རང་སྒེར་གྱི་ལངས་ཕྱོགས་དེ་རང་བཙན་ཡིན། ག་ས་ངེས་པར་བོད་རང་བཙན་རེད། དེ་ཡིན་དུས་ཙམ་པ་འདུག་བྱས་ནས་བྱས་པ་ཡིན་ན་འདི་འགྲིག་གི་འདུག་ཟེར་ནས་ག་ས་དེ་འདྲ་བཤད་པ་འདྲ་པོ་བྱས་ན་ངས་འགལ་ཟླ་མཐོང་གི་ཡོད་མ་རེད། ར་ཕར་ཕྱོགས་འདི་ལ་ཡ་གོ་བ་ལོག་སྒྲུབ་མ་ཕྱིན་པ་ཡིན་ན་འགལ་ཟླ་མཐོང་གི་ཡོད་མ་རེད། ཡིན་ནའི་ང་ཚོས་ད་ལྟ་ནུས་པ་འདི་རང་བཙན་དབུ་མ་མང་པོ་ཞིག་བཤད་དུས་ང་ཚོ་ནུས་པ་འཐོར་འགྲོ་གི་འདུག་ཨ། འདི་མ་འཐོར་ཡག་གི་ཆེད་དུ་ང་ཚོ་ལངས་ཕྱོགས་འདི་འདྲ་ཅིག་ཟིན་ཡོད་རེད། དེ་ཡིན་དུས་དེའི་གནས་སྟངས་ཅིག་རེད། ད་བོད་དོན་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས། གཅིག་འདི་ད་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། ཨ་མི་རི་ཀ་འདྲ་པོ་བྱས་ན་1991 92ནས་བྱས་ནས་བོད་དོན་ལ་ཡ་ད་དོ་སྣང་སླེབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སེ་ཡང་སེ་ཆིབས་བསྒྱུར་གནང་། ཨ་ནི་སྐུ་མདུན་ལ་ཡ་ཆེ་མཐོང་ཆེན་པོ་བྱས། བོད་དོན་དེ་གོ་རྟོགས་ཤུགས་ཆེར་ཕྱིན། ད་91ལོ་ལ་ཐེངས་དང་པོ་རྒྱལ་བ་རིན་པོ་ཆེ་ཕལ་ཆེར་བཞི་པའི་16ལ་རེད། ཨ་མི་རི་ཀའི་གི་སྲིད་འཛིན་ལས་ཐོག་ཅིག་མཉམ་དུ་མཇལ་ཁ་ཞུ་ཡ་དེ་ཐེངས་མ་དང་པོ་རེད་བ། འོ་འདུག་བྱས་རྗེས་སྐབས་དེ་དུས་ནས་གྲོས་ཆོད་བཞག་པ་འདི་ན། Tibet is an occupied country ཞེས་ཚིག་དེ་ཡོད་རེད། བཙན་འཛུལ་བྱས་པའི་རྒྱལ་ཁབ་རེད་ཟེར་ཡ་དེ་ཡོད་རེད། དེ་ཡིན་དུས་ད་གཞན་དབང་དུ་ཕྱིན་པ་རེད་བ། དེ་འདི་ཡོད་རེད། ཡིན་ནའི་ད་རྒྱལ་དེའི་རྗེས་ལ་ད་ག་ད་97ལོ་ལ་དམིགས་བསལ་འབྲེལ་མཐུད་པ་བསྐོ་ཡ་རེད། 2002ལ་ད་ལྟ Tibet Policy and Support Act ཟེར་ཡ་དེ་རེད། ད་ལྟ་2020ལ་ཡ་ད་དེ་བསྐྱར་བཅོས་བྱས་བྱས། Tibet Policy and Support Act 2020 ཆགས་ཡ་དང་། དེའི་སྔོན་ལ་Reciprocal Access to Tibet Act ཟེར་ཡ་དེ་ཚོ་ཚང་མ་ལོ། ར་ཊ་ཟེར་ཡ་དེ་ཚོ་ཚང་མ་ལོ་ཨ་མི་རི་ཀའི་གི་གཏན་འབེབས་ཁྲིམས་ཀྱི་ངོ་བོ་ཐོག་ནས་གཏན་འབེབས་བྱས་བཞག་པ་དང་། ད་དེ་ཨ་མི་རི་ཀ་ལ་མ་གཏོགས་ཡོད་མ་རེད། ང་ཚོ་ལ་ཡ་ཆབ་སྲིད་ཀྱི་རྒྱབ་སྐྱོར་ཤུགས་ཆེ་ཤོས་བྱེད་མཁན་དེ་ཨ་མི་རི་ཀ་རེད། དེ་གྲོས་ཚོགས་ཀྱི་ཁྲིམས་གཏན་འབེབས་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཕྱི་སྲིད་ལས་ཁུངས་ཡིན་ནའི་རེད། ཕོ་བྲང་དཀར་པོ་ཡིན་ནའི་རེད། འཛིན་སྐྱོང་གི་ངོས་ནས་གྲོས་ཚོགས་ལ་ཡང་སྙན་ཐོ་ཕུལ་དགོས་པར་ལོ་རྟག་པར་བོད་རྒྱ་འབྲེལ་མོལ་གྱི་གནད་དོན་ག་རེ་ཆགས་ཀྱི་འདུག་ཨ་ནི་གཞན་པའི་གི་ཅིག་གནད་དོན་ཚོ་ག་རེ་ཆགས་ཀྱི་ཡོད་མེད་ཚང་མ་ལོ་སྙན་ཐོ་ཕུལ་དགོས་ཀྱི་ཡོད། ཚང་མ་དེ་གནས་སྟངས་མི་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་དང་དེ་མཚུངས་ཀྱི་ང་ཚོ་འཛམ་བུ་གླིང་གཞན་པ་རྒྱལ་ཁབ་གཞན་པ་ནང་ལ་བྱེད་ཐུབ་ཀྱི་ཐུབ་ཀྱི་མ་རེད། ཁེ་ན་ཌ་ལ་བྱེད་ཐུབ་ཀྱི་ཐུབ་ཀྱི་མ་རེད། ཡོ་རོབ་ནང་ལ་གནས་སྟངས་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་ད་ལྟ་འགྱུར་བ་འགྲོ་བ་དེ་ང་ཚོ་ཁེ་ཕན་ག་འདྲ་ཞིག་བླང་དགོས་ཀྱི་རེད། བོད་དོན་སྐོར་ལ་གོ་རྟོགས་ཤུགས་ཆེ་རུ་ག་འདྲ་ཞིག་གཏང་དགོས་ཀྱི་འདུག་གྲོས་ཚོགས་སོ་སོ་ནང་ལ་འགྲོ་ས་གི་ལམ་ཁ་འདྲ་བོ་ཅིག་འདུག་མི་འདུག་དེ་ཚོ་བལྟ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་དེ་མཐུན་ཕྱོགས་རྒྱལ་ཁབ་དེ་ཚོས་ང་ཚོ་འཛམ་བུ་གླིང་ཕར་རྙོག་པ་ཕྱིན་པ་ཡིན་ན་མི་གཅིག་དབང་འཛིན་ཟིན་བསྡད་མཁན་སུ་རེད་ད། བཀས་བཀོད་རྒྱུད་འཛིན་སུ་རེད་ད། དེ་ཚོ་ལ་ཕར་འབྲེལ་བ་བྱས་ནས་ང་ཚོ་ལ་རྒྱབ་སྐྱོར་རག་ཡ་ཡོད་མ་རེད་བ། ང་ཚོ་དང་གཅིག་པའི་གི་ད་ཅིག་བཟང་ཕྱོགས་ཀྱི་འགྱུར་བ་བཏང་མཁན། ཅིག་རིན་ཐང་བརྩི་མཁན། དེ་ཚོ་དྲན་ག་དེ་ང་ཚོ་ཕར་འབྲེལ་བ་བྱེད་ཡ་ཡོང་གི་རེད། རྒྱབ་སྐྱོར་གི་ཐོབ་ཡ་གི་རེ་བ་ཆེན་པོ་ཡོད་རེད། དེ་ཡིན་བསམ་པ་འདི་གཅིག་དང་། ཨ་ནི་བོད་དོན་འགྲེལ་བཤད་བརྒྱབ་པའི་སྐབས་དེ་ད་རྒྱ་ནག་གི་འགྲེལ་བཤད་དེ་ཤུགས་ཆེ་དྲགས་འགྲོ་ཆོད་བྱས། ཁོང་ཚོ་ལ་མི་ཡོད་རེད། རྒྱུ་ཡོད་རེད། ཚགས་པར་བེད་སྤྱོད་བཏང་གི་ཡོད་རེད། ད་ལྟ་ང་ཉེ་ཆར་ཕ་གིའི་སུད་སི་ལ་འགྲོ་བའི་སྐབས་ལ་ཨ་ནི་University of Basel གི་པྲོ་ཕེ་སར་ཅིག་གིས་སུད་སི་སྤྱི་ཚོགས་ནང་ལོགས་ལ་ཡ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་གྱི་སིམ་འཛུལ་ག་འདྲ་བྱེད་ཀྱི་ཡོད་མེད་དེའི་སྐོར་དེ་ལ་ཉམས་ཞིབ་བྱས་པའི་དེབ་བྲིས་ཡོད་རེད། ཨ་ཌི་ཡན་ཛེན་ཟེར་མཁན་གྱི་ཨ་མི་རི་ཀའི་གི་ཞིབ་འཇུག་པ་གཅིག་གིས་ཡུ་གུར་ནང་ལོགས་ལ་concentration camps དེ་ཚོ་ད་ལྟ་དེ་ཚོ་ག་འདྲས་བཙུགས་ཡོད་མེད་ཀྱི་ཁོས་ཉམས་ཞིབ་བྱས་ཡོད་རེད། ཉམས་ཞིབ་བྱེད་ཡ་བྱེད་སྟངས་དེ་ཚོ་ཚང་མ་ལོ་རྒྱ་ནག་གི་ཡིག་ཆ་རང་ལ་བལྟས་ནས། ཉམས་ཞིབ་བྱས་ནས་ད་ཕར་ཁུངས་སྐྱེལ་དུས་ཙམ་པ་ཚུར་རྩོད་པ་རྒྱབ་ཐུབ་ཡག་གི་གནས་སྟངས་དེ་མི་འདུག་བ། འཐབ་ཕྱོགས་གཅིག་གྱུར་སྔོན་མ་ཡིན་ན་རྒྱ་ནག་རང་ནང་ལོགས་ལ་ད་གྲངས་ཉུང་མི་རིགས་ཟེར་ལབ་ཀྱི་ཡིན་ནའི་རེད། མིང་ག་རེ་བཏགས་ཀྱི་ཡིན་ནའི་ཁོ་རང་ཚོའི་མིང་བཏགས་བཞག་ཡོད། འདིའི་སྒང་ལ་ད་སྲིད་ཇུས་ཟིན་ཡ་དང་དཀྲུག་ཤིང་རྒྱབ་ཡ་དང་དེ་འདྲའི་རྐྱང་རྐྱང་ཅིག་གི་ལས་ཀ་རེད་བ། 2013 12 13 14 དུ་ནས་འཐབ་ཕྱོགས་གཅིག་གྱུར་ལས་ཀ་དེ་རྒྱ་ཆེར་བཏང་བྱས་ད་རྒྱལ་སྤྱིའི་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་གི་ལས་ཀ་དེ་ཤུགས་ཆེར་བཏང་ཡོང་དུས་ཙམ་པ་ད་དེ་སིམ་འཛུལ་མང་པོ་ཅིག་བྱེད་བསྡད་ཀྱི་འདུག་བ། དེ་འདྲ་བྱེད་དུས་ཙམ་པ་ད་ང་ཚོ་ང་རང་ཚོ་པའི་སྣང་བ་འདྲ་བོ་ཅིག་དག་བྱས། རྡ་རམ་ས་ལ་གི་དཀྱིལ་འཁོར་ནང་བསྡད་ནས་སྐུ་མགྲོན་འདྲ་བོ་དེ་འདྲ་ཏོག་ཙམ་ཏོག་ཙམ་དེ་བ་ཡོང་བྱས། ཨ་ནི་སྤྲོ་འཆམ་པ་དེ་འདྲ་དེ་ཏོག་ཙམ་ཏོག་ཙམ་ཡོང་བྱས། ང་ཚོ་བོད་དོན་འགྲེལ་བཤད་ཏོག་ཙམ་ཏོག་ཙམ་ཞིག་གོ་རྟོགས་སྤེལ་ཐུབ་ཀྱི་ཡོད་དུས་འཛམ་བུ་གླིང་གི་བོད་དོན་གྱི་གོ་རྟོགས་ཡག་པོ་ཅིག་ཡོད་རེད་བསམ་པ་ཡིན་ན་ང་ཚོ་ཞེ་པོ་ཅིག་ནོར་བསྡད་ཡོད་རེད། ད་ལྟ་བར་དུ་འཛམ་བུ་གླིང་ནང་ལོགས་ལ་བོད་པའི་གི་གནས་ཚུལ་ཁྱབ་བསྒྲགས་ཡོང་ཡ་དང་གོ་རྟོགས་ཡོང་ཡ་དང་རྒྱབ་སྐྱོར་ཐོབ་ཡ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས་རེད་བ། སྔོན་མ་རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་བའི་སྐབས་ལ་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་རེད། འཛམ་བུ་གླིང་ག་བ་ག་ས་ཆིབས་བསྒྱུར་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་རེ་རེ་གནང་དུས་ཙམ་པ་ཨ་ནི་རྒྱ་ནག་ང་ཚོ་ལ་ཡང་རོགས་ཅིག་བྱེད་ཀྱི་ཡོད་རེད། ངས་འདི་རྩེད་མོ་མཉམ་དུ་བསྙད་བརྐོ་བསྡད་ཀྱི་ཡོད། ང་ཚོ་རྒྱ་ནག་ལ་ཁ་གཏད་བཅག་ཡ་ལ་ཀམ་པ་ནི་ཆེན་པོ་ཅིག་ལོ་བི་གུ་རུབ་ཞུ་གཏུག་བྱེད་ཡ་གི་ད་འདི་འདྲའི་ལས་ཁུངས་ཆེན་པོ་ཅིག་སླེབས་པ་ཡིན་ནའི་སྒོར་མོ་ས་ཡ་མང་པོ་སྤྲད་པ་ཡིན་ནའི་རྒྱ་ནག་གིས་ང་ཚོ་རོགས་བྱས་པ་ནང་བཞིན་བྱེད་ཐུབ་ཀྱི་མ་རེད། རྒྱ་ནག་གིས་ང་ཚོའི་པབ་ལི་སི་ཊི་ཨེ་ཇེན་ཊི་བྱེད་ཀྱི་འདུག་ཟེར་བ། ང་ཚོའི་གི་ཁྱབ་བསྒྲགས་བྱེད་ཡ་ལ་རོགས་པ་བྱེད་ཀྱི་འདུག་འདི་ག་རེ་ག་འདྲས་བྱས་ནས་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ནི་ཁོང་ཚོ་མ་འདོད་པའི་རྣམ་པ་ཞིག་བསྟན་བསྡད་ཀྱི་འདུག་བ། མ་འདོད་པའི་རྣམ་པ་བསྟན་དུས་གནས་ཚུལ་ཆགས་འགྲོ་གི་འདུག་བ། གནས་ཚུལ་ཆགས་དུས་ཙམ་པ་བརྒྱུད་ལམ་ཁག་ནང་ཐོན་ཡོང་གི་འདུག་བ། བརྒྱུད་ལམ་ཁག་ནང་ཐོན་ཡོང་དུས་བོད་དོན་ཁྱབ་བསྒྲགས་འགྲོ་གི་འདུག་བ། འོ་འདུག་བྱས་རྗེས། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས་བོད་པའི་གནད་དོན་འདི་འཛམ་བུ་གླིང་ནང་ལོགས་ལ་ཡང་ཡོངས་ཁྱབ་འགྲོ་ཡ་དང་མི་མང་པོ་ཞིག་མགོ་ཚོས་ཐུབ་ཡ་གི་གནས་སྟངས་འདུག་སེ་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་རེད། ཁ་སང་ཁ་ཉིན་ཁྱེད་རང་ཚོ་གཟིགས་པ་རེད། སྐུ་གཟུགས་ཡག་ཐག་ཆོད་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ད་ང་དེ་ཏོག་ཙམ་ངལ་གསོ་མང་ཙམ་བརྒྱབ་པ་ཡིན་ན་ངས་ཚེ་རིང་བསྡད་ཐུབ་ས་རེད་ཟེར་ནས། ད་ཕྱི་རྒྱལ་དེ་བ་ལ་ཆིབས་བསྒྱུར་གནང་ཡ་ད་ལྟ་དགོངས་པ་ཟེར་གལ་མི་འདུག་ད་གནད་འགག་ཆེན་པོ་དང་ཛ་དྲག་པོ་ཞེ་པོ་དེ་འདྲའི་ཐུག་བྱས་ཆིབས་བསྒྱུར་གནང་ན་འདྲ་ཞིག་མ་གཏོགས་ཅིག་གིས་རྒྱ་གར་ནང་ལོགས་ལ་ཕར་ཚུར་ཆིབས་བསྒྱུར་གནང་ཡ་མ་གཏོགས་ཅིག་དགོངས་པ་མེད་དུས། ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་ཉུང་རུ་འགྲོ་དུས་ད་ང་རང་ཚོ་འགན་འཁྱེར་དགོས་རེད་བ། མི་མང་གིས། ང་ཚོགས་གཙོ་བྱས་མྱོང་བ་རེད། ལོ་7་དང་ཕྱེད་ཀ་ཚོགས་གཙོ་བྱས་པ་རེད། དེའི་སྐབས་དེ་འཛམ་བུ་གླིང་སྐོར་ར་རྒྱག་ཡ་གལ་ཆེན་བྱུང་བ་རེད། ཡིན་ནའི་ང་ཚོ་སྐྱེ་བོ་ཐ་མལ་པ་མི་ཕལ་པ་ཅིག་གིས་དཀའ་ལས་ག་ཚོད་བརྒྱབ་པ་ཡིན་ནའི་ག་ཚོད་སྙོབ་ཐུབ་ཀྱི་ཡོད་མེད་དེ་གཞན་པ་ལ་ཡ་འབོར་ཤོག་བཤད་པས་ཕན་གྱི་མ་རེད་བ། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ང་ཚོ་ཚང་མ་ལ་ཧ་གོ་དགོས་པ་རེད་བ། དེ་ཡིན་དུས་ད་སྲིད་སྐྱོང་གཅིག་པུ་གི་ལས་ཀ་བྱས་པས་ཕན་གྱི་ཡོད་མ་རེད། ཕྱི་དྲིལ་ལས་ཁུངས་གཅིག་པུ་གི་ལས་ཀ་བྱས་པས་ཕན་གྱི་ཡོད་མ་རེད། དོན་གཅོད་ཁག་12་དང་པེ་རིས་ལས་ཁུངས་དེ་གི་ཆེན་13་བརྩིས་པའི་གི་གཅིག་པུ་གི་ཕན་གྱི་ཡོད་མ་རེད། ད་བོད་པ་མི་རེ་ངོ་རེ་ངོས་ནས་དཀའ་ལས་བརྒྱབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ་ད་འདིའི་སྒང་ལ་ཡང་ཤུགས་རྒྱབ་ཡ་དང་འགྲེལ་བཤད་རྒྱབ་པའི་སྐབས་ལ་གང་ལྟར་རྒྱ་མིའི་གི་གསལ་བསྒྲགས་དེ་ཤུགས་ཆེ་དྲགས། ཁྱབ་བསྒྲགས་ཤུགས་ཆེ་དྲགས་ནི། ཉེ་ཆར་རང་ཡིན། ངའི་སྦེང་ལོར་རྒྱ་གར་གྲོགས་པོ་ཅིག་ཡོད། ཁོ་བོད་ལ་དོ་སྣང་ཞེ་དྲག་ཡོད་རེད། ཁོ་རང་ངོ་ཤེས་པ་ཅིག documentary film maker ཅིག་དངོས་གནས་བྱས་ན་ཤེས་ཡོན་ཨོ་ཙམ་ཡོད་དགོས་ཡ་ཟེར་བ་ཞུ་བ། ཁོ་རང་གིས་འདི་ཟེར་གྱི་འདུག་ས། བོད་འདི་ད་གནའ་སྔ་མོ་ནས་རྒྱ་ནག་ཆ་ཤས་མ་རེད་པས་ཟེར་ནས། ད་བོད་རྒྱ་གར་གྱི་ཤེས་ཡོན་ཅན་ནང་ལོགས་ལ་ཡ་གོ་བ་འདི་འདྲ་ཞིག་མ་གཏོགས་མེད་པ་ཡིན་ན། ཨ་ནི་རྒྱ་གར་འདྲ་བོ་ཆ་བཞག་གི་ཡིན་ན། ད་མི་རབས་རྒན་པ་བོད་སྐོར་ལ་གོ་མྱོང་མཁན་ཚོ་རྫོགས་འགྲོ་གི་ཡོད་རེད་བ། ད་མི་རབས་གསར་པ་དེ་ག་དེ་གི་བོད་སྐོར་ལ་ག་ཚོད་གོ། ད་ལ་དྭགས་འབྲོག་ལམ་དང་ལ་དྭགས་གནས་ཚུལ་དེ་འདྲ་བྱུང་དུས་རྒྱ་ནག་ལ་མ་དགའ་བའི་གི་བསམ་བློ་ཤུགས་ཆེན་པོ་ཅིག་རང་བཞིན་གྱིས་སླེབས་བསྡད་ཀྱི་ཡོད་རེད་བ། དེ་ཚོའི་མཉམ་དུ་ང་ཚོ་བོད་དོན་གོ་རྟོགས་དེ་ཏོག་ཤུགས་ཆེར་སྤེལ་ཐུབ་པ་ཡིན་ན། མ་འོངས་པ་ཡང་ཅིག་གྲ་སྒྲིག་སྡུག་ས་ནས་བྱས་ལབ་པ་ནང་བཞིན་བྱས་ནས་ཨ་ནི་ཅིག་ལོ་བཅུ་ཕྲག་ཁ་ཤས་ཤིག་འགོར་བ་ཡིན་ནའི་ཨ་ནི་ང་ཚོ་འཐབ་རྩོད་དེ་མུ་མཐུད་ནས་གནས་ཐུབ་ཡ་དང་བོད་པའི་གི་སྤྱི་ཚོགས་དེ་སྲ་བརྟན་གནས་ཐུབ་ཡ་གི་ལམ་ཁ་ཅིག་ང་ཚོ་འགྲོ་ཐུབ་ཡ་གི་རེ་བ་ཅིག་ཡོད་རེད་བ། དེ་ཚོའི་རྒྱབ་རྟེན་དེ་རྒྱ་གར། ད་རིང་དེའི་གོ་སྐབས་བརྒྱུད་ནས་ཞུས་ནས་ང་ཚོ་དེ་རྒྱ་གར་མཉམ་དུ་རྒྱ་གར་གཞུང་ཡིན་ནའི་རེད། མངའ་སྡེ་གཞུང་ཡིན་ནའི་རེད། དབུས་གཞུང་ཡིན་ནའི་རེད། རྒྱ་གར་ཡུལ་མི་ཚོ་ཡིན་ན་དངོས་གནས་དྲང་གནས་ཧང་སང་ཡ་ང་ཚོ་བཀའ་དྲིན་ཆེན་པོ་རེད་ད། ཧང་སང་ཡ་བཀའ་དྲིན་ཆེན་པོ། ད་རིང་རྒྱ་གར་གཞུང་ང་ཚོར་རོགས་པ་བྱེད་ཀྱི་ཡོད་ཚོ་མ་བྱས་པ་ཡིན་ན་ང་ཚོ་བཙན་བྱོལ་སྒྲིག་འཛུགས་གནས་ཐུབ་ཡ་མེད་རེད། མཐའ་གཅིག་ཏུ་ངས་ལབ་དགོས་ད་རིང་ཁྱེད་ཚོ་ལ། ད་འདི་ང་ཚོ་བཀའ་དྲིན་བསམ་ཤེས་དེ་དགོས་ཀྱི་རེད་མ་གཏོགས་ཅིག་གིས་མཚམས་མཚམས་ང་རང་ཚོ་བཙན་བྱོལ་ནང་བསྡད་བྱས་ང་ཚོ་ང་རང་ཚོ་གི་ལུང་པ་ཡིན་པ་ནང་བཞིན་བྱས་ཕར་བརྙས་བཅོས་བྱེད་ཡ་དེ་འདྲ་ཡོང་གི་འདུག་བ། སྐབས་རེ་སྐབས་རེ་གནད་དོན་ཆུང་ཆུང་དེ་ཡོང་སྲིད་ཀྱི་རེད། ཡིན་ནའི་ང་ཚོའི་བོད་པའི་བསམ་བློ་འཁྱེར་སྟངས་དེ་ལ་བལྟས་པ་ཡིན་ན་ངས་སྔོན་མ་མི་མང་ལ་སྐད་ཆ་བཤད་དུས་ཙམ་པ་ངས་རྩ་ནས་ལབ་ཀྱི་ཡོད། ད་རིང་གནས་སྟངས་འདི་ལྡོག་ཕྱོགས་ཤིག་ཡིན་པ་ཡིན་ན། བོད་འདི་རང་བཙན་ཡོད་པ་བྱས། རྒྱ་གར་འདི་གས་འདི་བོད་ནང་ལ་སྐྱབས་བཅོལ་ཞུས་བསྡད་ཡོད་པ་ཡིན་ན། ད་རྒྱ་གར་མི་ཚོས་ང་ཚོ་བོད་པ་ལྟ་བ་གཅིག་བརྙས་འདྲ་བོ་བཙགས་ནས་གཅིག་བྱས་པ་ཡིན་ན་བོད་པའི་གི་རྡོ་ཁོ་ར་གཞུས་བྱས་ཕུད་ཀྱི་རེད་ཟེར་ལབ་ཡིན་ངས། བོད་པའི་གི་གཤིས་ཀ་ཅིག་ཡོད་རེད་བ། ད་ལྟ་རྒྱ་གར་ཚོ་ང་ཚོ་བྱམས་པོ་ག་ཚོད་བྱེད་ཀྱི་འདུག་ག་ཚོད་རོགས་པ་བྱེད་ཀྱི་འདུག་སྙིང་རྗེ། དེ་ཚོ་ང་ཚོ་བསམ་ཤེས་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཡིན་དུས། ད་རྒྱ་ནག་གི་འགྲེལ་བཤད་དེ་ལ་གདོང་ལེན་བྱེད་ཡ་གི་ཆེད་དུ་ད་ང་ཚོའི་ལངས་ཕྱོགས་དེ་དེ་འདྲ་ཅིག་ཟིན་དགོས་ཀྱི་འདུག་བོད་རང་བཙན་ཡིན་པའི་གནས་བབ་དེ་ང་ཚོ་སྒྲུབ་དགོས་ཀྱི་འདུག་བོད་རང་བཙན་ཡིན་པའི་གནས་བབ་དེ་ག་རེ་བྱས་ནས་སྒྲུབ་དགོས་ཀྱི་ཡོད་ཟེར་ན། གཅིག་ནས་དངོས་ཡོད་གནས་ཚུལ་རེད། ཨ་ནི་ལྷག་པར་དུ་ང་ཚོ་བོད་པ་ཙམ་གཅིག་གིས་བོད་རང་བཙན་ཡིན་པའི་གནས་བབ་དེ་འགྲེལ་བཤད་བརྒྱབ་པ་མ་ཡིན་པ། ཨ་ནི་དེང་སང་མའི་ཀལ་ཝན་ཝལ་པྲག་གི་དེབ་བཏོན་བཞིན་ཡོད་རེད། ལའོ་གི་དེབ་བཏོན་བཞིན་ཡོད། དེ་ཚོ་ནང་ལོགས་ད་སོག་པོའི་གི་ཁྲིམས་ཀྱི་ལམ་ལུགས་ཀྱི་ཐོག་ནས་བཤད་ཀྱི་ཡིན་ནའི། རྒྱ་ནག་གི་ཁྲིམས་ཀྱི་ལམ་ལུགས་ཀྱི་བཤད་ཀྱི་ཡིན་ནའི་རེད། མན་ཇུ་གི་ཁྲིམས་ཀྱི་ལམ་ལུགས་ནས་བཤད་ཀྱི་ཡིན་ནའི་རེད། དེང་དུས་ཀྱི་རྒྱལ་སྤྱིའི་གི་ཁྲིམས་ཀྱི་ལམ་ལུགས་ནས་བཤད་པ་ཡིན་ནའི། བོད་དེ་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་ནས་ཡོང་མི་འདུག་ཟེར་ཡ་གི་སྡོམ་གཅིག་མའི་ཀལ་གྱིས་བརྒྱབ་ཡོད་རེད་བ། དེ་རྒྱ་ནག་གི་ཡིག་ཆ་ཁུངས་གཅིག་པུ་མ་ཡིན་པ་བྱས་བྱས། དབུས་ཨེ་ཤི་ཡ་གི་ནང་ལོགས་ལ་ཡ་ད་ཅིག་ སྔོན་མ་ཡིན་ན་ཡིག་ཆ་མང་ཆེ་ཅིག་རྒྱ་ནག་རྐྱང་རྐྱང་ལ་ཁུངས་བཅོལ་བསྡད་དུས་རྒྱ་ནག་གང་འགྲེལ་བཤད་རྒྱབ་རྒྱབ་བཟོ་འདྲ་ཅིག་ཇ་པན་ཡིག་ཆ་ལ་ཁུངས་བཅོལ་ཡ་ཞེ་དྲག་མེད་པ། ཨུ་རུ་སུ་དང་ད་གཞན་པ་ཨུ་ཛ་བེག་དང་ཏ་ཇིག་དང་དེ་ཚོ་ཕྲན་ག་ཡིག་ཆ་ལ་ཞེ་དྲག་ཁུངས་སྐྱེལ་ཡ་མེད་པ་བཟོ་འདྲ་ཅིག་འདུག་བྱས་ད་ད་ལྟ་མཁས་པ་70་ལྷག་ཅིག་མཉམ་དུ་ལོ་10་ཅིག་ཉམས་ཞིབ་བྱས་པའི་གི་གྲུབ་འབྲས་དེ་འདྲ་ཞིག་བཏོན་ཡོང་པ་རེད་པ། དེ་ཕྱིའི་མི་རིགས་རེད་མ་གཏོགས་ང་ཚོ་བོད་པ་ཅིག་མ་རེད། པྲོ་ཕེ་སར་ལའོ་གིས་བཏོན་ཡོང་ཡ་དེ་མན་ཇུ་གི་དུས་ཡུན་1644་ནས་བྱས་ནས་1911་བར་དུ་མན་ཇུ་རང་གི་གོང་མས་ཀྱི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་ཀྱི་ཡིག་ཆ་ཚོ་ནང་ལོགས་ལ་བོད་རྒྱ་ནག་ཆ་ཤས་དུས་ནམ་ཡང་བརྩི་མྱོང་མི་འདུག་ཟེར་ཡ་དེ་ཁུངས་སྐྱེལ་གྱི་ཡོད་རེད་པ། ད་ཁོ་རང་ད་དུང་ཏོག་ཙམ་ལྷག་པ་ཡིན་ན་དེའི་སྔོན་ལ་ཡང་མིང་གི་སྐབས་དང་དེའི་སྔོན་གྱི་ཡུ་ཧན་སྐབས་གནས་ཚུལ་ག་རེ་ཆགས་ཡོད་མེད། ད་མིང་དང་བོད་འབྲེལ་བ་ཞེ་དྲག་ཤུགས་ཆེན་པོ་ཡོད་མ་རེད། ལོ་1368་ནས་བྱས་ནས་1644་བར་བརྩི་དགོས་རེད་བ། དེ་འདྲའི་བར་ལ་ཞེ་པོ་ཞེ་པོ་ཅིག་འབྲེལ་བ་ཤུགས་ཆེན་པོ་དེ་འདྲ་གང་ཡང་ཡོད་མ་རེད། ཡུ་ཧན་སྐབས་ལ་སོག་པོའི་སྐབས་ལ་ཡང་འབྲེལ་བ་ཚོ་ག་རེ་བྱས་མ་ཁོ་རང་བྲིས་ཀྱི་ཡིན་ཞེས་ནས་བཤད་ཀྱི་ཡོད། ད་དགུང་ལོ་མཐོ་པོ་ཆགས་ཡོད་དུས་ངས་ཚ་གི་ཡོད་མེད་ཤེས་ཀྱི་མ་རེད། དེ་ཙང་ཉེ་ཤོས་དེ་ནས་བྲིས་ཀྱི་ཡིན་ཞེས་ནས་མན་ཇུ་དེ་སྔོན་ལ་བྲིས་བྱས། ད་དེབ་དེ་ཚོ་རྒྱ་ཡིག་ནང་ཐོན་བསྡད་ཡོད་རེད། ད་ལྟ་ང་ཚོ་ཨིན་ཇི་ནང་བསྒྱུར་བཞིན་པ་རེད། བོད་ཡིག་ནང་ལ་མ་འོངས་པ་བསྒྱུར་ཐུབ་པ་ཡིན་ན་རྣམ་པ་ཚོ་ད་ཨིན་ཇི་མི་ཤེས་མཁན་དེ་འདྲ་ཡིན་ན་ཀློག་ཡ་གོ་སྐབས་ཡོང་གི་རེད། ད་འདི་ཚོའི་གི་གཞི་བཞག་ནས་ག་ས་དེབ་དེ་ཉེ་ཆར་ཐོན་པ་རེད་བ། ཉེ་ཆར་ཐོན་ཡོད་དུས་ཙམ་པ་དེབ་དེ་ལ་གཞི་བཅོལ་ས་མང་པོ་ཞེ་པོ་ཅིག་ཡོད་རེད། སྔོན་མ་ཞྭ་སྒབ་པས་དེབ་བྲིས་པའི་སྐབས་ལ་བོད་ཀྱི་ལོ་རྒྱུས་བྲིས་པའི་སྐབས་ལ་ཡ་ཁུངས་བཅོལ་ས་ཞེ་དྲག་མེད་པ། དེང་སང་གི་ཨིན་ཊར་ནེཊ་ནང་བཞིན་ལྟ་ཡ་ཡོད་མ་རེད་བ། བོད་ནང་ལ་སྔོན་མ་ཕྱི་རྒྱལ་མི་ཕྱིན་བཞག་པ་ཚོས་ཀྱི་ལོ་བརྒྱ་ཕྲག་ཁ་ཤས་ཀྱི་རྗེས་ལ་ཁོང་ཚོའི་གི་ལོ་རྒྱུས་ཚོ་གཞི་ནས་གསལ་པོ་ཆགས་ཡོང་གི་འདུག་བ། ག་རེ་ཟེར་ན་སྔོན་མ་ཁོང་ཚོས་ཡི་གེ་བཏང་བཞག་པ་ཚང་མ་ལོ་ལེ་ཊིན་ནང་ལ་བཏང་བཞག་ཡོད་དུས་འདི་ཨིན་ཇི་ནང་ལ་མ་བསྒྱུར་ན་གཞན་པ་ཀློག་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲའི་གི་གནས་སྟངས་མང་པོ་བྱུང་དུས་ཙམ་པ་ལ་ད་རྒྱུ་མཚན་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གིས་རྒྱལ་ཁབ་གཞན་པ་ཞིག་མཉམ་དུ་འབྲེལ་བ་ག་དུས་བཙུགས་པ་ཡིན་ནའི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་དགོས་ཀྱི་ཡོད་ཟེར་ཏེ་ཆ་རྐྱེན་དང་པོ་བཞག་བསྡད་ཀྱི་འདུག་བ། དེ་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་རྒྱ་ནག་གིས། རྒྱ་ནག་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ན། བོད་སྒང་ལ་ཁྲིམས་མཐུན་གྱི་ཁོང་ཚོ་དབང་སྒྱུར་བྱེད་ཁྲིམས་མཐུན་གྱི་གནས་བབ་མེད་པའི་གི་གནད་འགག་དེ་ཁོ་རང་ཚོ་ཤེས་ཀྱི་ཡོད་རེད་རྒྱ་ནག་གཞུང་གིས། ཁྲིམས་མཐུན་གྱི་གནས་བབ་མེད་པའི་གི་གནས་སྟངས་དེ་ཁོ་རང་ཚོས་ཤེས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་ཁབ་གཞན་པ་ཚོ་ལ་བོད་དེ་རྒྱ་ནག་ཆ་ཤས་རེད། བོད་དེ་རྒྱ་ནག་ཆ་ཤས་རེད་ལབ་ཟེར་ལབ་ནས་ཁྲིམས་མཐུན་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་པ། བྱས་ཙང་ང་ཚོ་ད་ལྟ་རྒྱལ་ཁབ་གཞན་པ་ཚོས་ཞུ་གི་ཡོད། ཁྱེད་རང་ཚོ་གིས་རྒྱ་ནག་གིས་ལབ་པ་ནང་བཞིན་བྱས་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད། བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ནས་བཤད་བསྡད་དུས་ཙམ་པ་ལ། གཅིག་ནས་ཁྱེད་རང་ཚོ་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་དེ་ལབ་ཀྱི་ཡོད། ཏོག་ཙམ་འདྲོག་འགྲོ་གི་འདུག་ད་འདི་ནས་ཐག་ཉེ་ཤོས་ཉེ་ཤོས་བྱས་པ་ཡིན་ན་51་གི་དོན་ཚན་17། དོན་ཚན་17་དེ་ཡང་བཞག་ཡ་དེ་ཆབ་མདོ་དམག་བརྒྱབ་ཚར་བའི་རྗེས་ལ་བཞག་ནས་བཙན་འོག་གི་འོག་ནས་མི་ཕར་ཕྱོགས་འདི་ལ་རང་དབང་མེད་པའི་གི་གནས་སྟངས་ཅིག་འོག་ནས་ཆིངས་ཡིག་བཞག་དུས་ཙམ་པ་ལ་ཁོ་ཁྲིམས་མཐུན་བརྩི་གི་མི་འདུག་རྒྱལ་སྤྱིའི་གི་ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན། དེ་ཡིན་དུས་ཁྱེད་རང་ཚོ་རྒྱལ་སྤྱིའི་གི་ཁྲིམས་འགལ་གྱི་འདུག་ད་བོད་རང་བཙན་བོད་དེ་རྒྱ་ནག་གི་ཆ་ཤས་རེད་བཤད་ཡོང་དུས་ཙམ་པ་གཅིག་དེ་རེད། གཉིས་པ་དེ། ཅིག་ག་རེ་ཟེར་དགོས་རེད། ད་ད་ལྟའི་གནས་སྐབས་ལ་བོད་དེ་རྒྱ་ནག་འོག་ཚུད་བསྡད་ཡོད་རེད་པས་ཟེར་ན་ཚུད་ཡོད་རེད། རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱུ་མཚན་ལ་བརྟེན་ནས། ཡིན་ནའི་ཁྱེད་རང་ཚོ་གིས་བོད་དེ་རྒྱ་ནག་ཆ་ཤས་རེད། རྒྱ་ནག་ཆ་ཤས་རེད་ལབ་དུས་ཙམ་པ་ད་ཁྱེད་རང་ཚོ་རྒྱ་ནག་ཁྱེད་རང་ཚོ་བོད་ལ་ག་རེ་བྱེད་ཀྱི་ཡིན་ནའི་ཅིག་ང་ཚོ་ཇུས་གཏོགས་བྱེད་ཀྱི་མེད་ཟེར་ལབ་ཀྱི་ཡོད་རེད་པ་དོན་དག་ཕྱོགས་གཞན་པ་ཅིག་ནས་ཡང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་མཉམ་དུ་སྐད་བཤད་བྱས་བོད་ཞི་འགྲིག་ཡོང་ཡ་ལ་རྒྱབ་སྐྱོར་ཡོད་ཟེར་ལབ་ཀྱི་ཡོད་རེད། འདི་གཉིས་འགལ་ཟླ་ཆགས་ཀྱི་མི་འདུག་པས། གལ་སྲིད་ཞི་འགྲིག་ཡོང་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་ལ་ཡ་གདེང་འཇོག་བྱེད་ཡ་དབུ་མའི་ལམ་ལ་གདེང་འཇོག་སླེབས་ཡ་གི་ལག་ཆ་གཙོ་བོ་དེ་སྔས་མ་བོད་རང་བཙན་ཡིན་པའི་གནས་བབ་དེ་རེད། འདི་ཁྱེད་རང་ཚོ་མེད་པ་བཟོ་གི་འདུག་བ། བོད་དེ་རྒྱ་ནག་ཆ་ཤས་རེད། རྒྱ་ནག་ཆ་ཤས་རེད་ཟེར་ལབ་ནས། ཨ་ནི་རྒྱ་ནག་ང་ཚོ་ལ་སྐད་ཆ་བཤད་དགོས་ཡ་གི་གནད་འགག་ཆགས་ཀྱི་མི་འདུག་བ། འཛམ་བུ་གླིང་གིས་ནི་དྲི་བ་དྲི་གི་ཡོད་མ་རེད་བ། ད་ལྟ་ཡུ་ཀེ་རེན་ལ་ར་ལུག་ནང་བཞིན་མི་བསད་བསྡད་ཀྱི་ཡོད་རེད། ང་ཚོ་ཚང་མ་ལོ་ལྟད་མོ་ལྟ་བསྡད་ཡོད་རེད་ད། བོད་ལ་ག་རེ་བྱས་ནས་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡིན་ན་བསད་ནས་གཏུབ་ནས་ག་རེ་བྱེད་ཀྱི་ཡིན་ན་ང་ཚོ་གང་ཡང་བཤད་ཀྱི་མེད་ཟེར་མཁན་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ང་ཚོས་རིག་པ་སྒྲིམ་སྟངས་དང་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་ཁུངས་ལུང་བཤད་སྟངས་དེ་ཚོ་བཤད་པ་ཡིན་ན་ད་སྡོམ་བརྒྱབ་ནས་ག་རེ་ལབ་ཀྱི་ཡོད་ཟེར་ན། བྱུང་བ་ཡིན་ན་ཁྱེད་རང་ཚོ་གིས་བོད་རྒྱ་ནག་ཆ་ཤས་རེད་ལབ་ཡ་དེ་སྲིད་བྱུས་དེ་འགྱུར་བ་བཏང་རོགས་བྱེད། གལ་སྲིད་འདི་མ་བྱུང་བ་ཡིན་ན་བསྐྱར་ལྡབ་མི་བྱེད་རོགས་བྱེད། རྒྱ་གར་ཡིན་ནའི་2011་རྗེས་ལ་འདི་བཤད་ཀྱི་ཁོ་ར་ཡོད་མ་རེད། བྱས་ཙང་སྲིད་བྱུས་འཛིན་སྟངས་ཀྱི་ཐོག་ནས་རྒྱལ་ཁབ་སོ་སོ་སོའི་གི་སྲིད་བྱུས་འཛིན་སྟངས་ཀྱི་ཐོག་ནས་དེ་འདྲའི་སྒང་ལ་ཡང་ང་ཚོ་ཤུགས་འདྲ་པོ་ག་རེ་ག་རེ་རྒྱབ་ཐུབ་ས་རེད། ཨ་ནི་རིམ་པ་སྣ་ཚོགས་སྒང་ལ་ཡང་ཤུགས་ག་འདྲ་རྒྱབ་ཐུབ་ས་རེད། ཆབ་སྲིད་ཀྱི་རོགས་རམ་ག་རེ་ཡོང་ས་རེད། དཔལ་འབྱོར་གྱི་རོགས་རམ་ག་རེ་ཡོང་ཐུབ་ས་རེད། ད་དེ་ག་ཁྱོན་ཡོངས་ནས་བལྟས་བྱས་འདུག་བྱས་ནས་ད་ག་འདྲ་ཆབ་སྲིད་ཀྱི་ལས་ཀ་བྱེད་སྟངས་སྒང་ལ་ང་ཚོ་བསམ་བློ་ཁ་ཕྱོགས་དེ་འདྲའི་ཞིག་འཁྱེར་ནས་འགྲོ་གི་ཡོད་པ་དེ་ རྣམ་པ་ཚོས་ཚང་མ་ལོ་མཁྱེན་པ་ཡིན་ན། རྣམ་པ་ཚོའི་གཞུང་མང་གཞན་པ་ལ་འགྲེལ་བཤད་བརྒྱབ་པའི་སྐབས་ལ་ཁ་ཕྱོགས་གཅིག་པ་ཞིག་སྒང་ལ་ང་ཚོ་འགྲོ་ཐུབ་པ་ཡིན་ན། ཨ་ནི་བོད་ཀྱི་གནས་ཚུལ་འདི་ཡོངས་ཁྱབ་ཀྱི་ཅིག་འགྲོ་ལུགས་འགྲོ་སྟངས་དང་། གནས་བབ་འགྲེལ་བརྗོད་འདི་གཅིག་མཚུངས་ཅིག་ཡོང་ཡ་གི་རེ་བ་དེ་ཤུགས་ཆེན་པོ་ཡོད་རེད། ཁྱེད་རང་ཚོ་འདི་གནང་རོགས་བྱེད་ཞེས་ངས་ད་རིང་ནན་ཏན་གྱི་ཚུལ་དུ་ཞུ་གི་ཡོད་མ་གཏོགས་རྣམ་པ་ཚོ་མ་གསན་པ་གང་ཡང་མ་རེད། ད་ནི་ངས་ཐེངས་མང་པོ་ཞུས་ཚར་བ་རེད། དེ་རེད། ད་འདི་ང་ཚོ་ཁྱོན་ཡོངས་ཀྱི་ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡ་ཟེར་ནའི་རེད། བོད་དོན་བདེན་མཐའ་སེལ་ཐབས་ཟེར་ནའི་རེད། གང་ལྟར་དབུ་མའི་ལམ་གཞི་གཙོ་བོ་བྱས་པ་ཐོག་ནས་དེ་རེད། ཨ་ནི་ངས་ཁ་སང་སྔོན་མ་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་དགོངས་པ་བཞེས་ཡ་དེ། བོད་ཆོལ་ཁ་གསུམ་ལ་དགོངས་པ་བཞེས་ནས་གཏན་འབེབས་གནང་བཞག་རྒྱུ་ཅིག་རེད་ད། བོད་རང་བཙན་བཤད་པ་ཡིན་ན། ད་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་ཡག་པོ་གསན་ཡོད་ན། བཀའ་སློབ་རིམ་པ་མང་པོ་ཡོད་རེད་བ། དེའི་ནང་ལོགས་ནས་སྐུ་མདུན་གྱིས་འདི་ཅིག་བཀའ་གནང་ཡོད་རེད། བོད་རང་བཙན་བཤད་པ་ཡིན་ན་དེ་ནི་ང་ཚོ་རང་སྐྱོང་ལྗོངས་མ་གཏོགས་ཅིག་གི་ས་ཁུལ་གཞན་པ་ཚོ་ཁག་པོ་རེད་ད། དེ་ང་ཚོའི་མིའི་ཀླད་པ་ནང་མགོ་ཚོས་དགོས་ཀྱི་འདུག་བ། མང་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། འགོ་ཁྲིད་མཁན་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ད་ལས་བྱེད་ནང་ལ་དམིགས་བསལ་བསམ་ཚུལ་དེ་འདྲ་ཡོད་པ་ངས་ཤེས་ཀྱི་མེད་དེ། ཡིན་ནའི་ང་ཚོ་འདི་གས་དེ་མང་ཚོགས་ལ་ད་རྣམ་པ་ཚོ་ཚང་མ་ལོ་ལས་བྱེད་རྒན་པ་ཤ་སྟག་ཆགས་བསྡད་ཀྱི་ཡོད་དུས་མང་ཚོགས་ལ་སྐད་བཤད་ཡ་གོ་སྐབས་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་ཡིན་ཙང་མ་དེ་ཚོའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་ག་རེ་རེད་ཟེར། ངས་ཁ་སང་སྔོན་མ་འདི་འདྲ་ཞིག་ལབ་ཡ་བྱུང་། ལོ་གསར་སྔོན་དུ་བ་ལ་ཁ་ཤས་གུང་སེང་འགྲོ་གི་ཡོད་ཟེར་ཡ་སོགས་དང་། ངས་སྔོན་ཙང་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་འགྲེལ་བཤད་རྒྱབ་ཞིག་ལབ་པ་ཡིན་ན། ལས་བྱེད་འཕྲོད་བསྟེན་གྱི་ཡིན་ནའི་རེད། ཆོས་རིག་གི་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད་བ། གཞིས་ཆགས་ལ་ཁྱེད་རང་ཚོ་གུང་སེང་འགྲོ་བའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རེད་ཟེར་ནས་བརྩི་མཐོང་ཅིག་ཡོད་རེད་བ། མི་མང་ནང་ལོགས་ལ། ད་ང་ཚོ་གནས་ཚུལ་ཅིག་ཤེས་ཀྱི་མེད་པ་ཡིན་ན་ཁོ་རང་ལས་བྱེད་རེད། ཁོ་རང་ལ་སྐད་ཆ་དྲིས་ན་ཏན་ཏན་ཅིག་ལབ་ཡ་ཡོད་ཀྱི་རེད་ཟེར་ནས། གལ་སྲིད་འཕྲོད་བསྟེན་གྱི་ལས་བྱེད་ཡིན་ནའི་རེད། ཆོས་རིག་ལས་བྱེད་ཡིན་ནའི་རེད། ནང་སྲིད་ཀྱི་ལས་བྱེད་ཡིན་ནའི་རེད། ཤེས་རིག་ལས་བྱེད་ཡིན་པ་ཡིན་ནའི་འདི་ཚོ་ལ་ཡ་ཅིག་སྐད་ཆ་ཞིག་དྲི་ག་ཕྱིན་སླེབས་པ་ཡིན་ན་གཞིས་ཆགས་ནང་ནས། ད་ང་ཆོས་རིག་ལས་བྱེད་ཡིན། དེ་ཚོ་སྐོར་ལ་ང་ཁྱོན་ནས་ཤེས་ཀྱི་མེད་ཟེར་ལབ་པ་ཡིན་ན། ད་ལྟ་བསྡད་ས་རེད་བསྡད་ས་མ་རེད། ད་གཞུང་གི་ལས་བྱེད་ཡིན་ལབ་ཀྱི་ཡོད་རེད། སོ་སོ་ལྷན་ཁང་མ་གཏོགས་གང་ཡང་ཤེས་ཀྱི་མི་འདུག་ཟེར་ཡ་བཟོ་འདྲ་ཅིག་ང་ཚོ་ལས་བྱེད་ཚོ་ཡིན་པ་ཡིན་ན་གནས་སྤོས་འགྲོ་གི་ཡོད་རེད། ལས་ཁུངས་གཅིག་ནས་གཅིག་འགྲོ་གི་ཡོད་རེད། དེ་དུས་ག་དུས་ཡིན་ནའི་རྒྱ་ཆེ་ས་ནས་བསམ་བཏང་གནས་ཚུལ་མགོ་ཚོས་པ་བྱས་པ་ཡིན་ན་ལྷན་ཁང་ག་པར་སླེབས་པ་ཡིན་ན་ལས་ཀ་བྱེད་ཆོག་ཆོག་ཆགས་ཀྱི་རེད་བ། འོ་དེ་འདྲའི་གནས་སྟངས་ཤིག་ཡོད་རེད། དེ་ཡིན་ཙང་མ་འདི་དགོངས་པ་བཞེས་དགོས་ཡ། ད་ལྟ་ང་ཚོ་སྤྱི་ཚོགས་བདེ་དོན་ལ་ཡ་ལྟ་བ་འདྲ་བོ་བྱས་ན། ད་ང་ཚོ་དེ་ལྷན་ཁང་འདི་གའི་དེ་འབྲེལ་ཡོད་ནང་སྲིད་རེད། འཕྲོད་བསྟེན་རེད། ཤེས་རིག་རེད། ཨ་ནི་ག་རེ་ཟ། ཆོས་རིག་འདུག་བཞིན་ཆགས་བསྡད་ཡོད། ད་དཔལ་འབྱོར་འདི་སྤྱི་ལ་ཁྱབ་པའི་བཟོ་འདྲ་ཞིག་རེད། དེ་ཡིན་དུས་ཙམ་པ་ད་སྤྱི་ཚོགས་བདེ་དོན་གྱི་ལས་ཁུངས་བཞི་དེ་ཡིན་པ་ཡིན་ནའི་ཕར་ཚུར་ཕན་ཚུན་འབྲེལ་བ་ཡག་པོ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ལས་ཁུངས་ཕན་ཚུན་སི་ནར་ཇའི་ཛི་བྱེད་ཡ་དེ། ང་ཚོ་དེ་ཁྲིད་ཁྲིད་ལ་བསྡད་ཡོད་པ་ཡིན་ནའི་ཐུག་ཡ་ཁག་པོ་ཞེ་པོ་ཅིག་ཡོད་རེད། མཚམས་མཚམས་ལས་ཁུངས་ཕན་ཚུན་མཉམ་དུ་འཛོམས་བྱས་གོ་བསྡུར་བྱས་པ་ཡིན་ན། ད་ད་ལྟ་ཆབ་སྲིད་འབྲེལ་བ་ཡོད་པའི་སྡེ་ཚན་ཚོ་གཟའ་ཟླ་བ་རྟག་པར་རེ་ཞིག་འཛོམས་གནང་གི་ཡོད་རེད། ཁོང་ཚོ་དྲུང་ཆེ་དང་དྲུང་འཕར་ཚོ་མཉམ་འཛོམས་གོ་བསྡུར་བྱེད་དགོས་ཡ་ཚོ་བྱས། གཞུང་མང་འཛིན་སྐྱོང་དང་འབྲེལ་བ་ཡོད་པའི་གི་སྤྱི་ཚོགས་བདེ་དོན་དང་འབྲེལ་བ་ཡོད་པའི་གི་ལྷན་ཁང་ཚོ་ཡིན་ནའི་ཚང་མ་ད་འཛོམས་དགོས་ཡ་གལ་ཡོད་མ་རེད། དྲུང་ཆེ་བཞི་དེ་འཛོམས་དགོས་ཀྱི་འདུག་པས། ཡང་མིན་ན་དཔལ་འབྱོར་རྩིས་རིག་ལྔ་འཛོམས་དགོས་ཀྱི་འདུག་པས། ཡང་མིན་ན་དྲུང་འཕར་ཚོ་འཛོམས་དགོས་ཀྱི་འདུག་པས། ག་རེ་བྱེད་དགོས་འདུག་དེ་འདྲ་ཅིག་འཛོམས་ནས་ཨ་ནི་ལྷན་ཁང་སོ་སོ་སོ་དང་ཕན་ཚུན་འབྲེལ་བ་ཡོད་པ་འདི་ག་དེ་ཚང་མ་ཕར་ཚུར་གོ་བསྡུར་སྦྱང་བཤད་བྱས་བྱས་ཅིག་ང་ཚོ་གོ་བརྡ་མ་འཕྲོད་པའི་གནས་ཚུལ་དེ་འདྲ་མེད་པ་ཅིག་བཟོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་དུས་ད་ང་ཚོའི་གི་བསམ་བློ་འདི་ག་འདྲ། ད་གིན་དེ་ནས་ད་གོང་ཅིག་གསུངས་སོང་། དེ་ཡར་སླེབས་ཡོང་དུས་ཙམ་པ་དང་པོ་ནས་འདུག་བལྟས་ཡོང་དུས་ད་ཁྲིམས་དང་སྒྲིག་གཞི་དང་ལས་བྱེད་ཀྱི་ཡར་འཛུལ་སྟངས་དང་ག་འདྲ་ཚང་མ་བལྟས་ཡོང་ཙམ་པ་ཕལ་ཆེར་ཁྲ་ཁ་ཁྲུ་ས་ཆགས་བསྡད་ཡོད་པའི་བཟོ་འདྲ་ཅིག་སྒྲོམ་གཞི་འདི་ཕར་ཏག་ཏག་ཅིག་མེད་བསྡད་ཡོད་འདྲ་ཅིག་ནས་ཚོར་བ་ཤུགས་ཆེན་པོ་བྱུང་། དེ་བྱུང་བས་སོང་ཙང་ཨ་ནི་ཟླ་བ་གཅིག་ལྷག་ཞིག་ཕྱིན་ནས་ཨ་ནི་ལས་འབོར་ཉམས་ཞིབ་ཚོགས་ཆུང་བཙུགས་པ་རེད། ད་ཡང་མིན་ན་སྒྲིག་གཞི་འགྱུར་བ་གཏང་དགོས་ཀྱི་ཡོད་རེད། སྒྲིག་གཞིའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། ལས་འབོར་ཉམས་ཞིབ་དེ་ལོ་གཉིས་གཉིས་ནང་ལོགས་ལ་ཐེངས་རེ་རེ་བྱེད་དགོས་རེད་ཟེར་ལབ་ཡོད་རེད། ཡིན་ནའི་བཀའ་ཤག་སྐབས་12་13་གྱི་དུས་ཡུན་འདྲ་བོ་ཕྱིན་པ་ཡིན་ནའི་2004་ལ་གཅིག་གནང་བ་རེད། བརྒྱད་ལ་གཅིག་གནང་བ་རེད། བཞི་དེ་ངོས་ལེན་གནང་ཡོད་རེད། བརྒྱད་དེ་ངོས་ལེན་གནང་ཡོད་མ་རེད། དེ་བྱེད་དུས་ཙམ་པ་ལོ་10་ནང་ཐེངས་གཅིག་མ་གཏོགས་བྱས་མེད་པ་བཟོ་འདྲ་ཆགས་པ་རེད་ད། དེ་ནང་བཞིན་བཀའ་ཤག་སྐབས་13་14་ཡིན་ནའི་2014་ལ་གཅིག་གནང་ཤག 18་ལ་གཅིག་གནང་ཤག 14་དེ་ངོས་བཞེས་གནང་ཤག་རྒྱབ་གཉེར་ཚོ་18་དེ་ངོས་བཞེས་གནང་མི་འདུག་དེ་ད་14་ནས་བརྩིས་པ་ཡིན་ན་2024་ལོ་བདུན་འགྲོ་གི་འདུག་བ། འདི་སུ་གཅིག་བཀར་མཁན་མི་འདུག་བ། གྲོས་ཚོགས་ཀྱིས་བཀར་མཁན་མི་འདུག་བ། ལས་འབོར་ཉམས་ཞིབ་བྱས་མི་འདུག་སྒྲིག་གཞི་ནང་ལ་ལོ་གཉིས་གཉིས་བྱེད་དགོས་རེད། ད་ལོ་འདི་ག་ཕྱིན་ཤག་ཟེར་ནས་བཀར་མཁན་མི་འདུག་བ། ཡིན་ནའི་ང་ཚོ་བཀར་མཁན་ཡོད་མེད་ལ་མ་ལྟོས་པའི་གི་སྒྲིག་གཞི་ནང་འདི་ཡོད་པའི་སོང་ཙང་འདི་ལག་ལེན་བསྟར་དགོས་ཀྱི་རེད་བྱས་བྱས། འདི་བྱས་ནས་ད་ལོ་གཉིས་གཉིས་མཚམས་ལ་ང་ཚོ་ལས་འབོར་ཉམས་ཞིབ་བྱས་ཏེ་གཏན་འཁེལ་བ་འདྲ་བོ་བྱས། ང་ཚོའི་དུས་ཡུན་འདི་རིང་ག་ལ། དེ་བྱེད་དུས་ཡང་སེ་ཡང་སེ་བྱས་པ་ཡིན་ན་ཨ་ནི་སོ་སོའི་གི་ལས་ཁུངས་ཀྱི་དགོས་མཁོ་དང་ཞན་ཆ་དང་སྟོབས་ག་རེ་ཆགས་ཀྱི་ཡོད་མེད་ཆ་ཚང་རྒྱུས་ཡོད་དུས་དུས་ཚོད་དེ་ག་མང་པོ་འགོར་དགོས་ཡ་ཅིག་ཡོང་གི་མ་རེད་བསམ་གྱི་ཡོད། འདུག་བྱས་ནི་གང་ལྟར་ལན་པོར་བྱས་པར་ད་འདི་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་རྣམ་པ་ཚོ་གི་ཕྱག་ལས་གནང་ས་གི་ཁོར་ཡུག་ཟེར་ནའི་རེད། འདིའི་སྒྲོམ་གཞི་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན་ཨ་ནི་ལས་བྱེད་རེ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 ་གི་རྙོག་དྲ་འདི་ནི་མང་པོ་ཞེ་པོ་ཅིག་ཡོང་འདུག་དེ་འདི་བཀའ་ཤག་གི་དུས་ཚོད་ཞེ་པོ་ཅིག་འཕྲོ་བརླག་བཏང་གི་འདུག་དེ་གི་ད་འདི་མ་དགོས་པ་བྱས། ཨ་ནི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་འདི་ཅིག་བསམ་བློ་བཏང་དུས་ད་ས་མིག་འདི་བཟོས། ས་མིག་འདི་བཟོས་དུས་ཙམ་པ་ལ་ཨ་ནི་ས་མིག་འདི་དབུས་ཀྱི་ས་མིག་འདི་གས་ད་མང་ཆེ་བ་ཅིག་དབུས་ནས་ག་རེ་གསུངས་པ་དེ་ག་རང་རེད། ཡིན་ནའི་ས་གནས་འདི་གས་འདི་ད་དྲུང་པ་གཅིག་མ་གཏོགས་ཡོད་མ་རེད། ལྷོ་སྤྱི་མ་གཏོགས། ཨ་ནི་ས་མིག་ཁ་ཤས་ཅིག་ད་དཔེར་ན་མོན་གྷོ་དང་སྦེལ་ཀོབ་འདྲ་བོ་བྱས་ན་གཞིས་ཆགས་ནང་ནས་ཆེ་ཡ་ཡོད་དུས་ཙམ་པ་འདི་གཉིས་ཟུང་དྲུང་ས་མིག་རང་འཇགས་བཞག་བདེ་སྐྱིད་སླར་གསོ་དང་ཧུན་སུར་དང་ཨ་ནི་ཀོ་ལི་གྷལ་འདི་གས་འདི་གཞིས་ཆགས་ཏོག་ཙམ་ཆུང་བ་ཡིན་པས་སོང་ཙང་ཨ་ནི་མན་སྤར་དང་བན་དྷ་ར་དང་ཏི་ཛུ་དང་མེའོ་དང་དེ་ཚོ་དང་མཐུན་པ་བྱས་བྱས་དྲུང་གཞོན་གནས་རིམ་ལ་མར་སྤར། ལས་བྱེད་འདི་ས་གནས་འགོ་འཛིན་འདི་ཟུང་དྲུང་ཡིན་ན་ཟུང་དྲུང་གི་འོག་ལ་ལས་བྱེད་ག་ཚོད་ཡོད་རེད། འདི་གནས་རིམ་ག་རེ་ག་རེ་བཞག་དགོས་ཀྱི་འདུག་དྲུང་གཞོན་ཡིན་པ་ཡིན་ན་དེའི་འོག་ལ་ལས་བྱེད་ག་ཚོད་ཡོད་རེད། གནས་རིམ་ག་རེ་ག་རེ་བཞག་དགོས་ཀྱི་འདུག་དེ་གའི་ཚང་མ་རྒྱུ་མཚན་དང་ལྡན་པའི་ཐོག་ནས་ཅིག་བཟོས་ཡོད་རེད་ད། ཨིན་ཇིའི་སྐད་ནང་ལ་མ་གསུངས་ནས་རེ་ཤ་ནལ་ལའིཛ་བྱས་ནས་ཅིག་བཟོས་བྱས། ད་འདི་ས་མིག་དང་ལས་བྱེད་ཏག་ཏག་གནས་རིམ་ཏག་ཏག་གབ་མཚུངས་པ་ཅིག་སྤོ་དགོས་ཀྱི་ཡོད་དུས་བསྐོ་བཞག་བྱེད་དགོས་ཀྱི་ཡོད་དུས་ཨ་ནི་གནས་སྤོས་བཏང་ཡ་མང་པོ་ཅིག་ཆགས་ནས་དེ་དུས་ད་སྔ་ས་ནས་རེ་རེ་རེ་ལ་ད་ཞུ་ཡ་དེ་འདྲ་བྱུང་ཡོད་མ་རེད་དེ། ཡིན་ནའི་ས་ཡོམ་ཅིག་རྒྱབ་ཀྱི་རེད་ཟེར་ནས་དེ་དུས་སྙན་སེང་ཞུས་པ་ཡིན། ས་ཡོམ་དེའི་རྗེས་ལ་ད་ས་ཡོམ་ཆེ་ཡ་ཅིག་བརྒྱབ་ཟེར་དུས་དེའི་རྗེས་ལ་ཨཕ་ཊར་ཤོག་ལབ་མཁན་དེ་ཡོང་བསྡད་ཀྱི་འདུག་ས་ཡོམ་ཆུང་བ་ཆུང་བ་དེ་ཡོང་བསྡད་ཀྱི་རེད། དེ་ཡིན་དུས་ད་ད་ལྟའི་གནས་སྐབས་ལ་ང་ཚོ་ལས་བྱེད་70་80་ཅིག་ཕར་ཚུར་གནས་སྤོས་འགྲོ་ཡོད་རེད། ཨ་ནི་ལས་བྱེད་ནང་ལོགས་ནས་ད་ལས་བྱེད་གཅིག་རང་གཅིག་ད་སོ་སོ་དེ་སྤུ་གུ་གཉིས་གསོ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ཕར་གནས་སྤོས་འགྲོ་ཐུབ་ཀྱི་མི་འདུག་ཟེར་ནས་དགོངས་པ་ཞུས་མ་གཏོགས་ཅིག་ཁྱེད་རང་ཚོ་གནས་སྤོས་བཏང་བཞིན་ཡོད་ཚང་མ་ལོ་བཀག་འགོག་མེད་པ་བྱས་ཅིག་ད་དུས་ཚོད་དེ་འགྱངས་རོགས་བྱེད། ང་པེ་ཀིང་བྱེད་ཡ་དང་གཅིག་གཅིག་གཅིག་བྱེད་འོ་གཉིས་གཉིས་ཟེར་ཡ་དེ་ཚོ་མང་པོ་ཅིག་ཡོང་གི་འདུག་ཨ་ནི་རྣམ་འགྱུར་བཀའ་འཁྲོལ་ཞུ་མཁན་མང་པོ་ཅིག་བྱུང་སོང་། ག་རེ་ཟེར་ན་ཁོ་ནད་ཡམས་ཆགས་ཏེ་ནད་ཡམས་སྐབས་འཁེལ་དུས་ཚང་མ་ང་ཚོས་ད་ཕུལ་ཡག་འདྲ་བོ་བྱས་པ་ཡིན། ཕུལ་ཡག་འདྲ་བོ་བྱེད་མི་ལས་བྱེད་ཀྱི་བདེ་སྡུག་ལྟ་ཡ་དེ་ང་ཚོའི་ལས་འགན་རེད། དེ་ཡིན་ཚང་མ་ཕུལ་ཡག་བྱས་བྱས་འདུག་བྱས་ནས་ཕྱིན་པ་རེད། དེ་ཡིན་དུས་ད་ལས་བྱེད་གནས་རིམ་ཚང་མ་ལོ་ང་ཚོ་ད་ག་རང་ཟུང་དྲུང་ཡིན་ན་ཟུང་དྲུང་རང་བཏང་དགོས་རེད་ལབ་དེ་ང་ཚོ་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན་མོ་ཊ་ཡིན་པ་ཡིན་ནའི་ཤོག་ཨེབ་ཛོར་བར་དེ་དགོས་འདུག་བ། སྦག་སྦག་ཡིན་ནའི་ཤོག་ཨེབ་ཛོར་བར་དགོས་འདུག་བ། མཁྲེགས་པོ་ཞེ་པོ་ཡིན་ན་ཆག་འགྲོ་ཡ་ཉེན་ཁ་ཡོད། དེ་ཚོ་ང་ཚོ་སྒྲིག་འཛུགས་སྒྲོམ་གཞི་དེ་ཚང་མ་འདུག་རྐང་གཅིག་རག་འོག་ནང་བཞིན་བཟོས་བཞག་པ་ཡིན་ན་ཡང་ཆག་འགྲོ་ཡ་ཉེན་ཁ་ཡོད་རེད། དེ་ཚང་མ་དེ་འདྲ་མ་ཡིན་པ་བྱས། ཨ་ནི་གནས་རིམ་རེ་རེ་རེ་ལ་མི་གསུམ་བཞི་གནས་རིམ་འོག་མ་གཅིག་གིས་ཡ་བྱེད་ཆོག་ཡ་དེ་ང་ཚོས་བཞག་ཡོད་རེད། སྔོན་མ་ཡིན་ན་གནས་རིམ་གཉིས་བྱེད་ཆོག་ཡ་ཡོད་རེད། ད་དེ་ད་ཡག་པོ་མི་འདུག་དཔེར་ན་དྲུང་གཞོན་ལས་རོགས་ཅིག་ཡིན་པ་ཡིན་ན་ཟུང་དྲུང་གི་ལས་ཀ་བྱེད་ཆོག་གི་འདུག་བ། ད་འདི་ཏག་ཏག་བསྡད་ཀྱི་མི་འདུག་དྲུང་གཞོན་ཅིག་ཡིན་ན་ཟུང་དྲུང་གི་ལས་ཀ་བྱེད་ཆོག་ཡ་བྱས། ད་ལས་ཁུངས་གཅིག་ནས་ས་གནས་འགོ་འཛིན་དེ་གནས་སྤོས་ཕྱིན། འདི་འོག་གཤམ་འོག་ལས་བྱེད་དེ་ཡང་འཕྲལ་སེལ་རིང་ག་ས་གནས་འགོ་འཛིན་མ་སླེབས་བར་དུ་གཅིག་ཡང་བཞག་འགན་སྤྲད་དགོས་བྱུང་འདི་ད་སྤྲད་ཆོག་ཡ་དེ་སྔོན་མ་ནས་ཡོད་རེད་བ། འོ་འདུག་བྱས་བྱས་ང་ཚོའི་གི་ད་ཅིག་ད་གནས་རིམ་རེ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 ་ལ་གནས་རིམ་འོག་མ་ནས་ལས་ཀ་བྱས་དེ་ཡང་འདི་མ་བཞག་ཐབས་མེད་འགྲོ་ཅིག་ག་རེ་ཟེར་ན། ཡང་གཞུང་འབྲེལ་གྱི་སློབ་སྦྱོང་འགྲོ་མཁན། གཞུང་འབྲེལ་མ་ཡིན་པའི་སློབ་སྦྱོང་འགྲོ་མཁན་གཅིག་འགྲོ་བཞག་དུས་ལོ་གཉིས་འགྲོ་བཞག་གི་འདུག་བ། ལོ་གཅིག་གཉིས་དེ་འདྲ་འགྲོ་བཞག་དུས་གཞུག་མ་སློབ་སྦྱོང་ཚར་ནས་ཚུར་ཡོང་དུས་ཡང་ལས་ཀ་སྤྲད་ཆོག་ཆོག་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་མ་འདི་གི་ས་ཆ་དེ་མ་བཟོས་པ་ཡིན་ན་ཨ་ནི་ང་ཚོ་ཡང་དཀའ་ངལ་འཕྲད་ཀྱི་ཡོད་རེད། ལས་བྱེད་གསར་པ་ཚུར་ལས་བྱེད་ད་ལྟ་ཡིན་བཞིན་པ་སློབ་སྦྱོང་ནས་ཚུར་ཡོང་དུས་ཙམ་པ་དེ་ཚོ་ལས་ཀ་སྤྲད་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཡང་ཁོ་གནས་རིམ་དང་འཚམ་པ་ཅིག་དགོས་ཀྱི་ཡོད་རེད་བ། ད་གང་ལྟར་ཁ་མ་ལོང་ང་འདི་ག་འདི་ཨ་ནི། ས་མིག་ག་ཚོད་སྟོང་པ་ཐོན་ནས་ཨ་ནི་འདེམས་ངོ་ལྷན་ཁང་ལ་ཕར་སྙན་སེང་ཞུས། ཨ་ནི་འདེམས་ངོ་ལྷན་ཁང་གིས་ཁ་སྐོང་གནང་། ཡིག་ཚད་བཏང་བྱས་ཁ་སྐོང་གནང་ཡ་འདི་ཁ་ཚིག་གང་ལྟར་ང་ཚོས་འགྱུར་བ་བཏང་ཡ་འདི་ནང་ལོགས་ལ་ད་སྔོན་མ་ཡིན་ན་ས་མིག་705་ཡོད་རེད། ད་ད་ལྟ་ང་ཚོ་ས་མིག་གཏན་འབེབས་བྱས་ཏེ་666་འདུག་ཕྱིན་གཏན་འབེབས་བྱས་ཡོད་རེད། 666་ནང་ནས་ངོ་ཡོད་ལས་བྱེད་500་ཕལ་ཆེར་68་དེ་འདྲ་ཞིག་ཡིན་པ་སྲིད། ད་ཕར་ཚུར་ཏོག་ཙམ་གྲངས་ཀ་གཅིག་གཉིས་ཡར་མར་མང་ཉུང་ཕྱིན་ཡོད་ན་མ་གཏོགས་ཅིག་སྐབས་དེ་དུས་568་བཟོ་འདྲ་ཞིག་ད་གཞུང་ཞབས་རང་དེ་འདྲས་ཀྱི་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་འདུག་ད་འདི་གཅིག་པུ་འགྱུར་བ་བཏང་པས་ཕན་གྱི་ཡོད་མ་རེད། ད་སྒྲོམ་གཞི་འདྲ་བོ་དེ་ཁང་པ་བཟོ་ལྟ་ལ་མ་སོང་ནས་ཁང་པ་བཟོ་ལྟ་མི་བླུག་པའི་བླུག་ད་ག་རེ་བཟོ་དགོས་ཀྱི་རེད་ཟེར་ན་བླང་དོར་སྒྲིག་གཞི་ནང་ལོགས་ལ་འགྱུར་བ་བཏང་དགོས་ཡ་དེ་ག་དེ་བཏང་དགོས་ཀྱི་རེད། དེ་ཡིན་དུས་འདེམས་ལྷན་ཚོགས་གཙོ་དང་ཚོགས་མི་རྣམ་པ་གཉིས་ཐེངས་མ་གཉིས་གདན་འདྲེན་ཞུས་པ་ཡིན། རྣམ་པ་ཚོ་གི་ཉམས་མྱོང་གཅིག་པུ་ང་ཚོ་དེ་དམ་ཕྲུག་རྒྱག་ཡ་གཅིག་པུ་མ་ཡིན་པ་བྱས་ང་ཚོ་བསམ་ཚུལ་ཕར་ཚུར་བརྗེ་ལེན་བྱས་བྱས་ཚང་མ་ལ་ཕན་ཐོགས་པ་བྱེད་དགོས་ཡོད་དུས་ང་ཚོ་ལྷན་འཛོམས་གནང་རེད། དེ་ནས་ཡང་སོ་སོ་ཟུར་དུ་གོ་བསྡུར་བྱེད་དགོས་ཡ་བྱས་ཡོད་རེད། གང་ལྟར་ཡར་བྱས་མར་བྱས་བྱས་ད་ཁ་སང་གཟའ་པ་སངས་ཀྱི་ཚེས་1་ཉིན་མོ་དེ་ང་ཚོ་གཏན་འབེབས་བྱེད་ཐུབ་ཡ་དང་ད་རིང་ང་ཚོ་དེ་འཛོམས་བྱས་ཞུ་ཐུབ་ཡ་གི་གནས་སྟངས་འདྲ་བོ་ཞིག་ད་འདི་ནང་ལོགས་ནས་མང་པོ་ངས་ཞེ་དྲག་ཞུ་གི་མེད། དེའི་རྗེས་ལ་འདེམས་ལྷན་ཚོགས་གཙོའི་ངོས་ནས་ཕལ་ཆེར་ལས་བྱེད་ལ་ཡ་གསལ་བསྒྲགས་ཅིག་ཏན་ཏན་ཡོང་མདོག་ཁ་པོ་རེད་ཟེར་ནས་བསམ་གྱི་ཡོད། དེ་ཚོ་ནང་དོན་འགྱུར་བ་ག་རེ་ག་རེ་ཕྱིན་ཡོད་མེད་ཀྱི་དེ་ཚོ་ཕྲན་ཁ་དེ་ ཡོང་གི་རེད། ད་ཡིན་ནའི་སྙིང་བསྡུས་སྙིང་བསྡུས་འདྲ་བོ་བྱས་པ་ཡིན་ན། དཔེར་ན་ཐོབ་གསེང་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་ང་ཚོ་ཐོབ་གསེང་འདི་ག་འདི་ད་ལས་ཀ་སོ་སོ་ལས་ཀ་མཚམས་བཞག་ག་ལྷ་མོ་དེ་ལ་བྱེད་ཡོང་དུས་ཙམ་པ། ད་ཐོབ་གསེང་སྡེབ་གཅིག་ལ་དགོངས་པ་ཞུས་ནས་ཐོབ་གསེང་ལྷག་བསྡད་ཡོད་པ་ཡིན་ན་75%མ་གཏོགས་རག་གི་ཡོད་མ་རེད་པ། ད་འདི་100%ཐམ་པ་རག་དགོས་ཀྱི་འདུག་ག་ཟེར་ན་ལས་ཀ་བྱས་ཡོད་རེད། དགོངས་པ་སྔོན་ལ་ཞུ་མ་ཞུ་གི་ཁྱད་པར་རེད་མ་གཏོགས་ཅིག་གིས་ཁོ་ལས་ཀ་བྱས་ཡོད་དུས་ཙམ་པ་ལ་ཐོབ་གསེང་གི་དེའི་ཚབ་དེ་100%ཐམ་པ་རག་དགོས་ཀྱི་འདུག་ཟེར་ནས་ང་ཚོ་དེ་འགྱུར་བ་བཏང་ཤེས་ཡོད། ད་ལྟ་དེ་ལ་ལས་བྱེད་ཀྱི་ཐོབ་ཐང་ཉུང་རུ་ཕལ་ཆེར་བཏང་ཡོད་མ་རེད་ད། ཚང་མ་མང་ལ་བཏང་ཡ་ཅིག་མ་གཏོགས་ཅིག་གིས་དེས་ད་ལས་བྱེད་ལ་ཕན་པ་ག་འདྲ་ཅིག་ཡོང་ས་རེད། དེ་བཞིན་ཨ་ལ་ཆུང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 ་འདྲ་བོ་ཞུས་པ་ཡིན་ན། ཐོབ་གསེང་དངུལ་སྒྱུར་བྱེད་ཡ་ཡིན་པ་ཡིན་ནའི་སྔོན་མ་75%དེ་ང་ཚོ་100ཐམ་པ་བཟོས་བཞག་ཡོད། ད་འདི་ཚང་མ་མཁྱེན་པ་ཡིན་ན། ག་ས་ང་ཤེས་ཀྱི་མེད་དུས་ཙམ་པ་ལ། ང་ཕ་གིར་ཨ་རི་དོན་གཅོད་ཕ་གིར་འགྲོ་དུས་ཙམ་པ་སྤྱི་ཟླ་བརྒྱད་པའི་དྲུག་པའི་ཟླ་མཇུག་རེད། ད་བརྒྱད་པའི་ཟླ་མཇུག་ཅིག་སླེབས་པ་རེད། བརྒྱད་པའི་ཟླ་མཇུག་རེད། བརྒྱད་པའི་ཟླ་མཇུག་སླེབས་པ་རེད། ཨ་ནི་ལོ་གཅིག་དང་ཟླ་བ་གསུམ་དེ་ནང་ལོགས་ལ་ལོ་འཁོར་མ་དེ་བརྩི་གི་མི་འདུག་བ། ང་ལ་ཐོབ་ཐང་གང་ཡང་ཡོད་མ་རེད་ས། 75%རག་གི་ཡོད་པ་དེ་ཧ་གོ་མ་སོང་དེ་དུས། ཨ་ནི་ཨ་རིའི་ཌོ་ལར་ནང་ཌོ་ལར་2000་3000གྱོང་རག་པ་རེད། ད་ཡིན་དུས་ད་ཁོ་གཞུང་ལ་ཕན་ཐོགས་བྱུང་ན་འགྲིག་གི་ཡོད་རེད་པ། ཡིན་ནའི་དེ་ཚོ་ཐོབ་ཐང་ཚོ་སོ་སོས་མཁྱེན་པ་ཡིན་ན། ཨ་ནི་དེ་ཚོ་དྲན་ག་དེ་ཨ་ནི། རྣམ་པ་ཚོས་ད་ལྟ་མ་འདི་ང་ཚོ་རྗེས་ལ་སྐད་ཆ་ཡོང་གི་རེད། སྒྲིག་གཞི་ཚོ་གལ་ཆེ་གི་རེད་ད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྒྲིག་གཞི། བཅའ་ཁྲིམས་གཙོ་བོ་གྱུར་པའི་གི་སྒྲིག་གཞི། ཨ་ནི་དེ་ནས་བཀའ་ཤག་གི་བཀོད་ཁྱབ། ཨ་ནི་དེ་ནས་མར་གཞི་ནས་འདུག་བྱས་ནས་ང་ཚོ་ག་ས་བཀའ་ཤག་དང་སྒྲིག་གཞི་འདི་ཚོ་བྱས། ཨ་ནི་དེ་ནས་མར་བཀོད་ཁྱབ་དང་དེ་ཚོ་སླེབས། ཕྱིས་སུ་འདི་བ་ངས་སྐད་ཆ་གོ་ཡ་བྱས་པ་ཡིན་ན། ལས་བྱེད་ཚོ་གི་བཀོད་ཁྱབ་དེ་གལ་ཆེ་ཡ་བརྩིས། སྒྲིག་གཞི་དེ་ཕར་དེ་བཞག་ཨ་ནི་བཀོད་ཁྱབ་ཀྱི་ནང་དོན་དང་སྒྲིག་གཞི་འགལ་ཟླ་ཡོད་པ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ། བཟོ་མཁན་དེ་གའི་དེ་གི་ལམ་སྟོན་བཟོ་མཁན་དེ་གི་ཁྲིམས་མ་ཤེས་པ་ཡིན་ན། ཨ་ནི་འགལ་ཟླ་ཡོད་པ་དེ་འདྲ། ཨ་ནི་རྗེས་ལ་བྱེད་དུས་ཙམ་པ་ད་སྒྲིག་གཞི་འགལ་ཤག་ཟེར་ཡག་གི་གནས་ཚུལ་འདྲ་བོ་དེ་འདྲ་ཡོང་མ་སྲིད་པ་མ་རེད་ཤག་དེ་ཡིན་ཙམ་པ་སྒྲིག་གཞི་རང་ལ་དོ་སྣང་བྱས་མ་གཏོགས་ཅིག་གིས་བཀོད་ཁྱབ་ལམ་སྟོན་སླེབས་ཀྱི་རེད། བཀོད་ཁྱབ་ལམ་སྟོན་ལྟ་དགོས་ཡ་ལྟ་དགོས་ཀྱི་རེད། དེ་ཡིན་ནའི་རྩ་ཆེ་ཡ་དེ་སྒྲིག་གཞི་ལ་ལྟ་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ནད་དགོངས་དང་དམིགས་བསལ་ནད་དགོངས་དང་ནད་དགོངས་འཕར་མ་ཟེར་ཡ་དང་གཞུང་དོན་གྱི་ཐོག་ལ་བརྡབ་ཆག་ཟེར་ཡ་དེ་ང་ཚོ་འཐེབ་པ་བྱེད་ཡ་བཅུག་ཡོད། སྔོན་མ་ཡིན་ན་གཞུང་གི་ལས་ཀ་བྱས་བརྡབ་ཆག་ཕྱིན་བྱས་ད་ཚེ་འདས་ཚེ་གྲོངས་མ་ཟིན་པ་ཡིན་ནའི་འདྲ་འདུག་སྨན་ཁང་ལ་ཡུན་རིང་པོ་ལྷག་དགོས་ཡ་གནས་སྟངས་དེ་འདྲ་ཆགས་པ་ཡིན་ན་འདི་ལ་ག་རེ་བྱེད་དགོས་རེད་ཟེར་ཡ་དེ་ཞེ་དྲག་མི་འདུག་གསལ་པོ། དེ་གའི་ཚང་མ་ལོག་ལ་ཡ་ད་སྔོན་མ་གི་ཡོད་བསྡད་པའི་གི་དེའི་སྒང་ལ་ང་ཚོ་ཏོག་ཙམ་ཞིག་གྲངས་ཀ་ད་བྱེད། འདེམས་ངོ་ལྷན་ཁང་ནས་དེབ་གཟུགས་ལ་བཏོན་གནང་གི་ཡོད་ནའི་འདྲ་འདུག་དྲ་རྒྱ་ཐོག་ལ་བཞག་གནང་གི་ཡོད་ནའི་འདི་བཞག་ཡོང་དུས་ཞིབ་ཕྲ་ཁྱེད་རང་ཚོ་གཟིགས་ཡ་རག་གི་རེད་བ། ཉིན་གྲངས་དང་དེ་ཚོའི་ཐོག་ནས་ཡིན་ནའི་རེད། ནད་གཡོག་གི་འགྲོ་ཡ་དེ་ཚོ་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་ལོག་ལ་ང་ཚོ་མཐུན་རྐྱེན་ཡག་རུ་བཏང་བཞག་ཡོད། ཨ་ནི་འདི་འགྱུར་བ་བཏང་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། མི་གཅིག་ནད་པ་ཆགས་ནས་ད་ཁོ་ནད་དགོངས་རྒྱུན་རིང་པོ་གཅིག་ཞུ་དགོས་ཡ་དེ་ལ་ཕོགས་དེ་གཅིག་མར་བཞག་ད་དེ་ནས་མར་གཅིག་ད་ལྟ་ཡང་བསྐྱར་ལོ་གཅིག་ཞུ་དགོས་ད་ནི་མེད་པ་ཆགས། དེ་འདྲ་བྱས་ཙང་མི་དཀའ་ངལ་ཆེ་བའི་སྐབས་དེ་ལ་མེད་སྐྱོ་ཆགས་འགྲོ། ད་དེ་འགྲིག་གི་མི་འདུག་དཀའ་ངལ་ཆེ་བའི་སྐབས་ལ་མི་ཟེར་མཁན་དེ་ལ་དཀའ་ངལ་མི་ཚེ་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ནད་ན་ཚ་བྱུང་བ་ཡིན་ན་རེད། རྒན་འཁོགས་ཆགས་ནས་ལྟ་མཁན་མེད་པ་ཡིན་ན་དེ་ངས་གཉིས་དེ་ངོས་འཛིན་བྱེད་ཀྱི་ཡོད། འགྲིག་བསྡད་པའི་སྐབས་ལ་ད་གྲོགས་པོ་གྲོགས་མོ་ཁེངས་བསྡད་ཡོད་རེད། སྐྱིད་པོ་བཏང་མཁན་མང་པོ་ཡོད་རེད་བ། དཀའ་ངལ་འཕྲད་པའི་སྐབས་དེ་ལ་ལྟ་རྟོག་དེ་ད་སྒྲིག་འཛུགས་ངོས་ནས་དེ་ཚོའི་ཐོག་ནས་བྱས་པ་འདྲ་བོ་ཕྱིན་པ་ཡིན་ན་100%ཐམ་པ་ད་ལྟ་ཕུལ་ཐུབ་ཀྱི་མ་རེད་དེ། སྔོན་མ་གི་ཐོབ་ཐང་ལས་ང་ཚོ་དྲག་ག་བཟོས་བཞག་ཡོད་ཟེར་ནས་དེ་གཅིག་ཨ་ནི་གུང་སེང་ཁག་འདྲ་བོ་དེ་ཚོ་ཡིན་པ་ཡིན་ནའི་གུང་སེང་ལ་ཡ་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སློབ་ཆེན་སློབ་སྦྱོང་གུང་སེང་འགྲོ་ཡ་དེ་ཚོ་དེ་ཡང་འདི་ང་ཚོ་ཐོབ་གསེང་འདི་རྩིས་ཡ་མེད་པ་བཟོས་བཞག་ཡོད། ག་རེ་ཟེར་ན་ཁོ་གཞུང་གི་ལས་ཀ་བྱེད་ཀྱི་ཡོད་མ་རེད་པ། ཁོ་སློབ་སྦྱོང་འགྲོ་གི་ཡོད་ཚང་མ་འདི་ཐོབ་ཐང་མེད་པ། གཞན་པ་ཚང་མ་ལོ་དཔེར་ན་བུད་མེད་ཚོ་ལ་ཡ་ཕྲུ་གུ་བཙས་པའི་སྐབས་ལ་ཉི་མ་90ཐམ་པ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ཡང་ཕྲུ་གུ་ཤོར་བ་ཡིན་ན་ཉི་མ་45བཟོས་བཞག་ཡོད། ག་རེ་ཟེར་ན་སྐྱེས་པ་དང་ཤོར་བ་གཉིས་དེ་གནས་སྟངས་དེ་ཁ་ཁ་རེད་བ། འོ་དེ་འདྲས་བྱས་ནས་བཟོས། ཨ་ནི་ཕལ་ཆེར་པ་ཕ་ལ་ཉི་མ་དེ་མང་བཏང་ཡོད་བསམ་སོང་། པ་ཕ་གུང་སེང་འདི་ཉི་མ་15རེད་པ། 15། ད་འདི་ནང་འཁོད་མི་འདུག་ད་ངས་དེ་རྗེས་དྲན་ཐོ་འདྲ་པོ་ཅིག་རེད། དྲན་ཐོ་ནང་འཁོད་མི་འདུག་ཨ་ནི་པ་ཕ་སྔོན་མ་ཉི་མ་10རེད་པ། སྔོན་མ་15རེད། ད་ལྟ་རང་འཇགས་རེད། དེ་ང་ཚོས་སྤར་དགོས་བསམ་སོང་། ད་དེ་ངས་བཀག་ཡིན་གྱི་རེད་པ། ས་ཆེན་ཚང་ཚང་། འོ་འདུག་བྱས་བྱས་གང་ལྟར་འོ་དེ་འདྲའི་གནས་སྟངས་ཅིག་དེ་ནས་སྲི་ཞུའི་གི་ལས་བྱེད་ཀྱི་ལག་དེབ་སྐོར་འདྲ་བོ་ཚོ་ཡིན་ནའི་ད་ལག་དེབ་གཅིག་འདེམས་ནས་ཉར་ཡ་དང་གཅིག་ལྷན་ཁང་སོ་སོ་ཉར་ཡ་དང་གཅིག་དེ་ཚོའི་འགྲོ་ལུགས་འགྲོ་སྟངས་ཚོ་ཏོག་ཙམ་ཞིག་ཚགས་ཚུད་རུ་བཏང་ཡ། ཨ་ནི་ཕྱོགས་བསྐྱོད་དང་ཟུར་ཕོགས་སྤྲད་ཡ་ཚོ་དེ་ཚོ་ང་ཚོ་དེ་དཀའ་ངལ་ཏོག་ཙམ་འཕྲད་ཀྱི་འདུག་དེ་ཚོ་གྲངས་ཀ་དེ་ཏོག་ཙམ་ཅིག་ཉི་མ་119འི་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ག་སུ་རེད། ལ། གནས་སྐབས་ཕྱོགས་བསྐྱོད་རྩིས་ཡ་དང་ཨ་ནི་ཀི་ལོ་མི་ཊར་རྩིས་སྟངས་དང་དེ་ཚོ་ང་ཚོས་ཏོག་ཙམ་འགྱུར་བ་བཏང་བཞག་ཡོད། ཨ་ནི་གྲོང་ཁྱེར་ནང་ལོགས་ལ་ཀི་ལོ་མི་ཊར་རྩིས་སྟངས་དང་དེ་ཚོའི་འགྱུར་བ་བཏང་བཞག་ཡོད། འོ་འདུག་སེ་རེད། དེ་ནས་ཟུར་ཕོགས་ཀྱི་ཚད་གཞི་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་ད་འདི་ལ་ཞེ་པོ་ཅིག་འགྱུར་བ་ཕྱིན་ཡོད་མ་རེད་དེ། ད་དངུལ་འབོར་ཏོག་ཙམ་མང་འགྲོ་གི་རེད་པ། ཨ་ནི་འགྲུལ་འཁོར་གྱི་ཐོབ་ཐང་ཡིན་པ་ཡིན་ནའི་ད་ བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ་ཚོ་ཡིན་པ་ཡིན་ན་དྲུང་ཆེ་རྣམ་པ་ཚོ་གནམ་གྲུ་ནང་ལ་བསྐྱོད་ཆོག་ཡ་དེ་བཟོས་ན་ཡག་ག་འདུག་ད་དུས་ཚོད་འགྱུར་བ་ཞེ་པོ་ཕྱིན་ཚར་རེད། སྔོན་མ་དུས་གཅིག་ལ་བོད་མིའི་སྒྲིག་འཛུགས་བཀའ་བློན་ཅིག་ཡིན་པ་ཡིན་ནའི་ཕྱི་རྒྱལ་ལ་འགྲོ་བ་ཡིན་ན་ཕྲག་དོག་ཟ་མཁན་མང་པོ་ཡོད་རེད། ད་དེང་སང་ཕྱི་རྒྱལ་ཕར་འགྲོ་ཚུར་ཡོང་མཁན་དེ་ལྡི་ལི་ལ་གུང་སེང་འགྲོ་བ་ནང་བཞིན་འགྲོ་མཁན་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་དོན་གཅོད་རྣམ་པ་ཚོ་དོན་གཅོད་རྣམ་པ་ཚོ་དྲུང་ཆེ་རྣམ་པ་ཚོ་གནམ་བསྐྱོད་བཀའ་འཁྲོལ་ཞུ་མི་དགོས་བྱས། གནམ་བསྐྱོད་ཐོབ་ཐང་ཡོད་པ་བཟོ་རོགས་བྱས། ཨ་ནི་དེ་ནས་མར་དྲུང་འཕར་ནས་བྱས་རྗེས་ཨ་ནི་དྲུང་གཞོན་ལས་རོགས་བར་དུ་གི་གནས་སྟངས་གཅིག་བྱས། རི་ལི་དང་དེ་ཚོ་ཡིན་པ་ཡིན་ན་ཡང་གནམ་གྲུ་འཁྱེར་ཡ་ཡོད་ན་འདི་ཁུངས་འདི་བསྟན་ཡོད་པ་ཡིན་ན་གནམ་གྲུ་ཕེབས་ཤར་འགྲིག་གི་རེད་བ། རི་ལི་ནས་འདི་འཁྱེར་ཡ་ཡོད་ན་དེ་འདྲ་བྱེད་ཡ་དང་ཨ་ནི་བོར་ཌིང་པཱ་སི་དང་དེ་ཚོ་མི་དགོས་བྱས། ཨི་ཊི་ཀེ་ཊི་དང་དེ་ཚོའི་གི་འཐུས་པ་བྱེད་ཡ་བྱས། རྩིས་ཞིབ་ལ་ཕུལ་ཡ་དེ། ག་ཚོད་ད་དུས་ཚོད་འགྱུར་བ་འགྲོ་གི་ཡོད་དུས་ཙམ་པ་ད་ལྟའི་ང་ཚོ་ཨུ་ཚུགས་རྒྱབ་དུས་ད་ང་ཚོ་ད་གོམས་བསྡད་ཡོད་རེད་བ། བོར་ཌིང་པཱ་སི་དགོས་རེད་ལབ་དུས་ཙམ་པ་དེ་འཁྱེར་ནས་ཡོང་གི་ཡོད་རེད། རྒྱལ་སྤྱིའི་གི་ཚོགས་འདུ་ཚོགས་དུས་ཙམ་པ་ལ་དཔེ་དཀའ་ལས་འདུག་དེ་ཚོ། ག་ཚོད་ཕྱི་རྒྱལ་གྱི་མི་ཚོགས་འདུ་ཡོང་མཁན་ཚོ་ཁོང་ཚོ་བོར་ཌིང་པཱ་སི་ཉར་དགོས་ཀྱི་འདུག་ང་ཚོ་སྔོན་ནས་ལབ་ལབ་ཀྱི་ཡོད་རེད་དེ་ཁོང་ཚོས་ཉར་རོགས་མ་བྱས་པ་ད་གཞུང་མང་བོར་ཌིང་པཱ་སི་བཏོན་ཡ་མེད། ད་རྩིས་ཞིབ་ཀྱིས་བཏང་རོགས་མ་བྱས་པ་བྱས་བྱས། དེའི་དཀའ་ངལ་འདྲ་བོ་འདི་ཡང་མེད། རྩིས་ཞིབ་ལ་མི་ཁྲིམས་སྒྲིག་གཞི་ནང་ག་རེ་བཀོད་ཡོད་པ་དེ་མི་གཟིགས་ཡ་དེ་ཁྲིམས་རྩིས་ཞིབ་ཀྱི་ལས་འགན་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་དུས་ཙམ་པ་དེ་ཚོ་མི་དགོས་བྱས། ཨ་ནི་ད་གང་ལྟར་གཞུང་ཞབས་ལས་བྱ་བར་དུ། དེ་ལས་བྱ་བར་དུ་ཡིན་པ་ཡིན་ནའི་3 tier AC ནང་ལ་འགྲོ་ཡ་ཡོད་པ་བྱས། གནམ་གྲུ་ནང་ལ་ཚང་མ་ལོ་མི་རེད་བ་ད། ལ། ལ། མེ་འཁོར། གནམ་གྲུ་མ་རེད། མེ་འཁོར་རེད། མེ་འཁོར་རེད་ད། ཨོ་3 tier། 3 tier དེ་གནམ་གྲུ་ནང་ཡོད་མ་རེད་བ་ཁོང་ད། ཁོང་གི་མེ་3 tier གནམ་གྲུ་3 tier རིལ་ན་མེ་འཁོར་ནང་འགྲོ་ཡ་ཡིན་པ་ཡིན་ནའི་ད། གད་པ་ཡིན་ནའི་རེད། ཁ་ལོ་པ་ཡིན་པ་ཡིན་ནའི་རེད། དེའི་བར་དུ་ལས་དེ་རེད་འགྲོ་ཡ་ཡོད་པ་ཅིག་བཟོས་བཞག་ཡོད། འོ་དེ་འདྲས་ཀྱི་གནས་སྟངས་བྱས། ཨ་ནི་དེ་ནས་ཅིག་བདེ་བླག་གི་མཐུན་རྐྱེན་ཚོ་ཡིན་པ་ཡིན་ནའི་ཁ་གསལ་རུ་འདྲ་པོ་བཏང་ཡོད། ཅེས་ཕྱི་ཕར་ཚུར་འགྲོ་ཡ་ཕྱི་རྒྱལ་འགྲོ་ཡ་དེ་ཡིན་པ་ཡིན་ནའི་ཅིག་གི་ཀར་གོ་དང་ཡང་མཉམ་དུ་འཁྱེར་ཡ་check in baggage དེ་ཚོ་ག་རེ་བཏང་དགོས་ཡོད་མེད་དེ་ཚོའི་གི་རིང་ཚད་དང་དེ་ཚོ་དེ་ཚོའི་འགྱུར་བ་རུ་བཏང་བྱས། ཨ་ནི་ཚོད་ལྟའི་གི་ལས་བྱེད་རྩ་དགོངས་འབྲི་སྟངས་ཚོ་ཁ་སང་ང་ཚོ་གནས་ཚུལ་དེ་ནས་ཁ་ཤས་བྱུང་། ཨ་ནི་མཚམས་མཚམས་ང་རང་ཚོའི་ཁྲིམས་དང་སྒྲིག་གཞི་ཚོ་ཚང་མ་བརྩི་དགོས་ཀྱི་ཡོད་རེད་དེ། ཡང་སྐབས་སྐབས་ང་ཚོ་ཐུབ་ས་ལ་བརྙས་བཅོས་མང་ང་བཏང་མཁན་བཟོ་འདྲ་ཅིག་མ་ཐུབ་ས་ཚོ་ཕར་བཞག་བཞག་མཁན་བཟོ་འདྲ་ཅིག་དེ་འདྲའི་འདྲ་པོ་ཅིག་མཐོང་ཚུལ་འདྲ་པོ་ཅིག་ཡོང་གི་འདུག་ད་འདི་ཚོ་མི་དགོས་བྱས་བྱས་དེ་ཅིག་ཚོད་ལྟའི་ལས་བྱེད་རྩ་དགོངས་ཞུ་ཡ་ཚོ་གི་ཨ་ནི་དུས་ཡུན་ཐུང་བཏང་ཡ་དང་ཡ་སྙན་སེང་ཞུ་ཡ་ཚོ་དེ་རིགས་དུས་ཡུན་ཐུང་བཏང་ཡ་ཚོ་བཟོས་བཞག་ཡོད་རེད། ཨ་ནི་གཟིགས་གསོལ་འདྲ་པོ་ཅིག་ཡིན་པ་ཡིན་ན་སྔོན་མ་གྲངས་ཀ་བཟོས་བཞག་དེ་ད་ཏག་ཏག་བསྡད་ཀྱི་མི་འདུག་ཟེར་བས། གཟིགས་གསོལ་ཟེར་ཡ་དེ་མི་གཅིག་གིས་ལོ་ག་ཚོད་ལས་ཀ་བྱས་པ་ཡིན་ནའི་གྷི་རེ་ཅུ་ཊི་རེད། ཁོ་ལོ་5་8་ཚར་སོང་ན་ལོ་རེ་རེར་ཟླ་བ་ཕྱེད་ཀ་ཕྱེད་ཀ་གླ་ཆ་རག་ཡ་ཐོབ་ཐང་རེད་བ། དེ་ཁོ་ལོ་30་40་བྱས་ཡོད་ནའི་ལོ་30་གི་ཟླ་བ་ཕྱེད་ཀ་ཕྱེད་ཀ་གླ་ཆ་དེ་ཕུལ་རྐྱང་བྱེད་དགོས་ཀྱི་འདུག་ཟེར་ལབ་ནས་ད་དེ་འདྲས་ཅིག་བཟོས་ཡོད་རེད། ཡིན་ནའི་དེ་མཐོ་ཚད་དེ་ཁ་སང་སྔོན་མ་ལས་མཐོ་རུ་བཏང་ཡོད་རེད་ད། མཐོ་ཚད་དེ་ཚད་བཀག་བྱས་ཡོད་རེད་བ། དེ་མཐོ་རུ་བཏང་བྱས་ད་ལས་བྱེད་བགྲེས་ཡོལ་ཕེབས་མཁན་ཚོ་ཡིན་ན་ཏོག་ཙམ་ཅིག་གཟིགས་གསོལ་མང་ང་རག་ཡག་གི་རེ་བ་རེ་ཅིག་འདུག་ཞེས་ཞུ་གི་ཡོད། ཨ་ནི་ད་ལྟ་ཁག་ཅིག་གིས་ཁ་སང་ནང་སྲིད་ནས་འཆར་འབུལ་ཅིག་ཡར་སླེབས་པ་རེད། ཡིན་ནའི་ད་ལྟ་ང་ཚོ་གྲོས་ཚོགས་འཁྱེར་ཐུབ་མ་སོང་། ཁ་སང་ཕྱི་ཟླ་3་པའི་གྲོས་ཚོགས་ནང་ལས་རིམ་མང་པོ་ཞེ་པོ་བྱས། ཨ་ནི་སྒྲིག་གཞི་བསྐྱར་བཅོས་གཅིག་དེ་ཡང་ད་ལྟ་ང་ཚོ་བགྲེས་ཡོལ་ཕེབས་པའི་སྐབས་ལ་ཨ་ནི་ལམ་སང་ཞུ་ཡ་འབྱོར་བ་དེ་ཚོ་དངུལ་འབོར་ཚོའི་ཏོག་ཙམ་ཞིག་སྤར་ཡ་དེ་ཕྱི་ཟླ་9་པའི་ནང་ལ་ཡང་གྲོས་ཚོགས་ལ་འཁྱེར་ཡ་གི་བསམ་བློ་ཞིག་འདུག་ཞེས་ནས་བང་བསྒྲིགས་བསྡད་ཡོད། འོ་འདི་གཞུག་མ་ཡོང་གི་རེད། ད་རིང་བླང་དོར་སྒྲིག་གཞི་ནང་ལོགས་ལ་འདི་ཡོང་གི་ཡོད་མ་རེད། དེ་འདྲས་ཅིག་རེད། ཨ་ནི་ད་ནང་བཞིན་གྱི་ད་ལས་བྱེད་རྩ་དགོངས་སྤྲོད་པ་ཟེར་ཡ་ཅིག་ཡང་བཟོས་ཡོད། ད་དཔེར་ན་སོ་སོའི་གཟུགས་པོའི་གནས་བབ་ཀྱི་ཐོག་ནས་རེད། སེམས་ཁམས་ཀྱི་གནས་བབ་ཀྱི་ཐོག་ནས་ད་མུ་མཐུད་ནས་དེ་ལ་ས་མིག་ཅིག་བཀག་བསྡད་པ་ལས་ང་དགོངས་པ་ཞུས་ན་ཡག་ས་རེད་ཟེར་ནས་དགོངས་མཁན་དེ་འདྲ་ཡོང་སྲིད་ཀྱི་རེད་པ། དེ་ས་མིག་ཅིག་བཀག་བསྡད་པ་ཡིན་ན་ལས་བྱེད་དོ་ཅོག་ཅིག་གིས་ས་མིག་དེ་བཀག་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་རྩ་དགོངས་སྤྲད་ནས་འགྲོ་མཁན་དེ་འདྲ་ད་སྤྲད་རང་རེད། དེ་སྤྲད་པ་དེ་བྱས་པ་ཡིན་ན་ཨ་ནི་ཁོ་སོ་སོའི་ཞབས་ལོ་སྒང་ལ་ལོ་2་ཅིག་ཡར་སྣོན་ཡ་དང་དེ་ཚོ་ཐོབ་ཐང་ཚོ་གི་ག་ཚོད་ཐུབ་ཐུབ་ཅིག་རག་ཐུབ་ཡ་གི་ང་ཚོ་འབད་བརྩོན་འདྲ་པོ་དེ་འདུག་ཞུ་འདོད་ཀྱི་ཡོད། འདིའི་ནང་ནས་ད་འགྱུར་བ་གཅིག་དེ་ང་ཚོ་དོན་ཚན་43་ནང་ལ་ཞབས་ཕྱི་ཞུ་ཡ་གི་ཞབས་ལོ་དེ་ཡར་ཅིག་སྤར་བས་ད། ཞབས་ལོ་འདི་62་བཟོས་པ། ད་སྔས་མ་58་རེད། ང་དྲན་ཚོད་བྱས་པ་ཡིན་ན། 96་དེ་བ་ལ་58་རེད། དེ་ནས་ཨ་ནི་ད་60་ཐམ་པ་བཟོས་པ་རེད། ད་62་ཡར་བཟོས་ནས། 62་བཟོས་པ་ཡིན་ན་ད་བསམ་བློའི་གི་རྒྱབ་ལྗོངས་འདི་ག་རེ་རེད་ལབ་པ་ཡིན་ན། དེ་སྔས་ལས་བྱེད་ཟུར་པ་དེ་འདྲའི་ཁ་ཤས་ཤིག་ཐུག་སོང་། ཁོ་ཚོ་མཉམ་དུ་བཀའ་མོལ་ཞུས་པའི་སྐབས་ལ། ཨ་ནི་ཕར་འགྱངས་དང་བསྐྱར་བསྐོ་ཟེར་ཡ་དེ་ཚོ། དེ་ཚོའི་གི་གནས་སྟངས་ཀྱི་ཐོག་ནས་བསམ་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ཚོ་གཞི་ལ་བཅོལ་ཡོང་དུས་ཙམ་པ། ད་བོད་མིའི་སྒྲིག་འཛུགས་ནང་ལ་ཡང་ལས་ཀ་ལོ་20་30་བྱས། མཐའ་མ་ཐོན་ཁ་ལྷ་མོ་དེ་ལ་བོད་མིའི་སྒྲིག་འཛུགས་ལ་བསམ་ཚུལ་ཆགས་འགྲོ་ཡ་ཆེ། ཁོ་ལ་སྤྲད་སོང་ང་ལ་སྤྲད་མ་སོང་། སྤྲད་ས་འདི་འཇོན་པ་ཡིན་པའི་བཟོ་འདྲ་ཅིག་མ་སྤྲད་ས་འདི་མ་འཇོན་པ་ཡིན་པའི་བཟོ་འདྲ་ཅིག་དེ་འདྲའི་གི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ཕ་གིའི་ཕོག་ས་འདི་ད་ལས་བྱེད་རྒན་པ་ཅིག་ཡིན་ན་དྲུང་ཆེའི་གནས་རིམ་འདྲ་བོ་ཅིག་ཡིན་པ་ཡིན་ན་འདི་མི་འདི་གཅིག་པོ་མ་རེད་བ། འདི་ལ་ནང་མི་ཡོད་རེད་བ། འདི་ལ་འཁོར་ཡོད་རེད་བ། འདི་གའི་ཚང་མ་ད་ང་ལ་དྲང་པོ་བྱས་མ་སོང་གཅིག་བྱས་གཉིས་བྱས་ལབ་དུས་མཐའ་མ་བོད་མིའི་སྒྲིག་འཛུགས་ལ་ཁ་རྡུང་ལུང་མ་གང་བཏང་འགྲོ་ཡ་ཅིག་ད་འདི་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ངའི་བསམ་བློ་ལ། དེ་ཡིན་དུས་ཙམ་པ་ལ་ཞབས་ལོ་འདི་62བར་དུ་སྤར། ཨ་ནི་ཕར་འགྱངས་དང་བསྐྱར་བསྐོ་ཟེར་ཡ་དེ་ད་ལྟ་ང་ཚོ་སྒྲིག་གཞི་ནང་མེད་པ་བཟོ་ཡོད་མ་རེད། སྒྲིག་གཞི་ནང་ཆ་རྐྱེན་ཡོད་རེད། འདེམས་ངོ་ལྷན་ཁང་སྒྲིག་གཞི་ནང་ལ་ཆ་རྐྱེན་ཡོད་རེད། ད་ལྟའི་བླང་དོར་སྒྲིག་གཞི་ཆ་རྐྱེན་ནང་ཡོད་རེད། ཡིན་ནའི་ད་ང་ཚོ་འདི་བསྐོ་བཞག་བྱེད་ཡ་གི་བསམ་བློ་མེད། བཀའ་ཤག་སྐབས་16པའི་དུས་ཡུན་རིང་ག་ལ། ལོ་62སླེབས་སོང་ན་ཨ་ནི་སོ་སོ་ཁྲིམས་དཔོན་ཆགས་པ་ཡིན་ན་ཁྲིམས་དཔོན་ཆགས་པ་རེད། རང་དབང་ཅན་གྱི་སྡེ་ཚན་འགན་འཛིན་ཚོ་ཆགས་པ་ཡིན་ན་ཆགས་པ་རེད། སོ་སོ་སྤྱི་འཐུས་ལ་འོས་ལངས་པ་ཡིན་ན་ལངས་པ་རེད། སྤྱི་འཐུས་ལྷན་ཁང་ལ་འགྲོ་ས་ལམ་ཁ་གཞན་པ་མང་པོ་ཡོད་རེད། དེ་མ་གཏོགས་གཅིག་གིས་62སླེབས་སོང་ན་ད་འགྲོ་ཡ་རང་རྩིས་རྒྱབ་བྱས་འདུག་བྱས་བཞག་པ་ཡིན་ན་ཨ་ནི་སྡེ་བ་གཅིག་ལོ་གཅིག་གཉིས་ལྷག་ཡོང་མི་ཡོང་སོ་སོའི་བརྟན་པོ་མེད། ཕར་ཕྱོགས་དེ་གཅིག་བྱེད་སྟངས་མ་ཤེས་གཅིག་ཞུས་ཡོང་དུས་ཙམ་པ་ལ་ད་དེ་ཡོང་གི་མི་འདུག་ལབ་ནས་མ་འགྲིག་ཨ་ནི་མགོ་བདེ་ཚོ་ནི་གར་མོ་གར་བྱེད་ནས་བརྒྱུད་ནས་ཡར་སླེབས་འགྲོ་གི་རེད་ད་བཀའ་ཤག་ལ། རེད་བ། ཨ་ནི་ཏིས་ཉམ་ཆུང་ང་ཚོ་ནི་ཞུ་ཤེས་ཀྱི་མ་རེད། ཞུ་གི་མ་རེད། ཨ་ནི་སུ་ཕྱག་ལས་གནང་ཡ་འདོད་པ་མེད་ན་གནས་ཚུལ་ཁག་ཁག་རེད་བ། འདུག་བྱེད་དུས་ཙམ་པ་ལ་འདི་གི་བསམ་ཚུལ་དཔེ་མང་པོ་ཆགས་ཀྱི་འདུག་ད་འདི་བསམ་ཚུལ་དེ་ང་ཚོ་དགོས་ཡ་མི་འདུག་དེ་ཡིན་ཙམ་པ་ད་62བར་དུ་བཞག་ཡ་བྱས། ད་སྐུ་ངོ་དགོངས་པ་ལ་ད་62 65བར་དུ་བཞག་ཐུབ་ན་ཟེར་ནས་དེ་འདྲས་གསུངས་སོང་། ད་ཡིན་ན་འདི་ང་བློ་ཁོག་འདང་གི་མི་འདུག་ཞུ་ཡིན། ག་རེ་ཟེར་ན་སྔས་མ་58ནས་60བཟོས་རེད། ད་60ནས་62ད་ཕྱི་རྒྱལ་རྒྱལ་ཁབ་མང་པོ་ནང་ལ་ཡར་སྤར་གི་ཡོད་རེད། 65དེ་ནས་སྤར་བ་ཡོད་རེད་བ། ད་མིའི་ཚེ་རིང་འགྲོ་གི་ཡོད་རེད། གཟུགས་པོ་བདེ་རུ་འགྲོ་གི་ཡོད་རེད། མང་པོ་ཞིག་འདུག་སྟེ། ད་ད་ལྟ་ལས་བྱེད་གནས་བབ་ནང་ལ་ད་མདུན་ནས་བཞུགས་མཁན་ཚོ་ཚང་མ་ལོ་རྒན་པ་རེད་བ་ད། ད་དཀོན་མཆོག་བརྩོན་འགྲུས་ལོ་ཕལ་ཆེར་ག་ཚོད་ད་60སླེབས་ཀྱི་ཡོད་ན་མ་གཏོགས་ཅིག་གཞན་པ་ད་ཟླ་བ་ཚེ་རིང་དེ་སྐུ་ངོ་ཆབ་དྲུང་ཨ་ནི་སྐུ་ངོ་ཚེ་དབང་སྒྲོལ་མ་ལགས་ཁོང་ཚོ་ཚང་མ་ད་རྒན་པ་རེད་ད། ད་རྒན་པ་ལ་ལོ་80དེ་འདྲ་སླེབས་ཡོད་མ་རེད། ད་ཡང་ཁོ་ཚོ་ད་ལྟ་50ག་ཚོད་ཡིན་ན་56 57དེ་འདྲ་དེ་འདྲ་ད་62བར་དུ་སོན་ད་ལྟ་ལོ་བཞི་ལྔ་དྲུང་ཆེ་ཕྱག་ལས་གནང་དགོས་འདུག་ད་ཁོང་ཚོ་གཞན་པ་ཚོ་གཟིགས་ད། གཞོན་གཞོན་རྐྱང་རྐྱང་རེད། 50 52དེ་འདྲས། ད་དྲུང་པ་ཚོ་ཡར་ཞེ་དྲག་ད་ལྟ་སླེབས་བསམ་བློ་མ་བཏང་མ་གཏོགས་ཅིག་ཁོང་ཚོ་གདོང་པ་མ་སྟོན་བར་དུ་ཁྱོད་ཚོ་ཡར་འཛུལ་ས་ཁོ་ར་མི་འདུག་དེ་བྱས་ན་65བར་དུ་བཟོས་ན་ད་ལྟ་ཁ་སང་ངས་དབྱངས་སྐྱིད་ལགས་ལོ་ཤེས་ཀྱི་མེད་ད་ཚུར་ལབ་སོང་། ད་ངས་ད་རིང་འདིར་ལབ་ཤེས་ན་ཁྱད་པར་མི་འདུག་ཁོ་རང་དྲུང་ཆེ་ཡིན་ང་ལོ་50ཡིན་ཟེར་གྱི་འདུག་ཨ། ད་65བཟོས་པ་ཡིན་ད་དུང་ལོ་15དྲུང་ཆེ་བྱེད་དགོས་རེད་ད། ཡང་མིན་ན་འུ་ཐུག་ནས་དགོངས་པ་བཞེས་ནས་འགྲོ་ན་མ་གཏོགས་ཅིག་རེད་བ། དེ་བྱས་ན་འདི་བློ་ཁོག་འདང་གི་མི་འདུག་ཨ་ནི་དྲུང་པ་ཚོ་ཡར་གཞུག་མ་སླེབས་ས་འགག་འགྲོ་གི་འདུག་ཨ་ལེ་ད་ལྟའི་རིང་ག་ང་ཚོ་62བར་དུ་བཟོས་ད་ཨ་ནི་མ་འོངས་པ་ཡང་ལོ་ཁ་ཤས་རྗེས་ལ་ཡང་འཛིན་སྐྱོང་གསར་པ་དེ་འདྲ་ཕེབས་ཡོང་ཡང་ཁོ་ཚོས་དགོངས་པ་བཞེས་བྱས་ཨ་ནི་རིམ་པ་རིམ་པ་འདྲ་བོ་ཞིག་འགྱུར་བ་བཏང་པ་ཡིན་ན་རན་པ་མེད་འགྲོ་བྱས་བྱས་ང་ཚོའི་བསམ་བློ་འདྲ་བོ་འདི་བཏང་སྟངས་འདྲ་བོ་འདི་འདུག་བྱས་བྱས་ད་ད་ལྟ་འགྱུར་བ་བཏང་སྐྱོང་ནང་ལོགས་ནས། གནད་དོན་ཁག་གཅིག་དེ་ཞུས་ཡིན། ཨ་ནི་གཞན་པ་འགྱུར་བ་བཏང་བཞག་མང་པོ་ཞིག་ཡོད་རེད། དེ་གའི་ཚང་མ་ལོ་ཨ་ནི་འདེམས་ངོ་ལྷན་ཁང་གི་འགན་འཛིན་ཚོགས་གཙོའི་ངོས་ནས་རེད། ཨ་ནི་ཚོགས་མི་རྣམ་པ་ཚོ་ཕེབས་ཀྱི་ཡོད་ན་གང་ལྟར་ག་འདྲས་གནང་གི་ཡོད་ནའི་ད་སྐུ་ངོ་གི་སྟངས་འཛིན་གྱི་འོག་ནས་ཨ་ནི་ལས་བྱེད་ཚོ་ལ་ཡ་ཚང་མ་ལ་གནང་གི་ཡོད་ནའི་འདྲ་འདུག་དྲུང་ཆེ་རྣམ་པ་ཚོ་ལ་གནང་གི་ཡོད་ག་རེ་གནང་གི་ཡོད་པ་ཡིན་ནའི་ཨ་ནི་དེ་ང་ཚོ་ཕར་མཐུན་འགྱུར་ཞུ་ཡ་རེད། ཨ་ནི་དེའི་ཞིབ་ཕྲ་དེ་ག་དེ་རྗེས་ལ་མར་ཡོང་བསྡད་ཡ་ཅིག་རེད། ཨ་ནི་ང་ཚོའི་གི་ངོས་ནས་བསམ་བློ་བཏང་སྟངས་འདྲ་པོ་དེ་འདུག་བྱས་ནས་ཡིན། ད་སྤྱི་ཡོངས་ཀྱི་གནས་སྟངས་འདྲ་པོ་ཅིག་ཏོག་ཙམ་ཞུས་ན་བསམ་སོང་། སྤྱི་ཡོངས་ཀྱི་གནས་སྟངས་དེ་འདུག་སེ་ཡིན། ད་ང་ཚོ་ལས་ཀ་བྱེད་པའི་སྐབས་དེ་ལ་རིག་པ་བསམ་བློ་བེད་སྤྱོད་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་འདས་པའི་ལོ་10 འདས་པའི་ལོ་20ནང་ལོགས་ལ་འཛིན་སྐྱོང་གི་ཕྱག་ལས་གནང་མཁན་ཚོ་གི་དགོངས་པ་བཞེས་སྟངས་ག་འདྲས་ཡིན་མིན་དེ་ང་ཚིག་གཅིག་ཞུ་ཡ་འདོད་པ་གང་ཡང་མེད། ད་ང་ཚོའི་གི་བསམ་བློ་དེ་ག་རེ་ཟེར་ན་བཀའ་ཤག་སྐབས་16པའི་གི་བསམ་བློ་དེ་ག་རེ་ཟེར་ན། ལས་བྱེད་ཚོ་ད་ད་ལྟ་ལས་ཁུངས་ཚང་མ་ཕྱིན་རྗེས་དགུང་ལོ་ཆུང་བ་དཔེ་མང་པོ་འདུག་ད་མང་ཆེ་ཆེ་དགུང་ལོ་ཆུང་བ་རང་རེད་འདུག་བ། ཨ་ནི་ཚན་པ་ཁ་ཤས་ལ་ནི་ཚང་མ་ང་ལས་འཛིན་གྲྭ་མཐོ་བ་རྐྱང་རྐྱང་རེད་ཤག་དེ་གཉོམ་ཆུང་ཞིག་འགྲོ་གི་ཡོད། ཁོང་ཚོ་མང་འཛིན་གྲྭ་མཐོ་བ་ཡོད་ཡོད་དུ་ས། བྱས་ཙང་ང་ནི་BA་མ་གཏོགས་བཅོས་ཡོད་མ་རེད། ད་PhD་འདུག MPhil་འདུག MA་འདུག་ལུང་པ་གང་འདུག་ད་སློབ་སྦྱོང་གི་གཞི་རྩ་ཡག་པོ་འདུག་བ། ད་གཞི་རྩ་ཡག་པོ་ཡོད་པའི་སྒང་ལ་ཉམས་མྱོང་དེ་བསགས་དགོས་པ་ད། ཁ་སང་མིའི་ནུས་ཤུགས་སྤེལ་ནུས་ཤུགས་སྤེལ་ལབ་དུས་ཙམ་པ་མིའི་ནུས་ཤུགས་སྤེལ་ལ་ཁོ་ལ་པམ་རྒྱག་ནི་ཆེན་པོ་དེ་འདྲ་བཟོ་ཡ་ནི་ཡོད་མ་རེད་བ། རྟག་པར་རེ་ཁ་ལ་ཁ་ལག་བླུགས་བྱས་ཁོ་རྒྱགས་པ་བཟོས་ནས་ནི་ཁོ་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད། འདུག་སེ་མ་རེད་བ། མིའི་ནུས་ཤུགས་སྤེལ་ཟེར་དུས་ཙམ་པ་དང་པོ་སོ་སོའི་ལས་ཀའི་གི་ངོ་བོ་དེ་མཁྱེན་པ་ཅིག་དགོས་ཀྱི་ཡོད་རེད་བ། ཨེ་ཝེར་ནེ་སི་དེ་དཔེ་གལ་ཆེན་པོ་རེད་བ། སོ་སོའི་གི་ལས་ཀའི་ངོ་བོ་ག་རེ་རེད་དོ། ངའི་ལས་ཀའི་ངོ་བོ་འདིའི་ནང་ལོགས་ལ་ངས་ག་རེ་ག་རེ་བྱེད་དགོས་ཀྱི་འདུག་ང་ལ་རེ་བ་ག་རེ་བཅོལ་གྱི་ཡོད་རེད། ང་ཚོ་ལས་བྱེད་རེ་རེ་རེ་ཚང་མ་ལོག་ལ་འགན་ཡོད་རེད་བ། རེ་བ་ག་རེ་བཅོལ་གྱི་ཡོད་འདི་རྒྱུས་ལོན་ཅིག་བྱེད་ཐུབ་པ་ཡིན་ན་ད་ངའི་ལས་ཀ་འདི་རེད་ཤག་ངས་འདི་བྱེད་དགོས་འདུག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 ་དེ་རིང་སྒང་ནས་བཀའ་བཏང་ཡ་གཅིག་པོ་མ་ཡིན་པ། ལས་དོན་འདི་སྒྲུབ་ཡག་གི་ཆེད་དུ་སོ་སོའི་གི་རིག་པ་བཏང་ནས་ངས་འདི་མགྱོགས་པ་ག་འདྲས་བྱེད་དགོས་ཀྱི་འདུག་ར། མྱུར་ར་ག་འདྲས་བྱེད་དགོས་ཀྱི་འདུག་ཚགས་ཚུད་པ་ག་འདྲས་བྱེད་དགོས་ཀྱི་འདུག་དེ་སོ་སོའི་རིག་པ་བཏང་ཡ་རེད་བ། འདི་སྒང་ནས་སྟངས་འཛིན་བྱེད་མཁན་ཡོད་མ་རེད་བ། ཁྱེད་རང་འདི་ནས་ཕ་གི་བར་དུ་རྒྱུགས་ལབ་པ་ཡིན་ན་རྒྱུག་སྟངས་དེ་འདི་འདྲས་རྒྱུག་གི་ཡོད་ནའི་རེད། ཁར་ཐུག་རྒྱུག་གི་ཡོད་ནའི་རེད། གནམ་ནས་མཆོངས་ནས་རྒྱུག་གི་ཡོད་ནའི་རེད། རྒྱུག་ནས་ཕ་གིར་སླེབས་དགོས་ཀྱི་རེད་ད། བྱེད་སྟངས་དེ་མ་འདྲ་ཡོང་གི་རེད། ལས་ཀ་གཅིག་པ་གཅིག་རྐྱང་ཅིག་ལས་བྱེད་10་ལ་བསྐོས་པ་ཡིན་ནའི་དུས་ཚོད་གཅིག་པ་གཅིག་རྐྱང་སྤྲད་པ་ཡིན་ནའི་ང་འདི་ཡོང་གི་རེད་བ། བྱེད་སྟངས་མ་འདྲ་ཡོང་གི་རེད་བ། དེ་རེད། ད་ང་ཚོའི་ཐབས་ཤེས་དེ་ག་ཅིག་དགོས་ཟེར་ན་ཁྱེད་རང་ཚོ་གི་བསམ་བློ་བཏང་ཡག་གི་ཆེད་དུ། ཐོག་མ་འགོ་བཙུགས་དུས་ཙམ་པ་དེ་དུས་ང་གཅིག་པོ་རེད་བཀའ་ཤག་ནང་། དེ་མ་གཏོགས་མེད་དུས་ཙམ་པ་ལ་ང་ཚོ་གནད་དོན་ག་འདྲས་ཅིག་ཡིན་པ་ཡིན་ན་སྐུ་ངོ་དྲུང་ཆེ་རྣམ་པ་ཚོ་དང་ཁོང་ཚོ་གདན་འདྲེན་ཞུས། ཨ་ནི་ཁོང་ཚོ་ལ་མར་ང་ཚོའི་བསམ་ཚུལ་དེ་ཞུས། ཨ་ནི་ལྷན་ཁང་སོ་སོ་སོས་གི་འདི་སྒང་ལ་རིག་པ་བསྒྲིམས་ནས། ད་འདི་འདྲས་འདི་འདྲས་བྱེད་དགོས་ཀྱི་འདུག་འདི་འདྲས་བྱེད་དགོས། ཨ་ནི་ཁྱེད་རང་ཚོ་གི་བསམ་ཚུལ་འདི་འདི་ནང་ལ་སྤུངས་ཡོང་གི་འདུག་ཨ། ག་ཚོད་ལག་ལེན་བསྟར་མཁན་ངོ་མ་དེ་ཁྱེད་རང་ཚོ་རེད་བ་ད། ང་ཚོའི་བསམ་ཚུལ་བཤད་རེད། ཨ་ནི་འདི་ང་ཚོའི་བསམ་ཚུལ་དང་ལས་བྱེད་ཀྱི་ལག་ལེན་བསྟར་བའི་སྐབས་ལ་དཀའ་ངལ་མ་འཕྲད་ཡ་ཅིག་གཉིས་དེ་ཚུར་འཛོམས་ཐུབ་པ་ཡིན་ན། ཨ་ནི་ང་ཚོ་ལས་ཀ་བྱེད་ཡ་སྟབས་བདེ་པོ་ཡོང་གི་རེད་བ། གཞན་པ་བཀའ་ཤག་ནས་བཀའ་བཏང་རྐྱང་བྱས་པ་ཡིན་ན། ཨ་ནི་བཀའ་ཤག་བཀའ་བཏང་རྒྱུ་དེ་མེད་མཁན་ལ་རན་པོ་ཡོད་འཚམ་པོ་ཡོད་མེད་ཧ་གོ་གི་མ་རེད་བ། ཁ་སང་སྲིད་བྱུས་ཉམས་ཞིབ་ཁང་ལ་ང་ཚོ་གནས་ཚུལ་དེ་འདྲ་བྱུང་སོང་། དེའི་སྔོན་ལ་ང་ཚོ་བསམ་བློ་བཏང་དུས་ད་ལས་བྱེད་ཉམས་ཞིབ་པ་རེ་རེ་ལ་བརྗོད་གཞི་རེ་རེ་སྤྲད་ན་ཨ་ནི་འདི་མཁས་པ་ཆགས་ཀྱི་རེད་བསམ་བསམ་དེ་བྱས་བྱས་དེ་གཅིག་བགོ་བཤའ་བརྒྱབ་པ་རེད། ད་ཡང་བསྐྱར་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་བསྡད་དུས་ཡང་ལས་བྱེད་གཅིག་དེ་འགྲོ་བ་ཡིན་ན་ད་ག་རེ་བྱེད་དགོས་རེད་ལབ་ནས་ཡང་། ཁོ་བརྗོད་གཞི་གཅིག་ལ་མཁས་པ་དེ་ཕྱིན་པ་རེད་བ་ད། ཡང་འདི་ཚབ་ལ་སླེབས་ཡ་ལ་གསོ་སྐྱོང་བྱེད་ཡ་ལ་ཞེ་པོ་ཅིག་འགོར་གྱི་རེད་བ། དེ་ཡིན་དུས་ད་བརྗོད་གཞི་མཐུན་པ་མཐུན་པ་འདི་ཚོ་རུག་རུག་བཟོས་ཨ་ནི་ལས་བྱེད་གསུམ་གསུམ་མཉམ་དུ་ལས་ཀ་བྱས་གཅིག་ཕྱིན་པ་ཡིན་ནའི་གཅིག་ལྷག་ཡ་འདྲ་བོ་ཅིག་འདི་ད་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་ད་འདི་ལས་བྱེད་ཀྱི་ནུས་ཤུགས་སྤེལ་དགོས་ཀྱི་ཡིན་ན་དང་པོ་སོ་སོ་སོའི་གི་དོ་སྣང་འདི་བྱེད་དགོས་ཀྱི་འདུག་ཨ་ནི་ཁྲིམས་སྒྲིག་གཞི་ངེས་པར་དུ་ཀློག་དགོས་ཀྱི་རེད་ད། ངེས་པར་དུ་ཀློག་དགོས་ཀྱི་རེད་ད། གཞུག་མ་ཡིག་ཚད་བཏང་ཡའི་ཉེན་ཁ་ཡོད་རེད་ད། ག་རེ་ཟེར་ན་ཁྲིམས་སྒྲིག་གཞི་མ་ཤེས་ན་འདི་འགལ་སོང་འདི་འགལ་མ་སོང་ལབ་ཤེས་ཀྱི་མི་འདུག་བ། རྒྱལ་བ་རིན་པོ་ཆེའི་བཀའ་ཡིན་པ་ཡིན་ནའི་སོ་སོས་ཡག་པོ་ཉན་གོ་བ་རྟོགས་བྱས་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་འདི་རེད་འདི་འགལ་སོང་འདི་འགལ་མ་སོང་ཟེར་ལབ་ཡ་ཡོད་རེད་བ། ད་ལྟ་ང་ཚོ་སྤྱི་སྙོམས་དྲང་བདེན་ཟེར་ནས་སྐད་ཆ་བཤད་དུས་དྲང་བདེན་བྱུང་མ་བྱུང་ལབ་ཡ་དེ་ཐིག་ཤིང་སྒང་ཚད་རྒྱག་ཡ་ཡོད་མ་རེད་བ། ཚད་རྒྱབ་ས་དེ་ཁྲིམས་དང་མཐུན་མ་མཐུན་ག་འདྲ་ཆགས་ཀྱི་འདུག་འདི་ལྟ་ཡ་རེད་བ། དེ་བྱེད་དུས་ཙམ་པ་ཁྲིམས་ཡག་པོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཁྲིམས་བཟོ་ཡ་ལ་ཤེས་དགོས་ཀྱི་ཡོད་རེད། ཁྲིམས་བཟོ་ཡ་གི་འགན་དེ་འཁྱེར་དགོས་ཀྱི་ཡོད་རེད། ཁྲིམས་བཟོས་པ་འདི་ག་དེ་སྤྱི་པ་ལ་ཕན་པ་ཅིག་བཟོ་དགོས་ཀྱི་ཡོད་རེད། ད་འདི་ལག་ལེན་བསྟར་མཁན་ང་ཚོ་རེད་བ། དེ་ཡིན་དུས་ཙམ་པ་ཁྲིམས་དང་སྒྲིག་གཞི་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ། ཨ་ནི་ལོ་རྒྱུས་ཀྱི་གནས་བབ་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་ཟེར་ནས་ངས་འདི་ཞུ་བསྡད་ཀྱི་ཡོད། ཁ་སང་སྔོན་མ་ས་གནས་འགོ་འཛིན་ཚོགས་འདུ་ཚོགས་པའི་སྐབས་ལ་ཞུས་པ་ཡིན། ད་ང་ཚོ་དེ་ཡོད་མཁན་དེ་གའི་ཚང་མ་ལོ། ག་དུས་ཡིན་ནའི་མི་མང་གི་དཀའ་ངལ་གཅིག་མ་གཏོགས་བཤད་ཡ་ཡོད་མ་རེད། ད་མང་ཆེ་བ་གཅིག་ང་ཚོ་ལ་བཅར་མཁན་ཚོ་དཀའ་ངལ་གཅིག་གཅིག་གཅིག་འདུག་གཅིག་གཅིག་རོགས་པ་དགོས་ཀྱི་འདུག་གཉིས་གཉིས་ཆགས་ཀྱི་འདུག་ཕ་གིར་འཁྲུག་པ་ཤོར་ཤག་གཅིག་ད་དུང་ས་གནས་འགོ་འཛིན་ཚོ་གཉིས་ཀྱི་མཚན་དཀྱིལ་ལ་གཉིད་ཁུག་ཁུག་དགོས་འདུག་ངས་དེ་འདྲ་ཡོང་གི་ཡོད་རེད། གཅིག་ར་བཟི་བྱས་གཅིག་གཞུས་ཤག་ལབ་ཡ་འདྲ་བོ། དེ་ནས་པུ་ལིས་སི་ཊེ་ཤན་འགྲོ་དགོས་འདུག་ཟེར། དེ་ནས་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་འདྲའི་དཀའ་ངལ་གདོང་ལེན་བྱེད་དགོས་དུས་ཙམ་པ་དཔེར་ན་ང་ཚོ་འདྲ་བོ་བྱས་ན་བསམ་བློ་བཏང་སྟངས་ནི་དཀའ་ངལ་གཅིག་བཤད་ཡོང་དུས་ལམ་སང་སོ་ལུ་ཤུན་བསམ་བློ་བཏང་གི་ཡོད་བ། ཐབས་ལམ་ག་རེ་འདུག་འདི་ལ་དཀའ་ངལ་སེལ་ཡ་ལ། ད་ང་ཚོ་ཏོག་ཙམ་ལས་སླ་ཡོད་རེད། ག་རེ་ཟེར་དབང་ཆ་ཡོད་ཙང་ཁོ་ཁྲིམས་སྒྲིག་གཞིའི་ནང་ལོགས་ལ་ལམ་ཁ་ག་འདྲས་ཐོན་གྱི་འདུག་ལྟ་ཡ་ཡོད་རེད། ཡང་རྣམ་པ་ཚོ་སོ་སོ་རང་གི་ཐག་གཅོད་ཡ་མེད་པ་ཡིན་ནའི་ངས་ལབ་ཀྱི་ཡོད། ལྷན་ཁང་སོ་སོ་སོ་ཡིན་པ་ཡིན་ནའི་བཀའ་ཤག་ལ་གནས་ཚུལ་འཁྱེར་མ་ཡོང་སྔོན་ནས་དང་པོ་གོ་བསྡུར་ཡག་པོ་བྱེད། གནས་ཚུལ་ཏོག་ཙམ་ད་ནམ་རྒྱུན་རྒྱུན་ལྡན་གྱི་འགྲོ་བསྡད་ཡ་ཡིན་ན་གོ་བསྡུར་ཞེ་པོ་དགོས་ཡ་ཡོད་མ་རེད་བ། ཡིན་ནའི་རྙོག་དྲ་ཡོད་རྒྱུ་དེ་འདྲ་ཡིན་ན་དང་པོ་གཞི་རིམ་གྱི་གོ་བསྡུར་ཡག་པོ་བྱེད། ཐབས་ལམ་འདི་འདུག་གཉིས་འདུག་གསུམ་འདུག་ཟེར་ནས་བཀའ་ཤག་ལ་ཡར་འཁྱེར་ཡོང་དུས་ཙམ་པ་འདི་བཏོན་པ་ཡིན་ན་ཨ་ནི་བཀའ་ཤག་གིས་འདི་ནང་ནས་ག་གི་རན་པ་འདུག་ཁྲིམས་དང་སྒྲིག་གཞི་གིས་མ་འགལ་བ། བྱས་ཙང་གནད་དོན་ག་འདྲས་ཅིག་ཡོང་པ་ཡིན་ན་དང་པོ་ག་རེ་ལྟ་དགོས་ཀྱི་རེད་ཟེར་ན་ཁྲིམས་དང་སྒྲིག་གཞི་མཐུན་གྱི་འདུག་མི་འདུག་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ཁྲིམས་དང་སྒྲིག་གཞི་ཁོ་རང་མཐུན་གྱི་མི་འདུག་ན་ཁྱོད་རང་གི་གནད་དོན་དེ་ང་ཚོ་ལག་པ་འཆང་ཐུབ་ཡ་ཁོ་རང་མི་འདུག་ཁྲིམས་དང་སྒྲིག་གཞི་དེ་འདྲས་ཅིག་འགལ་བསྡད་ཤག་ཟེར་ནས་ཕར་སློག་ཡ་རེད་མ་གཏོགས་ཅིག་འདི་ལག་པ་འཇུས་པ་ཡིན་ན་གཞུག་མ་རྙོག་དྲ་ཆགས་ཀྱི་རེད་ད། དེ་ནང་བཞིན་གྱི་ལས་གཞི་ག་འདྲས་ཡིན་པ་ཡིན་ན་ཐག་གཅོད་ག་འདྲས་བྱེད་དགོས་ནས་རྩིས་དང་འབྲེལ་བ་ཡོད་ན་སྔོན་རྩིས་དང་སྔོན་རྩིས་བཀའ་འཁྲོལ་ཏག་ཏག་འདུག་མི་འདུག་ད་ཉེ་ཆར་དེ་བ་སླེབས་ཡོང་གི་འདུག་གཅིག་ཕྱིན་ཚར་རེད། ཡང་དངུལ་འདང་མི་འདུག་ལབ་ཡ་འདྲ་བོ་དེ་ནས་ཨ་ནི་དུས་ཚོད་ཕྱིར་བཤོལ་གྱི་རྒྱབ་དགོས་ཡ་བརྒྱ་ཆ་2་ཀྱི་ཉེས་པ་རྒྱག་དགོས་ཡ་དེ་འདྲ་ཡོང་གི་འདུག་བ། བྱས་ཙང་རྩིས་པ་ཚོ་ཡིན་པ་ཡིན་ནའི་རྩིས་པ་ཚོ་དཔེ་མི་སྲིད་ཀྱི་དམ་དམ་ཟབ་བྱེད་དགོས་ཀྱི་འདུག་ད་རྩིས་ཞིབ་དྲུང་ཆེ་བསྡད་འདུག་བ། འགན་འཛིན་གཅིག་བྱས་ན་ཕྱི་ལོགས་དེ་བ་ཉན་བསྡད་ཡོད་ཀྱི་རེད། ག་ས་ནང་དེ་བ་ཉན་བསྡད་ཡོད། ཡང་མིན་ལས་ཁུངས་ལ་ཉན་བསྡད་ཡོད་ཀྱི་རེད། གང་ཡིན་ནའི་མིན་རྩིས་ཞིབ་ཀྱི་ལས་ཀ་དེ་རྩིས་ཞིབ་བྱེད་ཡ་རེད། ད་སྐབས་རེ་སྐབས་རེ་ང་ཚོའི་བསམ་ཚུལ་དེ་ནི་ད་འདི་ལྟར་མ་བཏོན་ནས་ཆོག་ག་འདུག་བ་ཟེར་བ། སྒོར་མོ་10་15་འདྲ་བོ་100 200་འདྲ་བོ་དེ་འདྲའི་དེ་ཚོ་གས་ནོར་ཡོད་ན་ནོར་རེད་བ། ཡིན་ནའི་ད་ཁ་ཤས་དེ་ག་ཞིག་དགོས་ཀྱི་ཨ་ཡོད་ན་བསམ་བསམ་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་འདི་ཚོ་ཕྲན་ཁ་དེ་མ་ཡོང་ཡ་དེ་འགན་གཙོ་བོ་དེ་སུ་ལ་ཡོད་རེད། རྩིས་པ་ཚོ་ལ་ཡོད། ལས་ཁུངས་རྩིས་པ། ཨ་ནི་དབང་ལྡན་འགན་འཛིན། ད་དབང་ལྡན་འགན་འཛིན་ནང་ལོགས་ལ་རྩིས་མི་ཤེས་མཁན་དེ་འདྲ་ཡོང་སྲིད་ཀྱི་རེད་བ། བྱས་ཙང་སྔོན་མ་ང་ཚོགས་དྲུང་ལས་ཁུངས་བསྡད་པའི་སྐབས་ངས་ལས་བྱེད་ཚོ་ལབ་ཀྱི་ཡོད། དེ་རྩིས་དེ་ཡིན་གཅིག་མིན་གཅིག་ལྟ། དྲུང་གཞོན་ལས་རོགས་ནས་ཡར་སླེབས་ཚར་དུས་ཙམ་པ་ལ་ད་འགྲོ་ཡས་འགོ་བཙུགས་ཚར། ད་ས་གནས་འགོ་འཛིན་དང་དེ་འདྲས་ལ་འགྲོ་ཡས་འགོ་བཙུགས། སོ་སོ་སོ་ཐག་གཅོད་དགོས་ཀྱི་ཡོད་རེད། སོ་སོའི་རྩིས་ཤེས་པ་ཡིན་ན་རྩིས་པ་ལ་ཕར་བཀོད་པ་བཏང་ཡས་ཡོད་རེད། སྔོན་རྩིས་བཟོ་དུས་ཡིན་ནའི་རེད། ནམ་རྒྱུན་འགྲོ་སོང་བཏང་པའི་སྐབས་ལ་སོ་སོ་རྩིས་མ་ཤེས་པ་ཡིན་ན་རྩིས་པ་གང་ཤེས་ཤེས་རེད་ད། དེ་སྐུ་ངོ་ཟླ་བ་ཚེ་རིང་བསྡད་འདུག་བ། ཐེ་ཝན་ལ་བསྡད་དུས་ཙམ་པ་རྩིས་པ་ལ་པེ་ཤག་འདུག་གས་ལབ་ན་ཨོ་ཁེ་ལབ་ན་ཁོ་འགྲོ་བཞག་གི་རེད་ད། རེད་བ། འོ་འདུག་བྱས་རྗེས་ད་འདི་ཤེས་པ་ཡིན་ན་ཨ་ནི་མི་ལས་བྱེད་ལ་ལམ་སྟོན་ཞུ་ཡ་ཡོད་རེད། ག་རེ་ཡིན་ནའི་རྩིས་རྙོག་དྲ་ཡོད་པ་ཡིན་ནའི་སེལ་སྟངས་འདུག་སེལ་དགོས་རེད་ཟེར་ནས་ལམ་སྟོན་ཚང་མ་བྱས་ཡོད་རེད། མ་ཤེས་པ་ཡིན་ན་སོ་སོ་ལྐུགས་པ་རེད། དེ་ནི་རྩིས་པ་གི་ནོར། གཞུང་དབང་དབང་ལྡན་འགན་འཛིན་ལས་མཉམ་དུ་ཉོབ་ཆ་རག་གི་རེད་ད། ཉོབ་ཆ་རག་དུས་ཙམ་པ་ལ་རྩོད་པ་རྒྱག་ཡ་ཡོད་མ་རེད་བ་ད། དེ་ཡིན་དུས་ཙམ་པ་ལ་སྔོན་རྩིས་དང་ག་རེ་ཟེར་སྔོན་རྩིས་བཀའ་འཁྲོལ་ཡོད་མེད་ལྟ་ཡ་དང་དཔལ་འབྱོར་གྱི་གནས་བབ་འདི་ཚོ་སྒང་ལ་གཞུག་མ་སྙན་ཐོ་ནང་ལ་དོན་མི་དགོས་ཡ་འབད་བརྩོན་བྱེད་དགོས་རེད་མ་གཏོགས་སྙན་ཐོ་ནང་ལ་གཅིག་དོན་ཚར་དུས་ཙམ་པ་ད་འདི་སེལ་ཡ་ཁག་པོ་བྱེད་ཀྱི་འདུག་བ། དེའི་སྒང་ལ་བཀའ་ཤག་སྔས་མའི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 ་ག་ཅིག་མང་པོ་བསགས་ཡོང་དུས་ད་སྔས་མའི་གི་ནོར་འཁྲུལ་བྱེད་བཞིན་ཡོད་དུས་ད་ལྟ་གི་གཙང་མ་བཟོ་དགོས་ཀྱི་རེད། ད་ལྟ་གི་གཙང་མ་བཟོ་ཐུབ་ཡ་ག་འདྲ་ཡོད་རེད་ད། ཨ་ནི་ཤོག་གུ་མང་པོ་ཞིག་འགྲོ་ཡ། ལས་ཁུངས་སོ་སོ་སོ་ལ་ནང་ཞིབ་ལ་ནི་ལས་བྱེད་བཞག་དགོས་ཡ། བཀའ་དྲུང་ཡིག་ཚང་ནང་ལོགས་ལ་ཡང་འདི་ལན་རྒྱག་མཁན་གྱི་ལས་བྱེད་བཞག་དགོས་ཡ། ཨ་ནི་སྤྱི་འཐུས་རྒྱུན་ལས་ནང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་ད་མང་ཚོགས་རྩིས་ཁྲ་ཚོགས་ཆུང་ཟེར་རྩིས་ཞིབ་ཀྱི་ལས་ཀ་དེ་རང་བཞིན་གྱིས་མང་འགྲོ་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཡ་འདུག་བྱས་ད་ང་ཚོའི་གི་མ་འོངས་པ་ལས་ཀ་བྱེད་སྟངས་ཚོ་e-governance སྒང་ལ་ཡ་དུས་དང་བསྟུན་པའི་གི་ང་ཚོ་ག་འདྲས་འགྲོ་ཐུབ་ཀྱི་འདུག་དེའི་གོམ་པ་དང་པོ་དེ་ཁ་སང་ང་ཚོ་ཕྱི་ཟླ་4་པའི་ཚེས་1་ལ་ད་e-filing བྱེད་ཡ་དེ་འགོ་བཙུགས་པ་རེད། སྐུ་ངོ་དྲུང་ཆེ་རྣམ་པ་ཚོས་ཀྱིས་འདི་གལ་ཆེན་པོ་ཅིག་ཁ་སང་ང་ཚོ་ཟུར་དུ་དྲུང་ཆེ་རྣམ་པ་ཚོ་ལྷན་རྒྱས་ཅིག་འཛོམས་བྱས་འདི་བྱས་པ་རེད། མཚམས་མཚམས་ཏོག་ཙམ་ཡིད་ཐང་ཆད་ཡོང་མཁན་འདྲ་བོ་ཅིག་ད་ཅིག་རེ་བ་བཅོལ་བ་ཡིན་ཏེ་འདི་ཡས་འགྲུབ་ཡ་ལ་ཁག་པོ་བྱེད་ཀྱི་འདུག་བསམ་ཡ་འདྲ་བོ་དེ་འདྲ་དྲན་ཡོང་གི་འདུག་ད་ཡིན་ན་འདི་ང་ཡ་སེམས་ཤུགས་ཞེ་པོ་ཆག་ནས་འདི་འདྲ་འགྲིག་མ་རེད། ད་ངའི་ལས་ཀ་གཅིག་འདི་ང་ཚོ་མཉམ་རུབ་ཀྱི་ནུས་པ་སྟོན་ཡ་དེ་རེད་བ། ཁྱེད་རང་ཚོ་སེམས་ཤུགས་སྤར་ཡ་ཆེད་དུ་ངའི་སེམས་ཤུགས་བཅག་ན་འགྲིག་གི་ཡོད་མ་རེད་དེ། ཡིན་ནའི་མཚམས་མཚམས་ཡང་བསམ་བློ་དེ་ཨོ་ད་འདི་ཅིག་ག་འདྲ་འདྲ་ཆགས་འགྲོ་ཡོད་ན་བསམ་བསམ་འདྲ་བོ་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་འདུག་དེ་ཡིན་ནའི་ད་ད་ཉིན་ཕྱི་ཟླ་10་པ་ནས་ང་ཚོ་དམིགས་ཚད་ཟིན། ད་ད་ལོ་ཕྱི་ཟླ་4་པའི་ཚེས་1་ནས་ང་ཚོ་འགོ་བཙུགས་ཐུབ་པ་རེད། ཨ་ནི་ཁོ་ལག་བསྟར་བྱེད་ཀྱི་བྱེད་ཀྱི་བྱས། ཨ་ནི་སྐྱོན་ནོར་འཁྲུལ་ག་རེ་ཡོང་གི་དེ་ཡོ་བསྲང་བྱེད་ཀྱི་བྱེད་ཀྱི་བྱས། ཨ་ནི་ང་ཚོ་གཞུག་མ་ཡག་པོ་ཅིག་སྒང་སླེབས་ཐུབ་ཡག་གི་རེ་བ་ཞུ་གི་ཡོད། དེ་ཚོ་སྒང་ལ་ཤུགས་རྒྱག་ཡ་དེ་གལ་ཆེན་པོ་འདུག་ཨ་ནི་ལས་བྱེད་གནས་སྤོས་བཏང་པའི་སྐབས་ལ་ལས་བྱེད་ཟེར་དུས་ཙམ་པ་ངས་ང་རང་བསམ་བློ་བརྗོད་རེད་བ། ལས་བྱེད་ཟེར་དུས་ཙམ་པ་ལ་བསམ་བློ་དེ་འབྲོག་པ་ནང་བཞིན་ཅིག་དགོས་ཀྱི་ཡོད་རེད་བསམ་གྱི་ཡོད་རེད་ད། གནས་སྤོས་ག་པར་བཏང་པ་ཡིན་ནའི་ལགས་སོ་ལབ་འགྲོ་མཁན་ཅིག་ལྷག་པར་དུ་ས་ཆ་དཀའ་ངལ་ཆེ་ཡ་ལ་བཏང་པ་ཡིན་ན་ད་འདི་ངས་དངོས་གནས་དྲང་གནས་ངས་གདོང་ལེན་བྱེད་ཀྱི་ཡིན་བསམ་ཡ་ཅིག་གཞན་པ་གིས་བྱེད་མ་ཐུབ་ཡ་ཅིག་ངས་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་ཡ་འདི་གི་བསམ་བློ་ཅིག་འཁྱེར་བ་ཡིན་ན་ད་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ཞབས་ཞུ་གི་བསམ་བློ་དེ་རེད་ད། ད་གཅིག་གིས་བཏང་བ་ཡིན་ན་ང་ཉེས་པ་བཏང་སོང་། ང་ཅིག་ཨ་ནི་གཞན་པ་སུ་འགྲོ་གི་རེད་ད། ས་ཆ་དེ་གའི་དེ་ལ་སུ་བཏང་བ་ཡིན་ན་ཉེས་པ་བཏང་སོང་ལབ་ན། དེ་མ་འགྲོ་ན་འགྲོ་དགོས་ཀྱི་ཡོད་རེད་བ། ཅིག་འགན་འཁྱེར་ན་འཁྱེར་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་སྐོར་ར་ཅིག་ཐེབས་དགོས་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་རྡ་རམ་ས་ལ་ལ་ལས་བྱེད་ཤ་མོ་ནས་ཕྱིན་ནས་རྡ་རམ་ས་ལ་མུ་མཐུད་བསྡད་འདུག་ད་དེ་རྨི་ལམ་མ་བཏང་མ་གཏོགས། རེད་བ། ས་གནས་ལ་འགྲོ་དགོས་ཡ་ཚོ་འགྲོ་གི་རེད། ང་ཚོ་དེ་IFS ལབ་ཡ་ད་IAS ལབ་ཡ་ཚོ་ད་ལྟ་ང་ཚོ་བཟོ་ཐུབ་ཀྱི་ཡོད་མ་རེད། གནས་བབ་ཀྱི་འོག་ནས། དེ་བཟོ་ཐུབ་ཀྱི་མེད་དུས་བསམ་བློ་གཞན་པ་ཚོ་ང་ཚོ་མ་བཏང་བ་མ་རེད་ད། བསམ་བློ་བཏང་བ་རེད། དཔེར་ན་ཆབ་སྲིད་ཀྱི་དེ་ཚོ་ནང་ལོགས་ཕར་ཚུར་གནས་སྤོས་བྱས་ན་ག་འདྲ་འདུག་སྤྱི་ཚོགས་བདེ་དོན་གྱི་ལས་ཁུངས་ཚོ་ཕར་ཚུར་གནས་སྤོས་བྱས་ན་ད་དེ་སྐོར་ར་ཐེབས་ཡ་དེ་ཁག་པོ་ཞེ་པོ་ཆགས་ཀྱི་འདུག་ཡང་ཁ་སང་ཉེ་ཆར་རང་ང་ཚོ་ད་ལྟ་གྲོགས་རོགས་དཀོན་མཆོག་བརྩོན་འགྲུས་དང་སྒྲོལ་དཀར་ལགས་ཁོང་ཚོ་འདྲ་བོ་ད་ད་ལྟ་ང་ཚོ་ཁྱད་ལས་པ་ཡ་བསྐོ་བཞག་བྱས་བཞག་པ་དེ་གས་དེ་ད་ཁྲིམས་མཐུན་ག་འདྲས་བཟོ་དགོས་ཀྱི་འདུག་ཟེར་ཡ་དེ་ད་ང་ཚོ་ཁ་སང་སྒྲིག་གཞི་བསྐྱར་བཅོས་ཅིག་འཁྱེར་བ་རེད། ཨ་ནི་འདི་ནང་གསེས་དྲུག་པ་གསར་འཇུག་བྱེད་ཡོད་དེ་ད་ནང་གསེས་ལྔ་པ་ཆགས་བསྡད་ཡོད་རེད། འདི་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དཀའ་ངལ་ག་ལ་གང་འཚམ་ཅིག་སེལ་ཐུབ་ཀྱི་ཡོད་རེད། ད་འདི་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ཡང་འདེམས་ངོ་ལྷན་ཁང་གི་ཟུར་རྒྱན་སྒྲིག་གཞི་དེ་འགྱུར་བ་གཏང་དགོས་པ་རེད། འདིའི་ཆ་རྐྱེན་གཞིར་བཟུང་བྱས་རྗེས་ཟུར་རྒྱན་དེ་ཚུད་རྒྱུགས་ཀྱི་ཡིག་ཚད་དེ་བཏང་ཡ་དེ་བཟོས་པ་ཡིན་ན་གཞུང་མང་ཁྱད་ལས་པ་ཚུད་རྒྱུགས་འདི་འདེམས་ངོ་ལྷན་ཁང་གི་ཚུད་རྒྱུགས་ཀྱི་གཏན་འབེབས་བྱས་པ་ནང་བཞིན་བྱས་ནས་ཁོ་འགྲོ་ཡ་བྱས། ད་ང་ཚོའི་བསམ་བློ་དེ་ག་རེ་རེད་ཟེར་ན། ཁ་སང་གྲོས་ཚོགས་ལ་མ་འཁེལ་སྔོན་ནས་འབྲེལ་ཡོད་ལས་བྱེད་ཚང་མ་ལོ་དེ་ཕེབས་བསྡད་ཡོད་རེད། བཅར་བ་ཡིན། Tibet Online ལ་བཅར་བ་ཡིན། ལས་བྱེད་ཚང་མ་འཛོམས་པ་ཡིན། ཁྱད་ལས་པ་ཡིན་ནའི་འདྲ་འདུག་ཁྱད་ལས་པ་མེད་ནའི་འདྲ་འདུག་དང་པོ་ཡར་ཡོང་དུས་ཙམ་པ་ལས་བྱེད་ངོ་བོ་བྱས། ད་ལས་ཀ་ད་ག་རང་བྱས་ནས་ད་ག་རང་ལ་ཡང་བྱང་ཆུབ་བྱས་ནས་ལས་ཀ་ཡག་པོ་ཆགས་བསྡད་པ་དེ་ཚོའི་ད་ཚན་པ་ད་ག་རང་ནང་ལ་མུ་མཐུད་ནས་བསྡད་ཡག་གི་འདོད་པ་ཡོད་མེད། ལས་བྱེད་བྱིངས་ནང་བཞིན་བྱེད་ཀྱི་ཡིན་པས་ག་འདྲས་བྱེད་ཀྱི་ཡིན་པས་ཟེར་སྐད་ཆ་དྲི་ག་འགྲོ་དུས། Tibet Online ཡིན། ད་Tibet Online གི་ལས་བྱེད་ཅིག་ས་གནས་འགོ་འཛིན་བཏང་ནས་ད་འདིའི་ཚབ་དེ་ཡང་བི་ཌིའོ་པར་རྒྱག་ཤེས་མཁན་ཡིན་ན་ཅིག་དགོས་ཀྱི་རེད་པ། དེ་ཡང་བསྐྱར་ཡང་སློབ་སྦྱོང་སྤྲད་དགོས་ཡ། ཨ་ནི་དེའི་ཕར་བཏང་ཞིག་རྒྱུ་དེ་གི་ཕ་གི་ལ་གོ་ཆོད་ཀྱི་རེད་ཆོད་ཀྱི་མ་རེད་ད། ཨོན་ལའིན་རྐྱང་རྐྱང་ལས་ཀ་བྱེད་ས་གནས་འགོ་འཛིན་ཅིག་བཏང་བ་དང་དམར་སྡོམ་རྒྱག་བསྡད་ཉན་ག་རེད་ཡང་། འོ་རྗེས་ཨ་ནི་ཕ་གིའི་དཔལ་འབྱོར་ལས་ཁུངས་ལ་གསར་འདྲ་བོ་བྱས་ཡོད་ན་གསར་དེ་ད་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་ཟེར་སྔས་མ་ནས་དགོངས་པ་རེད་ཤག་དེ་ཡིན་དུས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ལོ་སྟོབས་ན་འདི་ག་ལོ་20 30་ལས་ཀ་བྱས་ནས་ད་དུང་ང་ཚོས་མཁས་པ་སྟོན་ཐུབ་ཀྱི་ཡོད་མ་རེད་ད། སོ་ནམ་སྒང་ལ་ཡིན་ནའི་འདྲ་འདུག་སྒོ་ཕྱུགས་སེམས་ཅན་གསོ་སྐྱོང་བྱེད་ཡ་ཡིན་ནའི་འདྲ་འདུག་ལས་གཞི་བྱེ་བྲག་པ་ག་རེ་སྐོར་ལ་ཡིན་པ་ཡིན་ནའི་ག་དུས་ཡིན་ནའི་མཁས་པ་ལབ་མཁན་དེ་ཕྱི་ལོགས་ནས་ཅིག་ཁྲིད་ཡོང་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་ང་རང་ཚོ་མཁས་པ་བཟོ་དགོས་རེད་བ་ད། བྱས་ཙང་འཆར་གཞི་བཀོད་ཡ་ཡིན་ནའི་འདྲ་འདུག་ཅིག་སྔོན་རྩིས་བཟོ་སྟངས་འདྲ་བོ་ཕྱིན་པ་ཡིན་ནའི་འདྲ་འདུག་གཞུང་མང་འདི་ཚོ་ལ་ཡ་ཅིག་ལྟ་རྟོག་སྟངས་འཛིན་བྱེད་ཡ་འདྲ་བོ་ཕྱིན་ནའི་འདྲ་འདུག་ལས་བསྡོམས་བཟོ་ཡ་ཡིན་ནའི་འདྲ་འདུག་འདི་གས་ཚང་མ་ལོ་ད་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གིས་བཟོ་ཐུབ་པ་ཡིན་ན། ཨ་ནི་འདི་ད་བཟོ་ཐུབ་དགོས་ཀྱི་ཡོད་ན་ཡང་ལས་བྱེད་ཚོ་ཏོག་ཙམ་མུ་མཐུད་གཏན་འཇགས་གནས་མ་ཐུབ་པ་ཡིན་ན་ཨ་ནི་ཡང་ཕན་ཐོགས་ཀྱི་ཡོད་མ་རེད། ཁོ་གནས་སྤོས་བཏང་བཞག་པ་ཡིན་ན། དེ་ནང་བཞིན་གྱི་ཤེས་རིག་ལས་ཁུངས་བསླབ་གཞི་ཚན་པ་ཁོ་ཚོ་བས་སློབ་དེབ་རྩོམ་བྱས་རྟག་པར་འདི་ནང་མགོ་རྒྱུག་རྒྱུག་བཟོ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་བསླབ་གཞི་ཚན་པ་དང་བརྡ་ཆད་ཚན་པ་ཨ་ནི་ཅིག་ད་ལྟ་མདུན་ལམ་ཚན་པ་དེ་ཚོ་བྱས་ན་དེ་གནས་སྤོས་བཏང་མི་དགོས་ཁོང་འདྲ་པོ་ཅིག་བཞག་བཞག་ན། ད་དེ་ཡང་ང་ཚོ་ཡང་ར་སྐོར་ནང་བཞིན་བསྡམས་བཞག་ཡོད་མ་རེད་ད། གཞུང་མང་ཡང་དྲུང་འཕར་འདྲ་པོ་གནས་རིམ་འདྲ་པོ་དེ་ནས་སླེབས་པ་ཡིན་ན་ཨ་ནི་དེ་འདྲའི་སྐབས་ལ་ཁེ་ལས་དེ་ཡག་པོ་ཡོད་པ་བྱས། འཛིན་སྐྱོང་ལས་ཀ་ཡག་པོ་ཡོད་པ་ཡིན་ན་ཡང་ང་ཚོ་འཛིན་སྐྱོང་ལས་ཀ་སྤྲད་ཆོག་ཡ་ཞིག་ད་ལྡོག་ཏུ་ལྡོག་མེད་ཟེར་ཡ་ཁ་སང་དེ་མང་པོ་ཅིག་གྲོས་ཚོགས་ནང་ལ་སྐད་ཆ་དྲིས་སོང་བ། ང་ཚོ་གནས་སྟངས་འདི་འདྲ་ཞིག་སྒང་ལ་ལྟ་གི་ཡོད་རེད། འདུག་བྱས་པ་ཨ་ནི་སྒྲོམ་གཞི་འདི་ད་ང་ཚོ་རྦད་གཏོར་དབྱིབས་ད་བཟོ་ཐུབ་ཀྱི་མ་རེད། ཁ་སང་དྲུང་ཆེ་ཕྱི་རྒྱལ་དོན་གཅོད་ཁག་ཚང་མ་ལོ་དྲུང་ཆེ་ཡིན་དུས་ཙམ་པ་ལ་དྲུང་ཆེ་མང་པོ་ཆགས་བསྡད་ཡོད་རེད་བ། ཡིན་ནའི་ཆ་ཉེ་དུ་ནང་བཞིན་ཅིག་ཆགས་མ་དགོས་ཡ་ཅིག་ཞྭ་མོ་ཆུང་ཆུང་ཅིག་གོན་བསྡད་པའི་བཟོ་འདྲ་ཅིག་བོད་མི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདྲ་བོ་དེ་ང་ཚོ་བཟོ་ཐུབ་ཀྱི་རེད་ཟེར་ནས། ཡང་མིན་ན་ཕིང་ཞྭ་གོན་པའི་བཟོ་འདྲ་ཅིག་ད་གང་ལྟར་ཏོག་ཙམ་ཅིག་དྲུང་ཆེ་ཏོག་ཙམ་མང་ཅིག་ཨ་ནི་དེ་ནས་དྲུང་འཕར་ཅིག་འདུག་འདུག་འདུག་བྱས་ནས་མར་འགྲོ་ཐུབ་ཡ་ཅིག་ང་ཚོ་གིས་བཟོ་ཐུབ་ཡ་གི་རེ་བ་རྒྱག་གི་ཡོད་རེད། དེ་ཡིན་དུས་སྲིད་བྱུས་ཉམས་ཞིབ་ཁང་རེད། ཀམ་པུ་ཊར་སྡེ་ཚན་རེད། ཨ་ནི་བདེ་སྲུང་གི་ལས་བྱེད་ཁག་14་རེ་ཅིག་ཡོད་རེད། དེ་གས་འདི་ད་ང་ཚོ་གནས་སྤོས་བཏང་མ་ཤེས་ལས་བྱེད་60་70་ཅིག་ད་གནས་སྤོས་བཏང་མི་དགོས་མཁན་ཚན་པ་ཅིག་དང་གནས་སྤོས་བཏང་དགོས་མཁན་ཚན་པ་ཅིག་གནས་སྤོས་བཏང་དགོས་མཁན་ནང་ནས་ད་དབུས་ལ་ག་ཚོད་འདུག་ས་གནས་ལ་ག་ཚོད་འདུག་དེ་ལ་དཔག་པའི་གི་ས་གནས་ལ་ལོ་ག་ཚོད་ལས་ཀ་བྱེད་དགོས་འདུག་དེ་ང་ཚོ་ད་ལྟ་ལོ་7་བཞག་ཡོད་རེད། ད་ལྟ་བར་དུ་ང་ཚོ་ལབ་ནས་ད་གཞུང་མང་ལོ་ག་ཚོད་བཟོ་དགོས་དེ་གྲངས་ཀ་དེ་རྙེད་སོང་ན་ཡང་ང་ཚོ་ཨང་རྩིས་ཀྱི་ཐོག་ནས་རྩིས་རྒྱབ་བྱས་དེ་བཟོ་ཆོག་གི་རེད་བ། བྱས་ཙང་ལས་བྱེད་ཏོག་ཙམ་དགུང་ལོ་ཆུང་བ་གནས་རིམ་དམའ་ཚོ་ག་ཚོད་ཐུབ་ཐུབ་ཀྱི་ས་གནས་ལ་ཕེབས་ཐུབ་པ་ཡིན་ན་ཡག་ག་ཡོད་རེད། ད་ལྟའི་ཆང་ས་མ་བརྒྱབ་པ་དེ་འདྲ་ཡིན་ན། ཆང་ས་མ་བརྒྱབ་པའི་སྐབས་ལ་ཕར་ཚུར་ཏོག་ཙམ་མགྱོགས་ནས་རྒྱུག་བཅུག་ཡ་ཡོད་རེད། ནུས་པ་ཡོད་རེད། ཨ་ནི་ཆང་ས་ཞིག་བརྒྱབ་ཚར་དུས་ཨ་ནི་སྤུ་གུ་ཞིག་སྐྱེས་ཅིག་བྱེད་དུས་ཙམ་པ་ཨ་ནི་ཁག་པོ་ཆགས་ཀྱི་འདུག་ཨ་ད་རྒན་གོག་ལྟ་དགོས་ཡོད། སྤུ་གུ་ལྟ་དགོས་ཡོད། གཅིག་གཅིག་གཅིག་མ་བཏང་རོགས་བྱེད། གཉིས་གཉིས་མ་བཏང་རོགས་བྱེད་ཟེར། ད་མ་བཏང་རོགས་བྱེད་ན་ནི་ཁྱོད་ཚོ་མི་ཚེ་གང་ཚང་ཀ་བ་བཙུགས་པ་ནང་བཞིན་ལས་ཁུངས་གཅིག་ནང་ལ་བསྡད་ཀྱི་ཡིན་པས་ནི། དེ་ང་ཚོ་སྒྲིག་འཛུགས་ཀྱི་འགྲོ་སྟངས་འགྲིག་གི་ཡོད་རེད་པས། དེ་འགྲིག་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ལས་བྱེད་ཆུང་བ་དེ་གནས་རིམ་དམའ་བ་དང་དེ་ཚོ་ཡོད་དེ་ག་ཚོད་ཐུབ་ཐུབ་ཀྱི། ད་ང་ཚོའི་ད་ལྟ་སྒྲོམ་གཞི་དེ་དེ་འདྲས་བཟོས་ཡོད་རེད། ས་གནས་གཅིག་ལ་ཕྱིན་པ་ཡིན་ན་ལོ་4་ནས་ས་གནས་གཞན་པ་གཅིག་ལ་མ་འགྲོ་རང་འགྲོ་འདྲ་བོ་ཅིག་ག་ས་འདིའི་རྗེས་ལ་གནས་རིམ་གོང་མ་དེ་ས་གནས་དེ་ལ་ས་མིག་ཁོ་རང་ཡོད་མ་རེད། དེ་ཚོ་ས་གནས་གཞན་པ་ཅིག་ལ་ངེས་པར་དུ་འགྲོ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཆགས་དུས་ཙམ་པ་ཡང་ས་གནས་གཞན་པ་ཅིག་གི་ཉམས་མྱོང་དཔེར་ན་ཀར་ནཱ་ཊ་ཀ་ནས་ཨོ་རི་སར་ཕྱིན་པ་ཡིན་ནའི་མངའ་སྡེ་དེ་ག་རང་གི་མི་འདྲ་གི་ཐོག་ནས་རྒྱ་གར་གཞུང་གི་ལས་ཀ་བྱེད་སྟངས་མངའ་སྡེ་སོ་སོའི་ནང་མི་ལ་འབྲེལ་བ་བཟོ་སྟངས་དེ་ཚོ་ཁྱད་པར་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་བྱེད་དུས་ཆུང་ཆུང་ལོ་ཆུང་དུས་དང་ཉམས་མྱོང་བསགས་ཡ་གི་དུས་ཚོད་དེ་ལ་རྒྱ་གར་གཞུང་གི་ལས་ཁུངས་ལ་འགྲོ་ཡ་དང་སྙན་ཞུ་བཟོ་ཡ་དང་ཐུག་ཡ་དང་སྐད་ཆ་བཤད་ཡ་ཚོ་ག་ཚོད་ཉམས་མྱོང་མང་ང་བསགས་ཐུབ་པ་ཡིན་ནའི་ད་དྲུང་གཞོན་ཟུང་དྲུང་དྲུང་འཕར་ཚོ་སླེབས་ཡོང་དུས་ཙམ་པ་ལྷན་ཁང་ག་འདྲ་ཅིག་ལ་བཞག་པ་ཡིན་ནའི་མི་འདི་གི་ལས་ཀ་བྱེད་ཐུབ་ཀྱི་རེད་ཟེར་ཡ་གནས་སྟངས་ཅིག་ཆགས་དགོས་པ་རེད་ད། ང་ཚོའི་ད་ལྟའི་འགྲོ་སྟངས་འདི་བྱེད་དུས། དེ་ཡིན་དུས་ཁ་སང་ང་ཚོ་གནས་སྤོས་མང་པོ་ཅིག་བཏང་པ་རེད་དེ་ལས་བྱེད་གཅིག་དགོངས་པ་ཞུ་བ་མ་གཏོགས་ཅིག་ཚང་མ་ལོག་གི་མི་བཀའ་ཤག་གི་ཐག་གཅོད་གནས་སྤོས་ཚོགས་ཆུང་གི་ཐག་གཅོད་ཚོ་ལ་ཡ་བརྩི་སྲུང་བྱས་བྱས་ཚང་མ་ལོག་གི་ཡ་ཐག་གཅོད་རྙོག་དྲ་མེད་པ་བྱས་བྱས་འདུག་བཞིན་ཕེབས་སོང་། ད་མ་འོངས་པ་དེ་ལྟ་ནང་བཞིན་གྱི་གནས་སྤོས་དེ་ག་འགྲོ་དགོས་ཡ་གལ་ཡོད་མ་རེད་དེ། ཡིན་ནའི་དབུས་རང་ལ་ལས་ཀ་བྱེད་མཁན་ཚོ་ས་གནས་ལ་འགྲོ་ཡ་ཡིན་པ་དེ་སོ་སོས་ཤེས་དགོས་རེད་མ་གཏོགས་ཅིག་གི་གཞུང་ཞབས་དང་པོ་འཛུལ་དུས་ནས་ག་བ་ལ་བཏང་པ་ཡིན་ནའི་འགྲོ་ཆོག་ཆོག་ཡིན་ཟེར་ཡ་གི་བསམ་བློ་ཅིག་དགོས་ཀྱི་ཡོད་རེད་བ། ད་རྡ་རམ་ས་ལ་བསྡད་དུས་ཙམ་པ་ད་ལྷོད་ལྷོད་འདྲ་བོ་ཅིག་ང་རྡ་རམ་ས་ལ་རང་བསྡད་དགོས་བསམ་བསྡད་པ་འདི་ཡོང་ཡ་ཡོད་མ་རེད་ད། འདི་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་འདི་དགོངས་པ་འདི་ངེས་པར་དུ་བཞེས་དགོས་ཡ་དང་ཨ་ནི་སོ་སོའི་གི་ལས་ཀ་བྱེད་དུས་ཙམ་པ་རྣམ་དཔྱོད་རྩལ་དུ་བཏོན། མི་ནི་མ་ལམ་སྟོན་གནང་བཞག་མཁན་ཚོ་མ་འགལ་བ་བྱས། ཁྲིམས་སྒྲིག་གཞི་མ་འགལ་བ་བྱས། ལས་དོན་འདི་སྒྲུབ་ཡ་གི་ཆེད་དུ་རྣམ་དཔྱོད་རྩལ་དུ་བཏོན། སྒང་ནས་མངགས་མེད་པ་ཡིན་ནའི་ངས་ལས་ཀ་འདི་བྱེད་དུས་ཙམ་པ་ཨ་ལས་འདི་ངས་འདི་འདྲས་ཅིག་བཏོན་པ་ཡིན་ན་གྲངས་ཀ་ཡིན་ནའི་འདི་འདྲས་ཅིག་བཏོན་པ་ཡིན་ན་འདི་གི་ནང་སྲིད་དྲུང་ཆེ་ལ་ཕན་ས་རེད། བཀའ་བློན་ལ་ཕན་ས་རེད། ས་གནས་འགྲོ་དུས་ཙམ་པ་ལ་བཤད་ཡ་ལ་ཕན་ས་རེད། དེ་ཚོ་བཏོན་བཞག་ན་འགྲིག་གི་འདུག་ཡིན་གཅིག་མིན་གཅིག་གཅིག་བཏོན་ཡ་ལ་ཡང་ཉི་མ་གཉིས་གསུམ་སྒུག་དགོས་ཀྱི་མི་འདུག་བ། བྱས་ཙང་ད་རིང་བཀའ་ཤག་འདི་གི་གྲངས་ཐོ་ལ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། Statistics། བྱས་ཙང་ད་གྲངས་ཐོ་འདི་ག་འདི་མང་ཆེ་བ་ཅིག་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ལ་ཉར་ཡ་བྱེད་ག་ད་འཆར་གཞི་བཟོ་དགོས་ན་དཔེར་ན་ང་ཚོ་འདིར་སླེབས་ནས་བདུན་ཕྲག་གཉིས་གསུམ་འགྲོ་ཡོད་མ་རེད། ཀམ་པུ་ཊར་ཚན་པ་ལ་ལམ་སང་མངགས་ཡིན་པ། ཀམ་པུ་ཊར་ག་ཚོད་དགོས་ཀྱི་འདུག་ཚང་མ་ཐོ་བླངས་ཤོག་ཟེར། ད་དབུས་ལས་ཁུངས་ས་གནས་ཀྱི་ས་གནས་འགོ་འཛིན་གཅིག་པོ་མ་ཡིན་པ་ས་གནས་འཐུས་ཚོགས་རང་བདེན་ཚོགས་ཆུང་ཨ་ནི་ཚང་མ་ལོག་ནས་ལེན་ཤོག་མཉམ་འབྲེལ་ཚང་མ་ནས་ལེན་བྱས་ལམ་སང་ང་ཚོ་སྤྲད་ཐུབ་མ་ཐུབ་ལབ་ཡ་དེ་གནས་ཚུལ་ཁག་ཁག་རེད། ར་ཡིན་ནའི་ང་ཚོས་འཆར་གཞི་བཟོ་དགོས་ན་ལམ་སང་དེ་བཅུག་ཆོག་ཆོག་ཡོད་རེད། གྲངས་ཀ་དེ་ག་ཞིག་དགོས་ཀྱི་འདུག་ལབ་ནས་ག་བ་ག་བ་ལ་དགོས་ཀྱི་ཡོད་མེད། དེ་ཚང་མ་འཆར་གཞི་བཟོ་དགོས་ན་ལམ་སང་བཟོ་ཆོག་ཆོག་དེ་གྲངས་ཚིག་ཏག་ཏག་ཅིག་ཡོད་པ་ཡིན་ན། ང་ཚོ་ལས་ཀ་བྱེད་བདེ་པོ་བྱེད་ནས་ཆགས་ཡག་གི་རེ་བ་ཡོད་རེད། དེ་ཡིན་ད་ཧ་རུ་བུ་རུ་བྱེད་ནས་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ། ལས་ཁུངས་སོ་སོ་ཚན་པ་ཅིག་ཡིན་ན་ཚན་པ་དེ་གལ་ཆེ་ཤོས་བརྩིས་བྱས་ད་ག་རང་གི་ཁེ་ཕན་དང་ད་ག་རང་གི་ཨིན་ཊ་རེ་སི་གཅིག་པོ་བྱེད་ན་ཡོང་གི་མ་རེད། རྒྱ་ཆེ་ས་ནས་ལྟ་དགོས་པ་རེད། རྒྱ་ཆེ་ས་ནས་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་སྲིད་བྱུས་ག་རེ་རེད་འདུག་སྲིད་བྱུས་འདི་འགྲུབ་ཡ་དང་འདི་གྲུབ་འབྲས་ལྡན་པ་ཡོང་ཡ་གི་ཆེད་དུ་ལས་བྱེད་སོ་སོ་སོ་གི་ནུས་པ་ག་རེ་སྤུངས་དགོས་ཀྱི་འདུག་ཚན་པ་སོ་སོ་སོ་གི་ནུས་པ་ག་རེ་སྤུངས་དགོས་ཀྱི་འདུག་ལྷན་ཁང་གི་ནུས་པ་ག་རེ་སྤུངས་དགོས་ཀྱི་འདུག་འདི་དམིགས་ཡུལ་འགྲུབ་ཡ་གི་ཆེད་དུ་བསམ་བཏང་དགོས་ཀྱི་རེད་པ། དེ་བསམ་བཏང་དགོས་པ་རེད། ད་ང་ཚོ་ད་ལྟ་ས་ཁང་གི་རྙོག་དྲ་མང་པོ་ཞེ་པོ་ཅིག་འདུག་ཧི་མ་ཅལ་གཅིག་པོ་ལ་ཡང་Green Tribunal འོག་ཚུད་པའི་གི་ས་ཁང་ད་ཡང་གི་ཊི་པ་རོཌ་ལ་218ཞིག་ཡོད་རེད། དེ་ཡང་ང་ཚོ་དེ་TCVནས་བྱས་ནས་ཟློས་གར་ནས་བྱས་ནས་གནས་ཆུང་ནས་བྱས་ནས་དེ་ཚོ་ཚང་མ་ལ་ད་བོད་མི་སྒྲིག་འཛུགས་དང་བོད་ཀྱི་སྨན་རྩིས་ཁང་བར་དུ་བདེ་ལེགས་སྨན་ཁང་དང་སྨན་རྩིས་ཁང་ཚང་མ་ལ་ས་ཆ་དེ་ག་དེ་གོང་ས་མཆོག་མཚན་ཐོག་ལ་ཡོད་པ་དང་དེ་གའི་ཚང་མ་ལ་ད་དེབ་སྐྱེལ་བྱས་པའི་སྒྲིག་འཛུགས་མིང་བསྒྱུར་བྱེད་ཡག་གི་བཀའ་བཅད་ཡོད་རེད། དེ་ཚོའི་ཅིག་བཙལ་དགོས་ཀྱི་འདུག་ཨ་ནི་སོ་སོའི་མིང་སྒང་ལ་མེད་པའི་གི་ས་ཆ་མང་པོ་ཞེ་པོ་ཅིག་འདུག་བྱས་ཙང་ང་ཚོ་ནང་སྲིད་ནང་ལོགས་ལ་ཡ་ད་ས་ཁང་རང་སྒང་ལ་ཡ་ལས་ཀ་བྱེད་མཁན་ཅིག་བྱུང་ཐུབ་པ་ཡིན་ན། ཨ་ནི་མངའ་སྡེ་གཞན་པ་ཚོའི་ནང་ལོགས་ལ་ཡིན་ན་འགྲོ་ལུགས་འགྲོ་སྟངས་ཚོ་ཆ་ཚང་ཅིག་ཤེས་མཁན་ཅིག་བྱུང་པ་ཡིན་ན། འོ་འདིའི་ལས་བྱེད་ཅིག་ཡང་དེ་ད་ནང་སྲིད་ནང་ལོགས་ལ་ཡ་བསྐོ་ཡ་གི་བསམ་བློ་འདྲ་བོ་ཅིག་འདུག་ཕྱིན་བཏང་བསྡད་ཡོད་རེད། འབོད་སྐུལ་ཞུས་བཞག་ཡོད། འོ་འདི་དང་འདི་མཚུངས་པའི་ད་ལས་ཀ་མང་པོ་ཞེ་པོ་ཅིག་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ག་རེ་བྱེད་པ་ཡིན་ནའི་ཧུར་ཐག་འབད་ཐག་བྱེད། ལྷག་བསམ་རྣམ་དག་བྱེད། ལས་ཀ་ལ་ཏན་ཏན་ནོར་འཁྲུལ་ཡོང་སྲིད་ཀྱི་རེད། ནོར་འཁྲུལ་བྱུང་སོང་ན་ཨུ་ཚུགས་མ་རྒྱབ། ང་ནོར་འཁྲུལ་བྱས་མེད་ཟེར་ད་ནི་ཨ་ནི་རྩོད་པ་ཤོར་བསྡད་ཀྱི་རེད། ནོར་འཁྲུལ་བྱུང་སོང་ན་བྱུང་སོང་ད་དགོངས་དག་ཟེར་ལབ་བཞག་ན་འགྲིག་གི་རེད་བ། མ་འོངས་པ་འདི་མ་ཡོང་པ་བྱེད་ཀྱི་ཡིན་ཟེར་ལབ་བཞག་པ་ཡིན་ན་ཨ་ནི་འདི་དགོངས་དག་ལབ་ན་ཞེ་པོ་ཞེ་པོ་ཤོར་ཡ་ཟེར་གང་ཡང་མེད་བ། རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་སོ་སོའི་ལས་འགན་འཁྱེར་བའི་སྐབས་ལ་ལྷག་བསམ་རྣམ་དག་འདི་ངས་ངོ་ཤེས་མ་ཡིན། འདི་ངས་ངོ་ཤེས་མ་ཤེས་མ་ཡིན་ཟེར་སྐད་ཆ་དེ་ཡོང་དགོས་མ། ཆོལ་ཁའི་ཨི་ཤུ་ཡོང་དགོས་ཡ་ཡོད་མ་རེད། ཆོས་ལུགས་ཀྱི་གནད་དོན་ཡོང་དགོས་ཡ་ཡོད་མ་རེད། ང་ཚོ་སྤྱི་པ་རང་གི་མི་བྱས་བྱས་རེད་བ། འདུག་བྱས་ནས་ཚང་མ་ལ་སྤྱི་སྙོམས་ཀྱི་ཐོག་ནས་ལྟ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ལས་དོན་སྒྲུབ་ཡ་ལ་ཏན་ཏན་ཕན་ཐོགས་ཀྱི་རེད། ད་མཐའ་མའི་སྡོམ་འདི་ལ་ངས་ག་རེ་ཞུ་ཡ་ཡིན་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ང་རང་ཚོ་སྒྲིག་འཛུགས་འདི་འདྲའི་ཅིག་ཁྲ་ཁོག་ཁོག་བྱས་ནས་གནས་བསྡད་ཡོད་རེད། ང་ཚོ་འདིར་སླེབས་པ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད། ཁྱེད་རང་ཚོ་འདིར་གནས་བསྡད་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ནའི་ཁྲིམས་དཔོན་མི་མང་ཚང་མ་ལོ་ལ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་60་གྲངས་ནས་བྱས་ནས་གང་ལྟར་59 60་གྲངས་ནས་བྱས་ནས་དམངས་གཙོ་སྲོལ་བཏོད་ནས་ད་ང་ཚོ་ལམ་ཁ་འདི་ག་ཞིག་ག་ལ་གང་འཚམ་ཅིག་སླེབས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་རེ་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མིན་པའི་སྐབས་ལ་ཡིན་ནའི་བོད་པ་བོད་པ་རང་གིས་ལྟ་ཐུབ་ཡག་གི་གནས་བབ་ཅིག་དགོངས་པ་བཞེས་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གང་ཡོད་པ་དེ་ག་དེ་ང་ཚོ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་འགྲུབ་ཐུབ་ཡ་དང་། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མ་ཡིན་པའི་སྐབས་ལ་ཡིན་པ་ཡིན་ནའི་འདི་བོད་ཀྱི་འཐབ་རྩོད་དེ་མུ་མཐུད་ནས་གནས་ཐུབ་ཡ། བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་སྲོག་ཡན་ཆད་ལ་འབེན་བཙུགས་བྱས་དཀའ་ལས་རྒྱབ་ཐུབ་ཀྱི་ཡོད་ཙམ་པ་ང་ཚོ་དེ་ལ་དཀའ་ལས་ཏོག་ཙམ་ཐེ་བ་རྒྱག་ཡ་ལ་གལ་ཡོད་མ་རེད་བ་ད། ལྷག་པར་དུ་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་ཁྱེད་རང་ཚོ་བོད་ཡིག་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། དེ་ཡིན་ཙམ་པ་ཕར་ཚུར་ཡིག་འབྲེལ་དེ་འདྲས་དཔེར་ན་ཝ་ཊི་སེབ་དང་དེ་ཚོ་ནང་ལོགས་ལ་བོད་ཡིག་ཊའིབ་ཡག་པོ་རྒྱབ་ཤེས་ཀྱི་ཡོད་ན་བོད་ཡིག་རང་ཊའིབ་རྒྱབ་བཏང་པ་ཡིན་ན། འདི་བྱས་པ་ཡིན་ན་བོད་ཡིག་ཚང་མ་ལོག་ལ་ཕན་ཐོགས་འགྲོ་གི་རེད། གཞུང་འབྲེལ་གྱི་དེ་ནི་མ་བྱེད་རང་བྱེད་རེད། ཡིག་འབྲེལ་མ་འདི་བོད་ཡིག་ནང་མ་བཏང་བ་ཡིན་ན་བཀའ་བཀྱོན་ཕེབས་ཡོང་གི་རེད་བ། དེ་ཡིན་ཙམ་པ་འདི་ཚོ་ཆུང་ཙག་ཆུང་ཙག་ནས་ང་ཚོ་བསམ་བློ་བཏང་དགོས་ཡ་ཚོ་གི་དཔེ་མི་སྲིད་གལ་ཆེན་པོ་འདུག་ང་རང་སྲིད་སྐྱོང་ཡིན་པའི་ཆ་ནས་རེད། བཀའ་ཤག་ནང་ལོགས་ལ་བཀའ་བློན་ཡོད་མཁན་ཚོ་ཡིན་པ་ཡིན་ནའི་རེད། ང་ཚོ་ཚང་མ་ལོག་བསམ་བློ་གཅིག་པ་གཅིག་རྐྱང་ཡིན། བོད་རྒྱ་འབྲེལ་མོལ་ནས་བྱས་ནས་བོད་རྒྱ་དཀའ་རྙོག་སེལ་ཡ་ནས་བྱས་ནས་བོད་མི་སྤྱི་ཚོགས་ཀྱི་བདེ་དོན་སེལ་ཡ་ག་རེ་ཟེར་རེད། འདི་སྐྱོང་ཡ་གི་ཆེད་དུ་ཨ་ནི་འདི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཙོ་བོ་གཞི་བཞག་ནས་བྱེད་ཀྱི་ཡིན་ཟེར་ཡ་དེ་དམ་བཅའ་བརྟན་པོ་ཡིན། ཁྱེད་རང་ཚོ་ལ་ཡིན་ནའི་ད་ག་རང་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་ཡང་ཅིག་དངོས་གནས་ཅིག་གནས་སྟངས་འགྲིག་མ་འགྲིག་དང་དྲང་པོ་མ་བྱུང་བའི་གནས་ཚུལ་འདྲ་པོ་དེ་འདྲ་བྱུང་ན་སྲིད་སྐྱོང་བར་དུ་འགྲོ་ས་ཡོད་བསམ་ཡ་ཅིག་ཁྱེད་རང་ཚོ་བསམ་སྟངས་འགྲིག་གི་ཡོད་རེད། ཨ་ནི་ཚ་ར་ཚུ་ར་ཚང་མ་འཁྱེར་མ་ཡོང་རེ་བྱེད། ཨབ་སུ་ག་རེ་སྡོད་ཀྱི་མི་འདུག་རེད་བ། ཨ་ནི་མི་རེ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 ་ཐུག་དགོས་ཡོད་ཟེར་ན་མི་རེ་རེ་ཐུག་ཉི་མ་ཉི་མ་མི་རྐྱང་རྐྱང་ཐུག་བྱས་འགྲོ་ཡ་རེད་འདུག་བ། ཨ་ནི་ཁ་ཤས་ང་སོ་ཤལ་མི་ཌི་ཡ་ལྟ་གི་མི་འདུག་སོ་ཤལ་མི་ཌི་ཡ་ལྟ་ན་ང་ལས་ཀ་གཞན་པ་བྱེད་དགོས་མ་རེད། དེ་སྲིད་སྐྱོང་ལས་ཀ་བཞག་བྱས་སོ་ཤལ་མི་ཌི་ཡ་ལྟ་ནས་བསྡད་ཡ་བཟོ་འདྲ་ཆགས་ཡ་རེད་ཤག་དེ་ཡིན་དུས་བཀའ་ཤག་ངོས་ནས་ཧུར་ཐག་འབད་ཐག་ཞུ་གི་ཡིན། ང་ཚོའི་ངོས་ནས་འཐུས་ཤོར་འགྲོ་གི་འདུག་ནས་ཁྱེད་རང་ཚོ་ཁ་ཐུག་ལབ་ན་འགྲིག་གི་རེད། ང་བསམ་ཚུལ་སྤུ་ཙམ་ཅིག་མེད་ད། ཁ་ཐུག་ཀོན་སི་ཊྲག་ཊིབ་ཕན་ཐོགས་ཡ་དེ་འདྲ་ག་ཚོད་ལབ་པ་ཡིན་ནའི་བླང་གི་ཡིན། རྒྱུ་མཚན་ཡོད་ན། འོ་ད་ཕན་ཐོགས་ཡ་མེད་ན་ནི་ཡག་སྐོར་བྱེད་ཀྱི་མ་རེད། རྒྱུ་མཚན་མེད་པ་དེ་འདྲ་བཤད་པ་ཡིན་ན་ཡག་སྐོར་བྱེད་ཀྱི་མེད། སུ་མ་གོ་སུ་ཡིན་ནའི། ལས་བྱེད་གཅིག་པོ་མ་རེད། སུ་འོ་སུ་ཡིན་ནའི་ཡག་ག་རེ་བྱེད་ཀྱི་མེད། འོ་འདུག་བྱས་ནས་ཡིན་དུས་ཚང་མ་ཨ་ནི་ཚང་མ་ལོག་གི་ཧུར་ཐག་འབད་ཐག་གནང་རོགས་གནང་། ཨ་ནི་ང་ཚོས་གང་ཐུབ་ཐུབ་ཞུ་གི་ཡིན། ཨ་ནི་གཞུང་མང་ང་ཚོ་འགྱོད་པ་མེད་པ་བྱེད། ར་སོ་སོ་གཞུང་ཞབས་ལས་ཀ་བྱེད་པའི་སྐབས་ལ་ཧུར་ཐག་འབད་ཐག་ཞུས་པ་ཡིན་བསམ་ཡ་ཅིག་བྱས་བྱས། ཨ་ནི་ད་ག་ད་ལས་ཁུངས་མ་འགྲོ་འཁྱམས་བསྡད་ཡ་བཟོ་འདྲ་པོ། ད་ཕར་ཚུར་སྐད་ཆ་འདྲ་མི་འདྲ་བཤད། ལས་ཁུངས་ཀྱི་སྐད་ཆ་ཚོ་ཡར་སྐྱེལ་མར་སྐྱེལ་བྱས་འདི་ཚོ་ཕན་ཐོགས་ཀྱི་མ་རེད། དཀྲུག་ཤིང་འགྲོ་གི་རེད། རེད་བ། འདི་ཚོ་ཆ་ག་འདི་ཏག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 ་བྱས་སོང་། ང་རང་ཚོ་གི་ས་མཚམས་འདི་ཏག་པོ་ཏག་ཏག་ཟིན། ཁ་སང་ངས་གྲོས་ཚོགས་ལ་ཞུས་པ་ནང་བཞིན་བྱས་ནས་ང་ཚོ་འཛིན་སྐྱོང་གི་ས་མཚམས་འདི་ཏག་ཏག་ཟིན་དགོས་རེད། གྲོས་ཚོགས་ཀྱི་སྒང་ལ་ང་ཚོ་བཀའ་བཏང་ཡ་ཡོད་མ་རེད། ཁྲིམས་ལུགས་དབང་འཛིན་ལ་བཀའ་བཏང་ཡ་ཡོད་མ་རེད། རང་དབང་ཅན་སྡེ་ཚན་ཚོ་སོ་སོ་སོ་རང་དབང་ཟིན་བསྡད་ཡོད་རེད། ཁ་སང་ང་ཚོའི་སྐད་ཆ་ཅིག་བྱུང་། ང་ནི་ཞུས་པ་ཡིན། ང་རང་དབང་ཅན་གྱི་རང་དབང་ལ་དོ་ཕོག་བཏང་ཡ་འདོད་པ་མེད་ད། ཡིན་ནའི་གོ་བ་ལེན་ཕྱོགས་ཀྱི་ཐད་དེང་སང་ཁྲིམས་དང་སྒྲིག་གཞི་གོ་བ་ལེན་ཕྱོགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ་ད། དེ་འདྲ་ཡིན་པ་ཡིན་ན་ང་ཚོ་ཁྲིམས་ཞིབ་ཁང་ལ་འགྲོ་ཡ་རེད་མ་གཏོགས་ཅིག་གི་ཐབས་ལམ་ཁོ་རང་ཡོད་མ་རེད། གཞན་པ། ང་ཚོས་འགྲེལ་བཤད་ཅིག་བརྒྱབ། གཞན་པ་ཅིག་གིས་འགྲེལ་བཤད་ཅིག་རྒྱག་གི་ཡོད། འདི་གཉིས་མཐུན་གྱི་མེད་པ་ཡིན་ན། འགྲིག་གི་མེད་ན་ཁྲིམས་ཞིབ་ཁང་ལ་འགྲོ་ཡ་རེད་མ་གཏོགས་ཅིག་གི་བྱེད་ཡ་གང་ཡང་མེད་པ། ང་ཚོ་དེ་རྩོད་པ་བརྒྱབ་ནས་ཕན་ཐོགས་མ་རེད་བ། ཁྲིམས་ཞིབ་ཁང་གསལ་པོ་བཟོ་ཡོང་གི་རེད། དེ་ཡིན་དུས་ང་ཚོས་ས་མཚམས་འདི་ཏག་ཏག་ཟིན། ཨ་ནི་ལས་ཀ་འདི་ཧུར་ཐག་འབད་ཐག་བྱེད། སྐྱོན་ནོར་འཁྲུལ་ཡོང་སྲིད་ཀྱི་རེད་དེ། ཡིན་ནའི་སྐྱོན་ནོར་འཁྲུལ་མ་ཡོང་སྔོན་ནས་ཡག་པོ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ད་མི་ད་ལྟ་ནས་ཕྱིན་ནས་ང་ཚོ་ལས་གཞི་འདི་ནང་སྲིད་ནས་མར་འགོ་ཅིག་བརྩམས་ནས་འགྲོ་གི་ཡོད་རེད། མི་ཕལ་ཆེར་2000་བརྒལ་ས་རེད། ད་ད་ལྟ་ཐོ་ཡོད་པ་དེ་1950་རེད། ཁང་པ་མེད་མཁན། ད་དེ་ཚོ་གཙང་མ་བཟོ་དགོས་ཡ་དེ་ཚོ་ད་ལྟ་ལོ་གཅིག་ནང་ང་ཚོ་བཟོ་དགོས་རེད། ཨ་ནི་གཞི་ད་ལྟ་དེ་རྣམ་པ་ཚོ་དེ་དངོས་སུ་དེ་ཕེབས་བསྡད་ཡོད་རེད། ཨ་ནི་ས་གནས་འགོ་འཛིན་རྣམ་པ་ཚོ་དང་དེ་གའི་ད་ལྟ་དྲ་རྒྱའི་བརྒྱུད་ནས་གཟིགས་བཞུགས་ཡོད་རེད། དེ་ཡིན་བསམ་པ་ལ་ལྷག་པར་དུ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དང་མན་པ་ཨོ་རི་ས་དེ་གའི་དེ་ལ་ང་ཚོ་ད་ལོ་ལོ་གཅིག་ནང་ལོགས་ལ་ད་མི་མང་སྡོད་ཁང་མེད་མཁན་ཚོ་ལ་སྡོད་ཁང་སྤྲད་ཡས་ཀྱི་ས་ཆ་མཁོ་སྒྲུབ་བྱེད་དགོས་ཀྱི་ཡོད་རེད། ས་ཆ་མཁོ་སྒྲུབ་བྱས་ནས་ང་ཚོ་འཆར་གཞི་ལྡན་པའི་ཐོག་ནས་མར་རོགས་བྱས། ཆུང་ཙག་ཆུང་ཙག་ལ་དཔེར་ན་ལས་འཆར་འདྲ་བོ་ཕྱིན་པ་ཡིན་ནའི་ངས་ལབ་ཀྱི་ཡོད། ལས་འཆར་རེ་རེ་ལ་ང་ཚོ་ཨང་གྲངས་རེ་སྤྲད། མིང་ཅིག་སྤྲད། ཨ་ནི་དྲ་རྒྱ་སྒང་ལ་ཡར་བཞག་བྱས། ད་རིང་དཔེར་ན་འཕྲོད་བསྟེན་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་ལས་འཆར་འདི་ལ་སྐུ་ངོ་དྲུང་ཆེ་གི་དབུ་བཞུགས་ཐོག་ནས་ལས་འཆར་འདི་སྒང་ལ་གོ་བསྡུར་འདུག་བྱུང་སོང་། ཐག་གཅོད་འདུག་འདུག་བྱུང་སོང་། ད་རིམ་པ་གཉིས་པ་དེ་དེ་ལ་འགྲོ་གི་རེད་ཟེར་ནས་བྲིས་བཞག་པ་ཡིན་ན། ཨ་ནི་རིམ་པ་གཉིས་པ་དེ་ས་གནས་ལ་སླེབས་ཡོད་ནའི་རེད། ས་གནས་འགོ་འཛིན་དང་ཡང་འབྲེལ་ཡོད་ཚོ་ཚོགས་བྱས་ཚོགས་འདུ་ཚོགས། འདི་ལ་ཐག་གཅོད་དེ་འདྲ་དེ་འདྲ་བྱུང་སོང་། ཨ་ནི་ལས་འཆར་དེ་གི་འགྲེལ་བཤད་རོགས་དངུལ་སྤྲད་མཁན་སུ་རེད། དངུལ་འབོར་ག་རེ་རེད། དམིགས་ཡུལ་ག་རེ་རེད། དེ་གའི་ཚང་མ་བྲིས་འདུག་བྱས་པ་ནས། ཨ་ནི་མཐའ་མ་དེ་ག་རེ་སྒྲུབ་དགོས་ཀྱི་ཡོད་རེད། འདི་ཆ་ཚང་ཅིག་སྟོན་ཡས་ཡོད་པ་ཡིན་ན། པར་རྒྱབ་ཐེངས་གཅིག་རེད་བ། དེང་སང་ཚང་མ་ལ་མོ་བཱིལ་ནི་འཁྱེར་ཡས་ཡོད་རེད། པར་རྒྱག་ཡས་ནི་ཡོད་རེད། བི་ཌིའོ་ཐུང་ཐུང་ཅིག་བཟོས་ནས་འགྲིག་གི་རེད། ཡར་ཨབ་ལོཌ་བྱེད་ཡ་རེད། ཡར་བཅུག་བཞག་ཡ་རེད། འདི་བཅུག་པ་ཡིན་ན་ཨ་ནི་དངུལ་སྤྲད་མཁན་ཡིན་ནའི་ཁ་པར་བཏང་། ག་པར་སླེབས་སོང་སྐད་ཆ་དྲི་མ་བྱས། དྲ་རྒྱ་ནང་ཕྱིན་ལྟ་ཡས་ཡོད་པ། དངུལ་ལེན་མཁན་ཡིན་པ་ཡིན་ནའི་རོགས་པ་བྱེད་ས་དེ་ཡིན་པ་ཡིན་ནའི་དྲ་རྒྱ་ནང་ཕྱིན་ལྟ་ཡས་ཡོད་པ། ང་ཚོ་སྒྲིག་འཛུགས་ངོས་ནས་འགག་བསྡད་ཡོད་པ་ཡིན་ན་ག་བ་ལ་འགག་འདུག་རྒྱུ་མཚན་ག་རེའི་ཐོག་ནས་འགག་འདུག་འདི་ག་འདྲས་སངས་དགོས་ཀྱི་འདུག་དེ་ཚོ་ལྟ་ཡས་ཡོད་པ། ཨ་ནི་ལུང་པ་གང་ཇུས་གཏོགས་བྱེད་བསྡད་མཁན་དེ་འདྲ་ཡོད་རེད། ཇུས་གཏོགས་བྱེད་མཁན་ཚོ་ཡིན་ནའི་སྤྱི་ཚོགས་དྲ་རྒྱ་ནང་ལ་འདྲ་མ་འདྲ་ཤེས་ལ་མ་ཤེས་ལ་ཚོ་བཤད་མ་བསྡད་པ་བྱས། ཨ་ནི་དེ་ཚོ་ནང་ལ་ལྟ། ར་ཨ་ནི་ཕྱི་གསལ་ནང་གསལ་ལ་ཕན་ཐོགས་ཀྱི་རེད། འགན་འཁྱེར་ཡ་ལ་ཕན་ཐོགས་ཀྱི་རེད། ལན་རྒྱག་ཡ་ལ་ཕན་ཐོགས་ཀྱི་རེད། རྩིས་རྒྱག་ཡ་ལ་ཕན་ཐོགས་ཀྱི་རེད། སྤྱི་ཚོགས་ཕྱི་གསལ་ནང་གསལ་ག་ཚོད་བཟོ་ཐུབ་པ་ཡིན་ནའི་དེ་ག་ཙམ་གྱིས་སྤྱི་ཚོགས་ནང་ལོགས་དཀྲོག་གཏམ་རང་བཞིན་གྱིས་ཉུང་རུ་འགྲོ་གི་རེད། ར་དེ་ཕྱིར་འདི་ཚོའི་སྒང་ལ་ང་ཚོ་བསམ་བློ་འདུག་བཏང་རྗེས། ད་ཆུང་ཙག་ཆུང་ཙག་ནས་འདི་ལས་ཀ་ཆུང་ཆུང་འདྲ་བོ་ཞིག་འདུག་བ། བི་ཌིའོ་པར་ཞིག་བརྒྱབ་བྱས་ཡ་ག་བཞག་ཡ་ལ། འགྲོ་སོང་འཕར་མ་ནས་གང་འགྲོ་གི་མི་འདུག་བ། ཡིན་ནའི་འདི་གི་དོན་དག་སྒང་ལ་ཕན་ཞེ་པོ་ཐོགས་ཀྱི་རེད་བ། བྱས་ཙང་ང་ཚོ་ས་མིག་བཟོ་ཡ་ལས་བྱེད་སྐོང་ཡ་འདི་ཚོ་ཚང་མ་ཚགས་པར་རྒྱག་མཁན་ཡིན་ནའི་རེད། སུ་ཡིན་ནའི་ཇུས་གཏོགས་ཞེ་དྲག་ཡོད་མ་རེད། བཀའ་ཤག་ཕྱག་ལས་དཔེ་ཡག་པོ་གནང་གི་འདུག་ལབ་ཀྱི་རེད་ད། ད་དངོས་གནས་བྱེད་ཀྱི་འདུག་པས། ང་ཚོ་ལས་ཀ་ཡག་པོ་བྱེད་ཀྱི་འདུག་པས། ད་ཁྱེད་རང་ཚད་ག་འདྲས་ཅིག་ཟིན་གྱི་ཡོད། ལས་ཀ་ཡག་པོ་བྱེད་ཀྱི་འདུག་ཟེར་ཡ་དེ། སྲིད་སྐྱོང་དེ་བ་ཡར་མར་ཅིག་རྒྱུག་བསྡད་པ་དང་སྐད་ཆ་བཤད་བསྡད་པ་དེ་ཚོ་ཡག་པོ་བྱེད་ཀྱི་འདུག་ཟེར་ན་དེ་མ་རེད་བ། ལས་ཀ་དངོས་སུ་ག་རེ་བྱེད་ཀྱི་འདུག་ང་ཚོ་ས་མིག་ག་འདྲས་བཟོས་འདུག་ལས་བྱེད་ཚོ་ག་འདྲས་བྱེད་འདི་ཚོ་མཐོང་ཡ་ཞེ་དྲག་མངོན་གསལ་དོད་པོ་ཞེ་དྲག་ཡོད་མ་རེད། ཡིན་ནའི་ཕུགས་རྒྱང་རིང་པོ་གི་འདི་གི་ནུས་པ་དཔེ་མང་པོ་ཤུགས་ཆེན་པོ་ཡོང་གི་རེད། ར། འོ་དེ་འདྲས་ཡིན་དུས་ད་ད་རིང་རྣམ་པ་ཚོ་ལ་ང་ཚོའི་གི་བཀའ་ཤག་སྐབས་16པའི་གི་བསམ་བློ་ནང་ལ་གང་ཡོད་པ་དེ་སྔས་མ་ཞུས་ཟིན་པ་དེ་གའི་དེ་ད་གལ་པོ་ཆེ་ལ་ནན་ཏན་བྱས་བྱས། ཨ་ནི་ཡང་བསྐྱར་ལྡབ་སྐྱོར་ཞུ་ཡ་དེ་ཨ་ནི་གལ་ཆེན་པོ་བརྩིས་བྱས་ཞུས་པ་ཡིན། ཨ་ནི་བཀའ་ཤག་གི་བསམ་བློ་འཁྱེར་སྟངས་ག་འདྲ་ཞིག་འཁྱེར་གྱི་ཡོད་མེད། ཨ་ནི་ལས་བྱེད་རྣམ་པ་ཚོའི་དགོངས་པ་ག་འདྲ་ཞིག་བཞེས་དགོས་རེད། ང་ཚོ་མཉམ་རུབ་ཀྱི་ནུས་པ་ག་འདྲ་སྟོན་ཐུབ་ཀྱི་རེད། འདི་འགྱུར་བ་མེད་པ་ཅིག་བྱེད་ཡག་གི་ཆེད་དུ་ད་རིང་ང་ཚོ་འདུག་སེ་འཛོམས་པ་རེད། ཨ་ནི་ཁོང་འདེམས་ལྷན་ཚོགས་གཙོ་འདུག་སེ་ནི་ཕེབས་ཤག་ཨ་ནི་ཁོང་བཀའ་དྲུང་ད་ནམ་རྒྱུན་ནས་དེ་ང་ཚོ་ཕར་ཚུར་འགྲོ་ད་ཚང་མ་ཅིག་ཤེས་བསྡད་ཀྱི་ཡོད་རེད། དེ་ཡིན་བསམ་པ་ལ་ད་ང་ཚོ་དེ་ཡང་འདེམས་ལྷན་དང་བཀའ་ཤག་གཅིག་ལྕོགས་བྱས་བྱས་དེ་འདྲ་བྱས་པའི་སྐད་ཆ་དེ་འདྲའི་གང་ཡང་མ་རེད། ད་རིང་ང་ཚོ་བཀའ་ཤག་རེད། ཡང་སྐུ་ངོ་འདི་ད་ལྟ་བླང་དོར་སྒྲིག་གཞི་གི་བསྐྱར་བཅོས་དང་དེ་ཚོ་གང་ཕྱིན་པ་དེ་ཚོ་འབྲེལ་བ་ཆགས་དུས་ཙམ་པ་སྐུ་ངོ་དེ་ཕེབས་བཞུགས་ཤག་གཞན་པ་དངོས་གནས་བྱས་ན་ད་རིང་སྐུ་ངོ་ཕེབས་དགོས་ཀྱི་ཡོད་མ་རེད། ངས་ཡར་ཕེབས་རོགས་བྱེད་ཞུས་ནས་འདུག་བྱས་བྱས་རེད་མ་གཏོགས། ཡང་ང་ཚོ་དེ་ ཁ་སང་ཡང་སྲིད་སྐྱོང་ཁྲི་ལ་འདེམས་ལྷན་ཚོགས་གཙོ་ཞུ་ཤག་ག་རེ་རེད་བྱས་ན་བསམ། ཡང་འདེམས་ལྷན་དེ་བཀའ་ཤག་གི་ཁྱབ་ཁོངས་ཆགས་མེད་འགྲོ་བསམ་བསམ་འདྲ་བོ་དེ་ཡང་དྲི་བ་དེ་ནས་སླེབས་པ་ཡིན་ན་དེ་མ་རེད་ཟེར་ནས་ད་ལྟ་ནས་གསལ་བཤད་བྱས་བཞག་ན་མ་གཏོགས་ཅིག་དྲི་བ་འཛུལ་ད་མང་པོ་ཅིག་ལམ་ཁ་བཀག་བཞག་ན་ཡག་ས་རེད། དང་པོ་ནས་ཕར་འགྲེལ་བཤད་བརྒྱབ་བྱས་རེད་བ། གཞན་པ་དྲི་བ་གི་ཆར་པ་བབས་ཡོང་གི་འདུག་འོ་འདུག་བྱས་ནས་ཨ་ནི་དེ་འདྲ་བྱིན་ད་ངས་རེ་བ་ཞུ་ཡ་འདྲ་བོ་དེ། ཨ་ནི་ང་ཚོ་གཉོམ་ཆུང་བྱས་མི་ལ་འབོར་ཤོག་མ་བཤད། འོ་དེ་རི་སེབ་ཤོ་ནི་སི་ད་དུས་ཚོད་དྲན་ཀུ་ཅི་ཀུ་ཅི་ད་ངས་ཁྱེད་རང་ཚོ་འབོད་སྐུལ་རང་ཡིན་ད། དུ་བ་ཅིག་མི་སླེབས་སོང་ན་ཅིག་ཡ་ལན་བྱེད་ཡ་ཚོ་གད་མོ་ཚེགས་བྱས་ག་རེ་ཡིན་ན་མི་སྐྱོ་བ་ཡིན་ནའི་རེད་ཆེ་བ་ཡིན་ནའི་རེད། ད་མི་ཕ་ཕྱོགས་དེ་རྫིག་པོ་སླེབས་བྱས་ཅིག་རྫིག་མདོག་ཁ་པོ་རེ་བྱེད་དུས་ཙམ་པ་ལ་ལགས་སོ་ད་ལགས་སོ་ལ་འདི་སྣང་བ་འགྲོ་གི་མེད་ད། ཕ་ཕྱོགས་ཉམ་ཆུང་བྱས་ན་ཁྱོད་ཏོག་ཙམ་སྒུག་ད་ལྟ་མི་མི་འདུག་ཅིག་འདྲ་བོ་དེ་ནས་ལ་འདི་སྣང་བ་ཁྱོན་འགྲོ་གི་མེད་ད། དེ་འདྲའི་ང་ནི་མཐོང་སོང་ན་ནི་ངས་བཀའ་བཀྱོན་བཏང་རྐྱང་ཡིན་ད་དུས་ན། ཁར་ཐུག་ཡིན། མ་འགྲིག་པ་མཐོང་སོང་ན་ལབ་གི་ཡོད་དེ་ག་ཟུར་ལ་ཤོག་བཀའ་བཀྱོན་བཏང་དགོས་ག་འདྲས་ལབ་དགོས་རེད་ད། གར་དེ་གང་མ་འགྲིག་པ་དེ་མདུན་ལ་ལབ་བཞག་གི་ཡོད་དེ་ཚང་མ་ལོག་ག་ཧ་གོ་ན་ཡག་ག་འདུག་བ། ནོར་འཁྲུལ་ཚང་མ་ལ་ཡོང་གི་རེད། ང་ཚོ་ལས་ནོར་འཁྲུལ་ཡོང་གི་རེད། ང་ཚོ་མ་འགྲིག་པ་ཡིན་ན་ང་ཚོ་འགྲིག་གི་མི་འདུག་ལབ་པ་ཡིན་ན་ཁོང་ཁྲོ་ཟ་དགོས་ཡ་གལ་མི་འདུག་རྒྱུ་མཚན་ཡོད་ན། ཁས་བླངས་ཀྱི་ཡིན། དེ་ཡིན་བསམ་པ་ལ་ལས་བྱེད་ཟེར་དུས་བསམ་པ་ལ་ང་ཚོ་ཞབས་ཕྱི་ཞུ་མཁན་རེད། ང་ཡིན་ན་ཚོགས་གཙོ་ཡིན་ལབ་ནས་སྔས་མ་འདིང་ནས་འགྲོ་མ་མྱོང་། ཞིང་ཁ་ལས་ཀ་བྱེད་ནས་ཡོང་ཆོག་རེད། ད་ག་རང་བསྡད་བསྡད་ཡོད། ད་ལྟ་སྲིད་སྐྱོང་ཡིན་ན་ད་དུག་ལོག་གོན་ཡ་དེ་ལ་རྙོག་དྲ་མང་པོ་བཤད་ཀྱི་འདུག་མ་གཏོགས་ཅིག་ང་རང་ད་ཅ་པལ་གོན་འགྲོ་དགོས་བསམ་བསྡད་ཡོད་དེ་གོན་བཅུག་གི་མི་འདུག་ད་ཅ་པལ་གས་གོན་བཅུག་གི་མི་འདུག་ཨང་གོག་ཡིན་གཅིག་མིན་གཅིག་གོན་དགོས་ཡ་བཟོ་རེད། འོ་འདུག་བྱས་རྗེས། འོ་འདུག་བྱས་དུས་ད་དེ་ཚོ་ཆུང་ཙག་ཆུང་ཙག་ཚོ་གནས་ཚུལ་ཁག་ཁག་རེད། ཡིན་ནའི་སོ་སོ་སོ་གི་ས་ཆ་དེ་སོ་སོ་ཏག་ཏག་ཟིན། ཞེ་པོ་ཅིག་འཕག་འཚག་གློད་ནས་ཕན་ཡ་ཡོད་མ་རེད། འཛམ་བུ་གླིང་འདི་ནང་ལ་སྐྱེས་ཚར་བའི་རྗེས་ལ་ཉི་མ་གཅིག་ཤི་ཡ་རེད། ར་ཤི་ཁ་ལྷ་མོ་འདི་ལ་ཨ་ནི་ཉལ་ས་ལ་བསམ་བློ་བཏང་ད་ངའི་མི་ཚེ་འདི་དོན་དང་ལྡན་པ་བྱུང་སོང་བྱུང་མ་སོང་འདི་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། ཤི་ཁ་ལྷ་མོ་འདི་ངའི་མི་ཚེ་དོན་དང་ལྡན་པ་བྱུང་སོང་ཟེར་ན་བློ་བདེ་པོ་ཤི་ཡ་ཡོད་རེད། དེ་མ་གཏོགས་མི་ལ་བརྙས་བཙག་ཁོང་ཁྲོ་རྐྱང་རྐྱང་བསླངས་མི་ལ་བརྙས་བཅོས་དང་ནི་རྐྱང་རྐྱང་བཤད་ཤི་ཁ་ལྷ་མོ་འདི་སོ་སོ་དངངས་སྐྲག་སྐྱེས་ནས་ཤི་ཨ་ནི་དོན་དང་འདི་ནི་སྐྱེ་ཡ་ཉེན་ཁ་ཡོད་རེད། གཞུང་མ་མི་དེ་བདེ་བ་སླེབས་ཤག་ལབ་ཡ་འདྲ་བོ་དེ་ཡོང་ཡ་ཉེན་ཁ་ཡོད། དེ་ཙམ་པ་འདི་འདྲའི་མོ་གོག་བྱས་སྐྱེ་བ་ཏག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 ་ལེན་ཐུབ་ཡ། འོ་འདི་འདྲ་ཞིག་གང་འགྲོ་ཐུབ་པ་བྱས་དེ་གལ་ཆེན་པོ་རེད་ཞུ་ཤག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་འདུག་བྱས་བྱས་དེ་རིང་ང་ཚོའི་གི་ཚོགས་འདུའི་གི་མཇུག་བསྡོམས་ཞུ་བ་ལས་ཨ་ནི། དཔལ་ལྡན་སྲིད་སྐྱོང་མཆོག་གིས་སྐབས་16པའི་བཀའ་ཤག་གི་དགོངས་གཞི་ག་རེ་ཡོད་མེད། ལྷག་པར་དུ་ང་ཚོ་དབུ་འོག་དཔུང་སྡེ་ཞུགས་མཁན་གྱི་ལས་བྱེད་ཚོས་ཀྱི་ཨ་ནི་དགོངས་པ་ག་རེ་བཞེས་དགོས་ཀྱི་ཡོད་མེད། བཀའ་ཤག་གི་བཞེངས་ཕྱོགས་དེ་དང་མཐུན་པའི་ཐོག་ནས་ཀྱི་བསྐྱོད་དགོས་ཀྱི་ཡོད་མེད། ལྷག་པར་དུ་ཨ་ནི་ཁྲིམས་དང་སྒྲིག་གཞི་གལ་ཆེན་པོ་ཡིན་པ་དང་། ཨ་ནི་ལས་བྱེད་ཅིག་ཡིན་པའི་ཆ་ནས་ཀྱི་བསམ་བློ་ག་འདྲས་བཏང་དགོས་རེད། ཕྱག་ལས་ག་འདྲས་གནང་དགོས་རེད། དེ་འདྲའི་གི་ད་ཅིག་གི་ལམ་སྟོན་གནང་བ་འདི་ཚང་མས་ཀྱི་གསལ་གསལ་ཐིང་ཐིང་བྱས་རྗེས་ངས་ཡོད་རེད། ངས་དགོས་བྱེད་ཀྱི་རེད། བྱེད་དུས་ཙམ་པ་དེ་རིང་ནས་བྱས་རྗེས་ད་ཕྱག་ལས་གནང་དུས་ཙམ་པ་ནམ་རྒྱུན་དང་མ་འདྲ་བྱས་རྗེས་ད་ཅིག་ཁོང་གི་ལམ་སྟོན་ག་རེ་གནང་པ་དེ་གས་དེ་སྙིང་དབུས་ལ་བཅངས་བྱས་རྗེས་ཕྱག་ལས་གནང་རོགས་གནང་ཟེར་གྱི་འབོད་སྐུལ་ཞུ་ཡ་གཅིག་དང་། ཨ་ནི་སྤྱི་བཏང་ནམ་རྒྱུན་ཚོགས་འདུ་འགྲོ་སྟངས་ཁག་ཅིག་ལ་ཡ་ལམ་སྟོན་གནང་པ་དེ་གས་དེ་ཕྱོགས་བསྡོམས་བྱས་རྗེས་ཡང་མ་སྙིང་བསྡུས་སྙིང་བསྡུས་ཞུ་ཡག་གི་ལམ་ལུགས་སྲོལ་ཅིག་ཡོད་བསྡད་པ་རེད། ཡིན་ནའི་དུས་ཚོད་རྩ་ཆེན་པོ་ཡིན་ཙང་ལྷག་པར་དུ་ད་དེང་སང་འཕྲུལ་ཆས་དང་དྲ་རྒྱའི་གི་ཐོག་ནས་གི་ག་ལ་གང་འཚམ་ཅིག་